འགོ་ཁྲིད་ཀྱི་ལས་ཀ་དེ་བྱེད་པའི་སྐབས་ལ་ག་དུས་ནས་མི་མང་གི་དཀའ་ངལ་ཡིན་ནའི་རེད། སྤྱི་བཏང་གི་གནས་ཚུལ་ལ་གདོང་ལེན་བྱེད་དགོས་ཡ་ཡིན་ནའི་རེད། ཅེ་ལེན་ཇེ་སི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་བ། དེ་འགོ་ཁྲིད་ཟེར་དུས་ཙམ་པ་ལ་ཡ། རྒྱལ་ཁབ་ཅིག་འདྲ་བོ་ཕྱིན་པ་ཡིན་ན་འདི་གི་གོ་གནས་མཐོ་ཤོས་དེ་གཅིག་པོ་གཅིག་ལ་འགོ་ཁྲིད་ཟེར་གྱི་ཡོད་མ་རེད། ད་འགོ་ཁྲིད་ཟེར་ཡ་དེ་ཁོ་རིམ་པ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། ཁོ་གནས་སྟངས་མི་འདྲ་མི་འདྲ། བོད་མིའི་སྒྲིག་འཛུགས་ཡིན་ན་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་འགོ་ཁྲིད་མཁན་ནང་ལོགས་ལ་ད་ལྟ་ང་ཚོ་འདུག་སེ་བལྟས་པ་ཡིན་ན་དམངས་གཙོའི་ཀ་བ་གསུམ་ཟེར་ཡ་དེ་ཡོང་གི་འདུག་བ། ད་དམངས་གཙོའི་ཀ་བ་གསུམ་ནང་ལོགས་ནས་ཁྲིམས་ཞིབ་པ་རྣམ་པ་ཚོ་རེད། ད་ནང་བཞིན་བོད་མི་མང་གི་སྤྱི་འཐུས་རྣམ་པ་ཚོ་རེད། ཨ་ནི་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་ཚོ་རེད། དེ་ཚོའི་གྲས་ཁ་ལས་ད་བོད་མིའི་སྒྲིག་འཛུགས་ནང་ལ་བལྟས་པ་ཡིན་ན་དེ་གི་འགོ་ཁྲིད་ཀྱི་ངོ་བོ་འདྲ་བོ་ཅིག་དེའི་ཁོ་ད་མི་མང་གི་འདོད་པ་ཡོད་པ་ནང་བཞིན་ཞིག་བདམས་འགྲོ་གི་ཡོད་དུས། སོ་སོའི་གི་མི་མང་ལ་ཁུངས་སྐྱེལ་དགོས་རེད་བ། ང་འདི་བྱེད་ཐུབ་ཀྱི་ཡོད་ཟེར་ཁུངས་སྐྱེལ་དགོས་ཀྱི་ཡོད་རེད། འོ་དེ་འདྲའི་གི་གནས་སྟངས་ཅིག་རེད། ད་གཞུང་ཁོངས་མ་ཡིན་པ་ནང་བརྩིས་པ་འདྲ་བོ་བྱས་ན་ཨ་ནི་གཞུང་ཁོངས་མ་ཡིན་པ་ཡང་སྒྲིག་འཛུགས་མང་པོ་ཞེ་པོ་ཅིག་འདུག་བ། གཞུང་ཁོངས་མ་ཡིན་པའི་ནང་ལོགས་ནས་ཡང་ཆབ་སྲིད་དང་འབྲེལ་བ་ཡོད་པའི་སྒྲིག་འཛུགས། སྤྱི་ཚོགས་དང་འབྲེལ་བ་ཡོད་པའི་སྒྲིག་འཛུགས། དཔལ་འབྱོར་དང་འབྲེལ་བ་ཡོད་པའི་སྒྲིག་འཛུགས། ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པའི་སྒྲིག་འཛུགས། ད་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཡང་འགོ་ཁྲིད་ཐུབ་པ་ཡིན་ན་དེ་ཚོའི་འགོ་ཁྲིད་རེད། འགོ་ཁྲིད་འདི་ཡག་པོ་ཅིག་ཡོང་བ་ལ་དང་པོ་ལས་འགན་འདི་ངོ་འཕྲོད་དགོས་རེད་བ། ག་འདྲས་ཕྱིན་པ་ཡིན་ན་དང་པོ་སོ་སོ་ལས་ཀ་ག་འདྲས་བྱེད་ཀྱི་ཡོད་ན་ཆེ་ཆུང་འགོ་ཁྲིད་ཀྱི་རིམ་པ་ཆེ་ཆུང་ག་འདྲས་འདྲ་བོ་ཕྱིན་པ་ཡིན་ནའི། དང་པོ་སོ་སོའི་གི་ལས་འགན་དེ་ཡག་པོ་བྱས་ནས་ངོ་འཕྲོད་པ་བྱས། ཨ་ནི་ལས་འགན་འདིའི་སྒང་ལ་བསམ་བློ་བཏང་ནས་མ་ཆ་ཚང་ཅིག་འཆར་གཞི་དང་བང་སྒྲིག་ཐུབ་མཁན་ཅིག་ཆགས་དགོས་ཀྱི་ཡོད་རེད། ད་ལས་འགན་གྱི་སྐད་ཆ་བཤད་ཡོང་དུས་དེ་ངས་ཁྱེད་རང་ཚོ་ཕལ་ཆེར་སློབ་གྲྭ་རེ་རེར་ཕྱིན་པའི་སྐབས་ལ་ངས་འདི་སྒྲུང་འདི་ཞུས་ཡིན་བསམ་སོང་། སྔོན་མ་ང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཡིན་པའི་སྐབས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། ཨ་ནི་སློབ་ཕྲུག་ཚོའི་གི་མ་འོངས་ལས་འགན་སྐོར་ལ་ཡང་བཀའ་མོལ་བཀའ་སློབ་གནང་ཡ་ལ་ཡང་རིན་པོ་ཆེ་གདན་འདྲེན་ཞུས་པ་རེད། རིན་པོ་ཆེ་གིས་ཆུ་ཚོད་1་བཀའ་སློབ་གནང་བ་རེད། སྤུ་གུ་ཚོ་གི་ལས་འགན་འདི་རེད་ཟེར་ནས་ཚིག་གཅིག་གསུངས་ཡོད་མ་རེད། རིན་པོ་ཆེ་ཆུ་ཚོད་1་ག་རེ་བཀའ་སློབ་གནང་རེད་ཟེར་ཡ་སུ་རེ་ཆགས་འགྲོ་གི་འདུག་ཨ། ཡང་རིན་པོ་ཆེ་ཤེས་ཡོན་ཅན་རེད་བ། རིན་པོ་ཆེ་ཤེས་ཡོན་ཅན་རེད། དངོས་གནས་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་དཔེ་ཕན་ཐོགས་ཆེན་པོ་བྱ་གཞག་ཆེན་པོ་བཞག་གནང་ཡོད་རེད་རིན་པོ་ཆེ་གིས་རེད་བ། དེ་ཡིན་དུས་རིན་པོ་ཆེ་ག་དུས་ཡིན་ནའི་བཀའ་མོལ་གནང་དུས་ཙམ་པ་ལ་ཕར་ཕྱོགས་དེ་ཏིས་འདྲོག་འགྲོ་ཡ་ཅིག་བཀའ་མོལ་གནང་གི་འདུག་བ། བསམ་བློ་བཏང་བཅུག་གི་འདུག་རང་བཞིན་གྱིས། བསམ་བློ་བཏང་བཅུག་རིན་པོ་ཆེ་གིས་ཆུ་ཚོད་1་རིང་ག་ལ་ཚིག་གཉིས་དེ་འགྲེལ་བཤད་བསྐྱོན་པ་རེད་ད། བོད་སྐད་ནང་ལ་ལས་འགན་ལབ་ཡ་ཅིག་ཡོད་རེད་བ། འདི་དང་། ཨིན་ཇིའི་ནང་ལ་རེ་སི་པོན་སི་བི་ལི་ཊི་ཟེར་ཡ་དེ། དེ་གཉིས་འགྲེལ་བཤད་བསྐྱོན་ཡོང་དུས་ཙམ་པ་ལ་རིན་པོ་ཆེ་གིས་བོད་སྐད་ཀྱི་ནང་ལ་ཚིག་ལས་འགན་ཟེར་ཡ་དེ་མི་སོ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 འི་གི་སེམས་ནས་དང་དུ་བླངས་ནས་ཀུན་ནས་བསླངས་ནས་ཨ་ནི་ལས་ཀ་བྱེད་ཡ་ཅིག་མི་གཞན་པ་ཅིག་གིས་ཁྱོད་འདི་བྱེད་ཨ་འདི་བྱེད་ཨ་ཟེར་ད་ནི་བྱེད་དེ་འདྲ་བྱེད་ནི་མ་ཡིན་པ། རེད་བ། ད་ཨིན་ཇིའི་ཚིག་འདི་སྙིང་བསྡུས་བྱས་ནས་བཤད་པ་ཡིན་ན་ཚིག་འདི་རེ་སི་པོན་སི་བི་ལི་ཊི་ལབ་ཡ་ཚིག་ཨིན་ཇིའི་ཚིག་ཅིག་ཡོད་རེད་བ། འདི་གི་ཚིག་ཨ་མ་འདི་ག་ནས་ཡོང་གི་འདུག་རེ་སི་པོན་སི་ཟེར་ཡ་དེ་ནས་ཡོང་གི་འདུག་བ། རེ་སི་པོན་སི་ལབ་ཡ་འདི་ཕར་ཅིག་ལབ་ན་ཨ་ནི་ཚུར་ཅིག་ཡ་ལན་བྱེད་དགོས་ཡ་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་བྱས་ཙང་ཚིག་གི་ཐ་སྙད་བཟོ་སྟངས་ཁོ་རང་ནི་བཟོ་མཁན་གྱི་མི་གི་བསམ་བློ་གི་དེའི་ནང་ལོགས་ལ་ཚུད་ཀྱི་ཡོད་རེད་ད་ཟེར་ནས་གསུང་གི་ཡོད་རེད། དེ་ཡིན་དུས་ད་རིན་པོ་ཆེ་གི་དོན་དག་སྙིང་པོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། བོད་པའི་གཞོན་སྐྱེས་དེ་ལ་ཁྱེད་རང་ཚོ་གི་ལས་འགན་འདི་རེད་ད་ཟེར་ལབ་མཁན་དེ་ང་མ་རེད་ད་གསུང་གི་ཡོད་རེད་རིན་པོ་ཆེ་གིས། ག་རེ་བྱས་རེད་ཟེར་ན། རིན་པོ་ཆེ་གིས་བོད་པ་ཅིག་རེད་བ། བཤད་ས་དེ་གའི་ཚང་མ་བོད་པ་ཅིག་རེད་བ། ད་ལྟ་ང་ཚོ་འདི་ནང་ལ་ད་ལྟ་ཟབ་སྦྱོང་ནང་ལ་ཧི་མ་ལ་ཡའི་དེ་འདྲའི་ཁ་ཤས་ཤིག་སླེབས་ཡོད་ན་མ་གཏོགས་ཅིག་གིས་གཞན་པ་བོད་པ་རེད་བ། དེ་ཡིན་དུས་བོད་པ་གཅིག་གིས་སོ་སོ་སོའི་གི་བསམ་བློ་བཏང་ནས་ང་བོད་པ་གཅིག་ཡིན་བསམ་ནས་ང་རང་བཙན་ཡོད་མཁན་གྱི་རྒྱལ་ཁབ་གཞན་དང་མ་འདྲ་བའི་གི་ལས་འགན་འཕར་མ་གཅིག་ཡོད་ཨ་བསམ་ཡ་གི་བསམ་བློ་དེ་འཁྱེར་ཐུབ་པ་ཡིན་ན་དང་པོ་ནས་སོ་སོའི་བསམ་བློའི་ནང་འདི་སླེབས་པ་ཡིན་ན། ཨོ་ད་ངས་འདི་ལ་ཡ་གཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་ཨ་ཟེར་ཡ་བསམ་བློ་དེ་རང་བཞིན་གྱིས་སླེབས་ཀྱི་རེད་བ། དཔེར་ན་ཁྱེད་རང་ཚོ་ཁ་སང་ང་ཕ་གི་སུད་སི་ནས་བུ་མོ་གཅིག་གིས་བུ་མོ་ད་ཁྱེད་རང་ཚོ་འཛིན་གྲྭ་1པ་རེད། འཛིན་གྲྭ་1པ་རེད། མོ་རང་ད་ལྟ་སློབ་གྲྭའི་གི་རྩོམ་དེ་འདྲའི་རྒྱབ་དགོས་ཀྱི་འདུག་བ། ཨ་ནི་དབུ་མའི་ལམ་སྐོར་ལ་ཡང་བྲིས་ཀྱི་ཡིན་ཟེར་གྱི་འདུག་ཐི་སིས་འདྲ་བོ་ཆུང་ཆུང་ཅིག་ད་ཁྱེད་རང་ཚོ་གིས་དཔེར་ན་སློབ་གྲྭའི་ནང་ལོགས་འཛིན་གྲྭ་10པ་ཡིན་དུས་ཙམ་པ་ལ་ཡ་དབུ་མའི་ལམ་གྱི་སྐོར་ལ་ཅིག་བྲིས་ལབ་པ་ཡིན་ན་ད་ཁྱོད་ཚོ་མང་ཆེ་ག་རེ་བྱེད་ས་རེད། རི་སར་ཆི་བྱེད་ཡ་འདྲ་བོ་ཚོ་མང་ཆེ་སྐུ་མདུན་བཀའ་སློབ་ག་རེ་གནང་གི་འདུག་སྲིད་སྐྱོང་དང་ཚོགས་གཙོ་དང་གཞན་པ་སྤྱི་འཐུས་ཚོ་བཀའ་སློབ་ག་རེ་གནང་གི་འདུག་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཅིག་སོ་སོ་སོའི་གི་བསམ་བློ་བཏང་ནས་ཨོ་ད་འདི་ཤེས་པ་བྱེད་པ་ལ་ངས་འདི་འདྲ་ཅིག་ལ་ཡ་བཅར་འདྲི་ཞུ་དགོས་ས་རེད་ཟེར་ཡ་བཟོ་འདྲ་དང་དེ་འདྲ་ཅིག་ལ་ཡ་ཅིག་གོ་བསྡུར་བྱེད་དགོས་ས་རེད་ཟེར་ཡ་བཟོ་འདྲ་དེ་འདྲ་ཞེ་དྲག་ཡོང་གི་མི་འདུག་བ། སྤྱི་བཏང་གི་འགོ་ཁྲིད་ལབ་མཁན་དེ་ ངས་ནམ་རྒྱུན་ནས་ལབ་པ་ནང་བཞིན་མི་ག་འདྲ་འདྲ་བོ་ཕྱིན་པ་ཡིན་ན་མི་གཅིག་གིས་ཤེས་བྱ་ཐམས་ཅད་ཤེས་ཟེར་ཡ་དེ་ཡོང་གི་མ་རེད། མི་གཅིག་གིས་མི་ཚེ་འདིའི་ནང་ལོགས་ལ་ང་ཚང་མ་ཉམས་མྱོང་ང་རང་རང་གིས་བསགས་དགོས་ཀྱི་ཡོད་ལབ་ན་ཡོང་ཐུབ་ཡ་ཁོ་རང་མེད་རོ། མི་ཚེ་འདི་གི་འདང་ཡ་ཁོ་རང་ཡོད་མ་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་དེབ་ཀློག་དགོས་འདུག་བ། བྱས་ཙང་དེབ་ག་ཚོད་མང་མང་ཀློག་ཐུབ་པ་ཡིན་ནའི་དེ་ག་ཙམ་གྱི་ཁེ་ཕན་བྱུང་གི་རེད། ང་ཚོ་གིས་ཨིན་ཇི་སྦྱང་ཡ་ཁྱེད་རང་ཚོ་ལས་ང་ཚོ་རྦད་སྐྱོ་བ་ཡོད་རེད། ད་ང་ཚོ་སློབ་གྲྭའི་སྐབས་ལ། ང་ཚོ་འཛིན་གྲྭ་10པ་ཐོན་དུས་ཙམ་པ་ལ་ཨིན་ཇི་ད་སློབ་དེབ་ད་ཀློག་ཤེས་ཀྱི་ཡོད་རེད་མ་གཏོགས་ཅིག་ཨིན་ཇི་ཁ་ནས་ཕར་རྒྱབ་དགོས་བྱུང་ན་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེང་སང་ཁྱེད་རང་ཚོ་འཛིན་གྲྭ་9པ་10པ་11 12སླེབས་དུས་ཙམ་པ་ལ་ཨིན་ཇི་ག་ལ་གང་འཚམ་རྒྱབ་ཐུབ་ཀྱི་ཡོད་རེད་བ། ང་ཚོ་ལ་སྔོན་མ་དེ་འདྲ་ཡོད་མ་རེད། ཡིན་ནའི་ང་ཚོ་ཨིན་ཇི་ཡར་རྒྱས་ག་འདྲས་སེ་འགྲོ་རེད། ད་དེང་སང་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཁ་ཤས་སྐད་ཆ་དྲིས་ཀྱི་འདུག་ཁྱེད་རང་ཨ་མི་རི་ཀ་སློབ་སྦྱོང་ཕྱིན་པས་ལབ་ཡ་འདྲ་བོ་དེ་འདྲ། ང་ཚོ་ཨ་མི་རི་ཀ་སློབ་སྦྱོང་འགྲོ་རྒྱུ་མ་རེད་བ། རྒྱ་གར་རང་སློབ་སྦྱོང་བྱེད་རྒྱུ་རེད། ཡིན་ནའི་ཨ་མི་རི་ཀ་སློབ་སྦྱོང་བྱེད་པ་གཅིག་པོ་མ་གཞི་ཨིན་ཇི་ཤེས་མ་ཤེས་པ་དེ་འདྲ་ཁྱད་མ་རེད་བ། དེ་ཡིན་དུས་དེ་ཚོ་ཕྲན་ཁ་དེ་ཁོ་སོ་སོའི་གི་དོ་སྣང་བྱེད་ཆེད་དབྱིངས་ཅིག་སྤྲད་པ་ཡིན་ན་དེབ་མང་ཀློག་པ་ཡིན་ན་ཐ་སྙད་མང་ཤེས་ཀྱི་རེད། རང་བཞིན་གྱིས། ཨ་ནི་དེབ་ཀློག་དུས་ཙམ་པ་ལ་དཔེར་ན་དེབ་ཅིག་ཀློག་པ་ཡིན་ནའི་ང་འདྲ་བོ་བྱས་ན་དང་པོ་ཨ་ལེ་དེབ་ཀྱི་རྩོམ་པ་པོ་དེ་སུ་རེད་དོ། རྩོམ་པ་པོ་དེ་གི་རྒྱབ་ལྗོངས་ག་རེ་རེད་དོ། དེ་ཅིག་ལྟ་གི་ཡོད། ག་རེ་ཟེར་ན་ཁོ་ནོན་ཕིག་ཤན་ཕིག་ཤན་འདྲ་བོ་དེ་འདྲ་ཡིན་ན་བཅོས་སྒྲུང་འདྲ་བོ་དེ་འདྲ་ཡིན་ན་ཁྱད་པར་གང་ཡང་མི་འདུག་མི་དེ་གིས་ཁོ་རྣམ་རྟོག་བཟོས་བཞག་ཡོད་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་ཅིག་གང་བྲིས་ཀྱི་ཡོད་ན་མི་བྲིས་མཁན་ཁོ་རང་སུ་རེད་དང་པོ། དེ་ཤེས་དགོས་འདུག་ཨ། མི་དེ་གི་རྒྱབ་ལྗོངས་ག་རེ་རེད། མི་དེ་གི་ཉམས་མྱོང་ག་རེ་རེད། མི་དེ་གི་དེབ་དེ་བྲིས་དགོས་ཡ་ཁོ་འབྲེལ་བ་འདྲ་བོ་ག་འདྲ་ཆགས་འདུག་འདི་ཤེས་པ་ཡིན་ན་མི་བྲིས་མཁན་དེ་གི་བསམ་བློའི་གི་རྒྱབ་ལྗོངས་དེ་ཤེས་ཡོང་གི་འདུག་ཨ། ཨ་ནི་འདིའི་གི་ཚིག་ག་རེ་བྲིས་འདུག་འདི་ནང་ལོགས་ལ་འདི་ཏག་ཏག་བསྡད་ཀྱི་འདུག་བས། འདི་ཏག་ཏག་བསྡད་ཀྱི་མི་འདུག་བས་ལབ་ཡ་འདི་སོ་སོ་གི་དེབ་མང་པོ་ཀློག་ཚར་ཡོད་ན་ལྟ་ཡ་འདུག་ཨ། འདི་ཚོ་གི་བྱས་ཙང་དེབ་ཡིན་གཅིག་མིན་གཅིག་མང་པོ་ཀློག་དགོས་ཡ་དེ་སློབ་གྲྭ་རང་ནས་ཅིག་རི་ཌིང་ཧེ་བིཊ་བཟོ་ཡ་དང་དེ་ཚོ་བྱེད་ཡ་ཚོ་དཔེར་ན་ཁྲིམས་ཀྱི་འདྲ་བོ་དེ་འདྲ་ཡིན་ན་ང་ཁྲིམས་ཀྱི་སློབ་སྦྱོང་བྱས་ཡོད་མ་རེད་པ། ཡིན་ནའི་ངས་སྔོན་མ་Crime and Detective ཟེར་ཡ་བཟོ་འདྲ་བོ་དེ་འདྲ་དང་སྤྱི་བཏང་གི་མེ་ག་ཛིན་འདུག་ལྟ་ན་སི་ལི་ཛི་འདྲ་བོ་ཅིག་ཡོད་རེད། ཡིན་ནའི་དེའི་ནང་ལོགས་ལ་ཨིན་ཝེ་སི་ཊི་གེ་ཤན་ག་འདྲས་བྱེད་ཀྱི་འདུག་པུ་ལིས་ཀྱིས། དེ་ནང་བཞིན་ད་ལྟ་ཇོན་གྷི་རི་ཤམ་ཟེར་མཁན་ཅིག་ཨ་མི་རི་ཀའི་དེབ་བྲིས་མཁན་ཅིག་ཡོད་རེད། ཁོས་མང་ཆེ་ཁྲིམས་སྒང་ལ་བྲིས་ཀྱི་རེད། ཡིན་ནའི་ཁོའི་གི་སྒྲུང་འདི་བཅོས་སྒྲུང་རེད། རྫུན་མ་རེད། ཁོ་རང་རྣམ་རྟོག་བཟོས་ཀྱོག་རེད་བ། ཀེ་རེག་ཊར་དང་དེ་ཚོ་ཚང་མ། ཡིན་ནའི་ཁྲིམས་ཀྱི་འགྲོ་སྟངས་ཚོ་ཚང་མ་ཨ་མི་རི་ཀའི་གི་ཁྲིམས་ཀྱི་ཁྲིམས་ཁང་ནང་ལ་འགྲོ་དུས་ཙམ་པ་ལ་ཁོ་པྲོ་སེ་སི་འདི་ག་ཚང་མ་ལོ་བྱ་རིམ་འདི་ག་ཚང་མ་ལོ་ཏག་ཏག་མ་བྲིས་ན་མི་དེབ་ཀློག་མཁན་གྱིས་ཀློག་མ་རེད་བ། འོ་འདི་ཆུ་ཡང་འདི་ནས་ཁྲིམས་ཀྱི་སློབ་སྦྱོང་རག་གི་འདུག་བ། ཁོ་ནོ་བེལ་དེ་འདྲའི་ཀློག་ནས་ཁྲིམས་ཀྱི་སློབ་སྦྱོང་རག་ཡ་དེ་འདྲའི་འདུག་བ། སྒྲུང་དེ་འདྲའི་ལ་གཞི་བཞག་ནས། དེ་འདྲ་བྱས་ད་ཁོ་སློབ་སྦྱོང་ལབ་ཡ་དེ་བྱེད་ས་དེ་སྣ་ཚོགས་རེད། གང་ལྟར་མིག་གི་རིག་རྩལ་ཚང་མ་ཤེས་བྱ་རེད། རེད་བ། ཨ་ནི་ཤེས་བྱ་ལབ་མཁན་དེ་ནི་མཐའ་འཁོར་མི་འདུག་བ། ད་སློབ་སྦྱོང་བྱེད་ཡ་ལ་མཐའ་འཁོར་མི་འདུག་བ། དེ་ཡིན་དུས་ཙམ་པ་ལ་འདུག་བྱས་ནས་ད་ང་ཚོ་སྔས་མ་ཆུང་བ་ཡིན་པའི་སྐབས་ད་ང་དང་ངའི་མི་རབས་ཚང་མ་མཉམ་དུ་འགྲེལ་བཤད་རྒྱག་དགོས་རེད། ད་ང་གཅིག་པུ་སྐད་ཆ་མ་རེད། ང་དཔེར་ན་66 67དུ་བ་སྐྱེས་ཡོད་ན། ད་བོད་ནས་ང་ཚོའི་ཕ་མ་ཚོ་སླེབས་ནས་ལོ་དྲུག་བདུན་མ་གཏོགས་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་ཚོའི་སེམས་ནང་ལོགས་ལ་བོད་ཀྱི་གནས་སྟངས་དེ་དཔེ་གསལ་པོ་ཡོད་རེད་བ། བྱས་ཙང་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ང་ཚོ་བོད་པ་ལ་གཤིས་ཀ་སྡུག་ཤོས་གཅིག་ག་རེ་འདུག་ལབ་ན། རྒན་པ་ཚོ་སྐད་ཆ་བཤད་བསྡད་དུས་སྤུ་གུ་ཁྲིད་བསྡད་པ་ཉན་བསྡད་ན། འདི་རྒན་པའི་སྐད་ཆ་རེད། སྤུ་གུ་ཕར་རྒྱུགས་ཕར་རྒྱུགས་ཟེར་ནས་ཕུད་བཞག་གི་འདུག་སྤུ་གུ། དེ་ངས་ཞེ་པོ་ཅིག་ནོར་གི་འདུག་བསམ་གྱི་ཡོད་རེད། རྒན་པའི་སྐད་ཆ་བཤད་ས་ལ་ཡ་སྤུ་གུ་ཆུང་ཆུང་ནས་ཉན་བསྡད་པ་ཡིན་ན་ང་ཚོ་འདི་འདྲའི་བྱས་ནས་འཚར་ལོངས་བྱུང་བ་རེད་བ། ཕ་མ་ཚོས་ཀྱིས་བོད་ཀྱི་སྐོར་ལ་ལོ་རྒྱུས་འགྲེལ་བཤད། བོད་ནི་སོ་སོས་མཐོང་མྱོང་མ་རེད། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ཁྱེད་རང་ཚོ་བསམ་བློ་བཏང་དང་གུ་གལ་ཨར་ཐི་ཡོད་མ་རེད་བ། དེང་སང་ནང་བཞིན། ད་ཨེཊ་ལ་སི་ལབ་ཡ་དེ་གོ་གོ་དེ་ཞིག་ཡོད་རེད། འདིའི་ནང་ལོགས་ནས་དེ་ཞིག་ལྟ་ན་མ་གཏོགས་ཅིག་གིས་ཨ་ནི་མདོ་དབུས་ཁམས་གསུམ་ག་རེ་ག་རེ་ཡིན་མིན་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཕ་མ་རྩ་ནས་སྒྲུང་ཉན་ཉན་ཉན་བྱེད་དུས་ཙམ་པ་འདི་གི་བག་ཆགས་འདྲ་བོ་ཅིག་སླེབས་འགྲོ་གི་འདུག་ས་ཆ་གི་མིང་ཡིན་ནའི་རེད། ཅིག་ག་རེ་ཡིན་ནའི་རེད། ཐག་རིང་ལོས་ག་ག་ཚོད་ཡོད་རེད་ཟེར། རྟ་ཞོན་ན་ཉི་མ་འདི་ག་ཚོད་འགོར་གི་རེད། གོམ་པ་བརྒྱབ་ན་ཉི་མ་འདི་ག་ཚོད་འགོར་གི་རེད་ཟེར་ཡ་དེ་ཚོ་ཚང་མ་གི་ས་ཁམས་ཀྱི་གནས་སྟངས་དེ་འགྲེལ་བཤད་ཞིག་བརྒྱབ་ཡོང་གི་འདུག་བ་ཁོ། དེ་ཚོ་ཚང་མ་སློབ་སྦྱོང་ལེན་ཡ་འདུག་བ། འོ་འདུག་འདུག་བྱས་ནས་ལེན་གིན་ལེན་གིན་ལེན་གིན་བྱས། ཨ་ནི་དེ་ནས་ད་ཀ་རེན་ཊི་ཨི་ཤུ་སི་ཚོ་ཡིན་གཅིག་མིན་གཅིག་ལྟ་དགོས་རེད་བ། ད་འགོ་ཁྲིད་བྱེད་དགོས་ཀྱི་ཡོད་ན། ད་ལྟའི་གནས་ཚུལ་ག་རེ་ཡོང་བསྡད་ཀྱི་འདུག་དེ་ག་ཚང་མ་ཡིན་གཅིག་མིན་གཅིག་གི་ཚགས་པར་ཀློག་ཡ་གི་གོམས་གཤིས་དེ་འཇགས་དགོས་པ་རེད། ཚགས་པར་ཀློག་ཡ་གོམས་གཤིས་དེ་འཇགས་པ་ཡིན་ན་ཨ་ནི་གནས་ཚུལ་ག་རེ་ག་རེ་ཉི་མ་རེ་རེ་རེ་གནས་ཚུལ་ག་རེ་ཐོན་གྱི་འདུག་དཔེར་ན་ད་དེང་སང་འདྲ་པོ་བྱས་ན་ང་ཚོ་ལས་ཁུངས་ལ་ཚགས་པར་གསུམ་ཞིག་སླེབས་ཀྱི་འདུག་དེ་ངས་ཉི་མ་གཅིག་ནང་ལྟ་གི་ཡོད་རེད། ཡིན་ནའི་ངས་འདི་ལྟ་བའི་རིང་ག་ལ་ང་ཉིན་གུང་གི་ཁ་ལག་ཟ་ཡ་གི་དུས་ཚོད་ཆུ་ཚོད་ཕྱེད་ཀ་ཞིག་མ་གཏོགས་ང་ལ་འགོར་གྱི་ཡོད་མ་རེད། ད་འདི་ནང་ལོགས་ནས་ཏིས་གནད་འགག་ཆེ་ཡ་ཞིབ་ཚགས་སུ་ཀློག་དགོས་ཀྱི་ཡོད་ན་དུས་ཚོད་ཏིས་མང་ཙམ་འགོར་གྱི་རེད་བ། དེ་མ་གཏོགས་གཅིག་གིས་ག་རེ་ཟེར་ན་མགོ་མཇུག་དེ་མཐོང་སོང་ན་རྟག་པར་ཀློག་བསྡད་མཁན་བྱས་ན་མགོ་མཇུག་ཁོ་རང་མཐོང་བ་དང་ཨོ་ཁ་སང་གནས་ཚུལ་འདི་དང་འབྲེལ་བ་འདུག་བ་ཟེར་ན་ལམ་སང་ཧ་གོ་འགྲོ་གི་རེད། ཚང་མ་རྟག་པར་ཞིབ་འཇུག་མི་ཅིག་ཀློག་དགོས་ཡ་ཡོད་མ་རེད། དེའི་ནང་ལོགས་ནས་ སི་ནོབ་སིས་དེ་འདྲ་ཡོང་གི་འདུག་བ། སྙིང་བསྡུས་སྙིང་བསྡུས་དེ་ཚོ་བྲིས་ཤག་དེ་ཚོ་ལྟ་བ་ཡིན་ནའི་ག་ལ་གང་འཚམ་ཤེས་འགྲོ་གནས་ཚུལ། རེད་བ། བྱས་ཙང་འགོ་ཁྲིད་མཁན་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་གི་གནས་ཚུལ་ཤེས་པ་བྱ་དགོས་རེད་ཞེས་འདྲ་གི། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ད་ཐེངས་ཁྱེད་རང་ཚོ་དེའི་ཟབ་སྦྱོང་འཚོགས་ཡ་དེ་མ་འོངས་པ་འགོ་ཁྲིད་བྱེད་ཡ་གི་ཟབ་སྦྱོང་ད་གྲ་སྒྲིག་བྱེད་ཡ་གི་མི་སྐད་ཆ་རེད་པ། དེ་ཡིན་དུས་ཨ་ནི། ཁྱེད་རང་ཚོས་ཀྱི་ད་རིང་དེ་བོད་མིའི་སྒྲིག་འཛུགས་ཀྱི་ད་ང་རང་ཚོ་ནང་ལ་མ་སོང་ནས་ཁྱིམ་ཚང་ལ་མ་སོང་ནས་ཆེ་ད་ཆེ་ཤོས་དེ་གི་གནས་སྟངས་དེ་གཅིག་རྒྱུས་ལོན་བྱས། འདི་གཅིག་རྒྱུས་ལོན་བྱས་ཚར་དུས་ད་གཞུག་མ་ཁྱེད་རང་ཚོ་ཐོན་རྫས་ཚང་མ་ལོག་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ལས་ཀ་སྤྲད་ཟེར་ན་ནི་ལས་ཀ་རག་གི་མ་རེད་བ། ད་དེ་ཡིག་རྩིས་བཏང་འགྲོ་ཡ་རེད་མ་གཏོགས་བྱེད་ཀྱི་ཡོད་མ་རེད། ལས་བྱེད་568ཅིག་ཡོད་རེད། ཨ་ནི་ས་གནས་ཀྱི་ལས་བྱེད་དེ་ཚང་མ་བརྩིས་ནས་ཡར་མར་བརྩིས་ནས་ང་ཚོ་བོད་མིའི་སྒྲིག་འཛུགས་འོག་ལས་ཀ་བྱེད་མཁན་ལས་བྱེད་1000ཚར་ཕྱིན་མ་གཏོགས་ཡོད་མ་རེད། ཨ་ནི་མི་ཚང་མ་ལོག་བོད་མིའི་སྒྲིག་འཛུགས་ལས་ཀ་བྱེད་ཀྱི་ཡིན་ན་ནི་རྐུབ་བཀྱག་སྐོར་ལ་འདང་ཡ་ཡོད་མ་རེད་བ། དེ་ཡིན་དུས་ཚང་མ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་འདི་ཤེས་པ་ཡིན་ན། ཨ་ནི་སོ་སོའི་ངོས་ནས་ངེད་ཀྱིས་ག་འདྲ་ཅིག་བྱེད་ཐུབ་ས་རེད་ལས་འདི། ཨ་ནི་སོ་སོ་སོའི་གི་ངོ་ཐག་ཆོད་ནས་ཨ་ནི་དེ་ལ་དཔག་པའི་གི་ཨ་ནི་སོ་སོའི་གི་མི་ཚེའི་དམིགས་ཡུལ་ཅིག་སྒྲིག་བྱས་དེ་ལ་ལས་ཀ་བྱེད་དགོས་པ་རེད་བ། དཔེར་ན། ང་འདྲ་བོ་ཅིག་གི་གནས་སྟངས་ཆ་བཞག་གི་ཡིན་ནའི་རེད། ང་ཚོ་མི་ཚང་སྐྱོ་པོ་ཅིག་ནས་སླེབས་ཤར་བ་རེད་མ་གཏོགས་ཅིག་གི་ཕྱུག་པོ་ཅིག་ནས་མ་རེད། དེ་མི་ཚང་སྐྱོ་པོ་ལབ་དུས་ཙམ་པ་ལ་ངའི་མི་ཚང་གཅིག་པོ་སྐྱོ་པོ་ཡིན་ལབ་དགོས་མ་རེད་བ། དེ་དུས་མང་ཆེ་བ་ཅིག་བོད་ནས་ཚུར་སླེབས་བཞག་རྒྱུ་རེད། ཁ་རྗེ་དབང་ཐང་ཚང་མ་བོད་ལ་བཞག་བཞག་ཡོད་རེད། དེར་སླེབས་དུས་ཙམ་པ་ལ་གང་ཡང་ཡོད་མ་རེད། ཏོག་ཙམ་ཏོག་ཙམ་ཁྱི་ཡོད་པ་དེ་གས་དེ་ནས་གསེར་དང་དངུལ་དང་དེ་ཚོ་ཚང་མ་ནི་ས་མཚམས་ལ་བཙོངས་ཚར་རེད། ཁེ་པོ་ཞེ་པོ་བྱས་ནས་ག་ཟེར་ན་ཟ་ཡ་དགོས་རེད་བ། གསེར་ནི་ཟ་ཡ་ཡོད་མ་རེད་བ། འོ་འདུག་བྱས་རྗེས་ཁ་རྗེ་དབང་ཐང་ཏོག་ཙམ་ཡོད་རྒྱུ་ནི་བོད་ལ་ལྷག་ཏོག་ཙམ་ཁྱི་ཡོད་རྒྱུ་དེ་ནི་ས་མཚམས་དེ་བ་ལ་ཤོར་བྱས་འདུག་བྱས་ནས་གཞིས་ཆགས་ལ་མར་སླེབས་ཡོང་དུས་ཙམ་པ་གང་ཡང་ཡོད་མ་རེད། ད་དཀའ་ལས་བརྒྱབ་པ་མ་གཏོགས་ཞིག་དེ་ཚོའི་གནས་སྟངས་ཚོ་ཤེས། ད་ད་ལྟ་ཨ་ལེ་གཞི་རིམ་གྱི་གནས་ཚུལ་ད་གིན་ངས་ཁྱེད་རང་ཚོ་བོད་ནང་ལོགས་འགྲེལ་བཤད་བརྒྱབ་པ་ནང་བཞིན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དེ་ཤེས་དགོས་ཀྱི་འདུག་བོད་པའི་ནང་ལོགས་ལ་འགོ་ཁྲིད་སྐད་ཆ་བཤད་ཀྱི་ཡོད་ན་བྱེ་བྲག་གི་ད་སྤྱི་ཡོངས་ཀྱི་འགོ་ཁྲིད་ཟེར་གཅིག་བྱས། དེ་བྱས་ན་ད་རྒྱ་གར་ནང་ལོགས་ལ་ང་ཚོ་བོད་པ་ག་ཚོད་འདུག་དེ་ཤེས་དགོས་ཀྱི་འདུག་དེ་བཞིན་ང་ཚོ་གྲངས་ཀ་ཏག་ཏག་ལབ་ཡ་ཡོད་མ་རེད། ད་ལྟའི་བཀའ་ཤག་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་གྲངས་ཀ་ལ་དཔེ་གཞི་བཅོལ་གྱི་ཡོད། རིག་པ་བེད་སྤྱོད་བཏང་ཤེས་ན། དེབ་གང་ཚང་ཅིག་ཀློག་པ་དང་གྲངས་ཀ་ཤོག་གུ་གཅིག་ལྟ་བ་བར་ལ་ད་རང་ནས་གྲངས་ཀ་འདི་བལྟས་བྱས་སོ་སོ་སོའི་ཀླད་པ་དཀྲུགས་བྱས་གནས་སྟངས་འདི་ཆགས་ཤག་ཟེར་ལབ་ཐུབ་རོགས། དཔྱད་པ་བྱས་མང་པོ་ཡོད་རེད་བ། དེ་བྱས་ཙང་ང་ཚོའི་ཌེ་ཊ་བེ་སི་ལ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད་ད་ལྟ་བཀའ་ཤག་དེ། དེ་བྱེད་དུས་ང་ཚོའི་གདོང་ལེན་དེ་མཐོང་གི་ཡོད་རེད། མ་འོངས་པ་ད་ལྟ་བར་དུ་གྲངས་ཀ་ལ་དོ་སྣང་ཞེ་དྲག་སྤྲད་མི་འདུག་བོད་མི་སྒྲིག་འཛུགས་ཀྱིས། ད་འདས་པའི་གི་ལོ་རྒྱུས་ལ་བལྟས་བྱས་སློབ་གྲྭ་ནང་ལ་གྲངས་ཀ་ག་འདྲ་ག་འདྲ་ཆགས་འདུག་ཟེར། ད་ང་ཡང་སྲིད་སྐྱོང་ཆགས་པ་དང་ལམ་སང་ཨ་ལེ་ཤེས་རིག་ལས་ཁུངས་ཀྱི་གྲངས་ཀ་དེ་ལེན་གྱི་བསྡད་པ་རེད། ཤེས་རིག་ལས་ཁུངས་གྲངས་ཀ་ལེན་དུས་ཙམ་པ་ང་ཚོ་2012ཀྱི་བརྒལ་ནས་ཕར་འགྲོ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་གྲངས་ཀ་ཉར་སྟངས་དེ་ཚད་ལྡན་ཉར་མི་འདུག་བ། སློབ་གྲྭ་རེ་རེ་རེ་ནང་ལ་བོད་པའི་སྤུ་གུ་ག་ཚོད་ཡོད་རེད། ཧི་མ་ལ་ཡའི་སྤུ་གུ་ག་ཚོད་ཡོད་རེད། རྒྱ་གར་སྤུ་གུ་ག་ཚོད་ཡོད་རེད། དེ་གའི་གྲངས་ཀ་ཅིག་མར་དབྱེ་བ་ཅིག་ཕྱེ་དགོས་ཀྱི་ཡོད་དུས་ཙམ་པ་སྔས་མ་ནས་འདི་དབྱེ་བ་མེད་དུས་ཙམ་པ་ལ་ཨ་ནི་གྲངས་ཀ་ཁོ་ལ་གཞི་བཅོལ་ས་མི་འདུག་བ། དེ་ཡིན་དུས་ང་ཚོ་ད་ལྟ་ནས་བྱས་རྗེས་གྲངས་ཀ་བཟོས་ནས་སྔས་མའི་གི་གྲངས་ཀ་ཁུངས་བཅོལ་ས་ཡོད་པ་དེ་ག་དེ་ཕར་ཅིག་དེད། རེད་བ། འདུག་བཞིན་ད་དཔེར་ན་སློབ་གྲྭའི་གི་གནས་སྟངས་སུ་འགྲོ་ཕྱིན་པ་ཡིན་ན། ང་ཚོ་སློབ་གྲྭ་རྩིས་ལེན་ད་སློབ་གྲྭ་གཏན་འཇགས་སློབ་གྲྭ་མཐའ་མ་དྲུག་དེ་རྩིས་ལེན་པ་རེད་བ། ད་ཡིན་གཞན་ཡིན་ལོ། 2021ལེན་པ་རེད་བ། དེ་ལེན་དུས་ཙམ་པ་ལ་ཨ་ནི་གྲངས་ཀ་འདུག་རྩིས་རྒྱག་དགོས་འདུག་ད་སློབ་གྲྭ་སྤུ་གུ་གྲངས་ཀ་ག་ཚོད་ཆགས་ཀྱི་འདུག 2012ལ་སྤུ་གུ་20028ནས་2021ལ་སྤུ་གུ་9700ཆགས་ཚར་འདུག་དེ་ལ་དུས་འདས་པའི་ལོ་10ནང་ལོགས་ལ་ད་ཁྱེད་རང་ཚོ་འཛིན་གྲྭ་དང་པོ་འཛུལ་བ་ནས་བྱས་ནས་ད་ལྟ་འཛིན་གྲྭ་10པ་མ་སླེབས་བར་དུ་བོད་པའི་སྤུ་གུ་གྲངས་ཀ་50%ལྷག་ཉུང་རུ་ཕྱིན་ཚར། ད་གྲངས་ཀ་དེ་མ་བལྟས་ན། བོད་པ་ལ་སྐད་ཆ་དྲིས་ན་ག་དུས་ནས་མང་པོ་རེད་ལབ་ཀྱི་རེད། ཡང་མིན་ན་ཉུང་ཉུང་རེད་ལབ་ཀྱི་རེད་མ་གཏོགས་གྲངས་ཀ་ཏག་ཏག་ལབ་ཡ་ཡོད་མ་རེད་བ། ཨ་ནི་ཐག་གཅོད་ཡ་ཁག་པོ་ཆགས་ཀྱི་འདུག་ད་གྲངས་ཀ་ཡོད་ན། ཨོ་སློབ་གྲྭ་དེ་ལ་སྔོན་མ་སྤུ་གུ་100འདུག་ད་དེ་ནས་75ཆགས་ཤག་ད་50ཆགས་ཤག་25ཆགས་ཤག་ད་མ་འོངས་པ་ག་འདྲས་ཆགས་ས་རེད། འདི་ལ་ཡ་གཞི་བཅོལ་ནས་ཨ་ནི་མ་འོངས་པ་གི་ཚོད་དཔག་བྱེད་ཡ་བྱུང་གི་འདུག་ཨ། དེ་ཚོ་འགོ་ཁྲིད་ཀྱི་ལས་ཀ་རེད་བ། མ་འོངས་པ་དཀའ་ངལ་ག་རེ་འཕྲད་ས་རེད། ཕུགས་རྒྱང་རིང་པོ་གི་བསམ་བློ་དང་། སོ་སོ་སོའི་གི་དེང་སང་གི་འགོ་ཁྲིད་མང་པོ་ཞེ་པོ་ཅིག་ཆབ་སྲིད་ཀྱི་འདི་ནང་ནས་ལྷག་པར་དུ་ཆབ་སྲིད་ཀྱི་འགོ་ཁྲིད་འདྲ་བོ་ཕྱིན་པ་ཡིན་ན། སོ་སོ་འོས་ཡང་བསྐྱར་ག་འདྲས་ཐོབ་དགོས་ཀྱི་རེད། འདི་རྐྱང་རྐྱང་ཞིག་བསམ་བློ་བཏང་བསྡད་ཀྱི་འདུག་བ། འདི་བསམ་བློ་བཏང་དུས་ཙམ་པ་ལ་སོ་སོའི་ལུང་པ་གཅིག་པོ་ལ་མ་གནོད་པ་བྱས་བྱས་འཛམ་བུ་གླིང་གང་ཚང་ལ་གནོད་འགྲོ་གི་ཡོད་རེད། བྱས་ཙང་དེང་སང་འཛམ་བུ་གླིང་ང་ཚོ་འགྲོ་དུས་ཙམ་པ་ལ་ཨ་མི་རི་ཀ་ནས་བྱས་ནས་ཡོ་རོབ་ནས་བྱས་ནས་ཇ་པན་ནས་བྱས་ནས་ཐའེ་ཝན་ནས་བྱས་ནས་ཚང་མ་ལབ་གི་ཡོད། རྒྱ་ནག་སྟོབས་ཆེན་པོ་བཟོ་མཁན་དེ་ཁྱེད་རང་ཚོ་རེད་ད། ག་རེ་ཟེར་ན་གྲངས་ཀའི་ཐོག་ནས་ལབ་ཡ་འདུག་ག་རེ་བྱས་ནས། ར་ཁོང་ཚོས་ཚོང་རང་ཚོང་དེ་གལ་ཆེན་པོ་བརྩིས། གཞན་པ་གི་སོ་སོའི་གི་ཅིག་གི་ནམ་རྒྱུན་གྱི་བཟང་སྤྱོད་དང་ཟེར་ཡ་དང་ཅིག་རིན་ཐང་སྤྲད་བསྡད་ཡ་གི་དམངས་གཙོ་ཟེར་ཡ་ཐོབ་ཐང་འདྲ་མཉམ་ཟེར་ཡ་དང་ད་མི་མང་མི་ལ་ཆེ་མཐོང་ཟེར་ཡ་དང་དེ་ཚོ་ཕྲན་ཁ་རིགས་དེ་རང་དབང་དང་ཟེར་ཡ་དེ་ཚོ་ཕྲན་ཁ་དེ་ཕར་བཞག་ག་རེ་ཟེར་ན་སོ་སོ་ལ་ཐད་ཀར་ལམ་སང་ཁྱད་པར་འགྲོ་གི་ཡོད་མ་རེད་པ། འོ་འདི་འདྲའི་བྱེད་དུས་ཙམ་པ་ལ་ཨ་ནི་སོ་སོའི་རྒྱལ་ཁབ་ལ་རྗེས་ལ་བསམ་བློ་བཏང་ཡོང་དུས་གནོད་དེ། འཛམ་བུ་གླིང་ལ་གནོད་དེ། རང་འདི་འགོ་ཁྲིད་ཏག་ཏག་ཅིག་ནུས་པ་བཏོན་མ་ཐུབ་པ་རེད་པ། ད་སོ་སོའི་ཁེ་ཕན་གཅིག་པོ་བསམ་བཏང་ནས་སོ་སོའི་དུས་ཚོད་དེ་ལོ་4་ཡིན་ནའི་རེད། ལོ་5་ཡིན་ནའི་རེད། འདིའི་རིང་ག་དེ་ལ་ཡ་ག་ཚོད་ཅིག་བཙོག་བཙོག་བཟོ་ཐུབ་ཐུབ་དང་ག་རེ་ཟེར་དགོས་རེད། ད་འདིའི་ནང་ལོགས་ལ་མི་མང་ལ་ཡ་ངས་འདི་འདྲ་བྱས་ཡོད་ད་ཟེར་ནས་སྟོན་ཡ་དེ་གཅིག་པོ་འདྲ་བོ་ཞིག་བསམ་བཏང་། ཕུགས་རྒྱང་རིང་པོ་གི་བསམ་བློ་བཏང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་དགོས་ཡ། ད་སློབ་གྲྭའི་སྤུ་གུ་གྲངས་ཀ་ཉུང་རུ་འགྲོ་གི་ཡོད་དུས་མ་འོངས་པ་སློབ་གྲྭ་དཀའ་ངལ་འཕྲད་ཡ་ཡིན་པ་དེ་བཤད་མ་དགོས་རེད་ད། དེ་ཡིན་དུས་ད་ལྟ་ནས་གདོང་ལེན་ག་འདྲ་བྱེད་དགོས། གཞུག་མ་ང་ཚོ་དཀའ་ངལ་ཆེན་པོ་མ་འཕྲད་སྔོན་ནས། ད་ལྟ་ནས་ང་ཚོ་འགོ་བཙུགས་ནས་ད་སློབ་གྲྭ་འདི་ཚོ་ཚུར་ག་འདྲས་ཟླ་སྒྲིལ་བྱེད་དགོས་ས་རེད། འགྲོ་སོང་ག་འདྲས་ཉུང་རུ་བཏང་དགོས་ས་རེད། འདི་ལ་དཔག་པའི་གི་དགེ་རྒན་གྱི་གླ་ཆ་ག་ཚོད་སྤར་ཐུབ་ས་རེད། སྤུ་གུ་ཚོར་མཐུན་རྐྱེན་ཡག་རུ་ག་འདྲས་བཏང་ཐུབ་ས་རེད། སློབ་གྲྭ་གཞན་པ་ཚད་མཐོ་པོ་འདུག་ནང་བཞིན་ང་ཚོས་གི་ག་འདྲས་སེ་སྙོབ་ཐུབ་པ་བྱེད་ས་རེད། འདི་བསམ་བཏང་དགོས་ཀྱི་འདུག་ཨ། འདི་ནང་བཞིན་གྱི་གཞིས་ཆགས་སོ་སོ་ལ་ཆ་བཞག་གི་ཡིན་ན་ད་ཁྱེད་རང་ཚོ་གཞིས་ཆགས་ཁོངས་ནས་ཡོད་ཀྱི་རེད། གཞིས་ཆགས་མིན་པ་ནས་ཡོད་ཀྱི་རེད། གཞིས་ཆགས་ཁོངས་སོ་སོ་འདྲ་བོ་ཕྱིན་པ་ཡིན་ན་མར་གུང་སེང་འགྲོ་དུས་ཙམ་པ་ལ་དཔེར་ན་ཏེ་ཛུ་འདྲ་བོ་ཕྱིན་པ་ཡིན་ན་མེའོ་འདྲ་བོ་ཕྱིན་ན་བན་ད་ར་ཡིན་ན་ག་བ་ཡིན་ན་བསམ་བློ་བཏང་དང་། སྐད་ཆ་དྲིས་དང་། སྔོན་མ་མི་ག་ཚོད་ཡོད་རེད། དེང་སང་མི་ག་ཚོད་ཆགས་འདུག་ར། ད་ལྟ་ང་གཞིས་ཆགས་རེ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 ་འགྲོ་དུས་ཙམ་པ་ལ་ཀེམ་རེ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 ་འགྲོ་གི་འདུག་བ། སློབ་གྲྭ་སྒྲིག་འཛུགས་རེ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 ་སྐོར་ར་རྒྱག་གི་འདུག་བ། ག་ས་གནས་སྟངས་རྒྱུས་ལོན་བྱེད་ཡ་ཆེད་དུ་ག་ག་སེ་མང་ཤེས་པ་ཡིན་ནའི་དེ་ག་སེ་གི་ང་ཚོ་རྡ་རམ་ས་ལ་ལ་དཔེར་ན་ཀྲུ་ཀྲིང་ནས་འཆར་གཞི་ཞིག་སླེབས་པ་ཡིན་ན་དེ་ང་ཚོ་མིག་མཐོང་བ་རེད་བ། ག་ཚིག་ད་དེ་དངོས་གནས་མི་མང་དཀའ་ངལ་རེད་ཤག་ཟེར་ནས་ལམ་སང་ད་ཐག་གཅོད་ན་གཅོད་བདེ་པོ་འདུག་དེ་མེད་ན་ཡང་ནང་སྲིད་ལ་མར་བཏང་། ཡང་ཀྲུ་ཀྲིང་གི་ས་གནས་དེ་དངོས་གནས་རེད་འདུག་མི་འདུག་ཞིབ་འཇུག་བྱེད་ཤོག་ཟེར་ལབ། ཨ་ནི་དེ་ནས་ཡང་ལོན་དགོས་ཆོས་ཟེར་ཨ་ནི་བདུན་ཕྲག་གཉིས་གསུམ་ད་ག་རང་ལ་འགོར་འགྲོ་གི་འདུག་དེ་འདྲའི་གི་གནས་སྟངས་ཡོང་གི་ཡོད་རེད། བྱས་ཙང་འགོ་ཁྲིད་ཟེར་མཁན་དེ་གི་མ་འོངས་པ་གི་ཕུགས་རྒྱང་རིང་པོའི་གི་དཀའ་ངལ་ག་འདྲས་ཅིག་འཕྲད་ས་རེད། གདོང་ལེན་ག་འདྲས་ཅིག་བྱེད་དགོས་ས་རེད་ཟེར་ཡ་འདི། གདོང་ལེན་བྱེད་དགོས་ཡ་དེ་ག་དེ་ང་ཚོ་གོ་སྐབས་ལ་ག་འདྲས་སེ་བསྒྱུར་དགོས་རེད། ད་དཔེར་ན་ད་ལྟ་ང་ཚོ་དཀའ་ངལ་བཤད་བསྡད་ཡ་དེ་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་སྤུ་གུ་སྐྱེ་ཐུབ་མཁན་ལོ་ཅིག་ཡོད་རེད་བ། ད་ལོ་20་ནས་45་བར་བརྩིས་པ་ཡིན་ན། དེ་གས་དེ་ཉུང་རུ་འགྲོ་གི་འདུག་བ། མང་པོ་ཅིག་གཞིས་ཆགས་ཕྱི་ལོགས་འགྲོ་གི་འདུག་བ། ཡང་མིན་ན་རྒྱ་གར་གྲོང་ཁྱེར་དེ་ཚོ་ནང་འགྲོ་གི་ཡོད་རེད། ཡང་མིན་ན་ཕྱི་རྒྱལ་འགྲོ་གི་ཡོད་རེད། ད་དེའི་སྒང་ལ་ལས་ཀ་བྱེད་ཐུབ་མཁན་ཡང་གཞོན་སྐྱེས་མང་པོ་ཅིག་ཕྱི་ལོགས་འགྲོ་གི་འདུག་བ། ག་ཟེར་ན་ད་སློབ་སྦྱོང་རག་སོ་སོ་སློབ་སྦྱོང་ལ་དཔག་པའི་གི་གཞིས་ཆགས་ནང་ལས་ཀ་རག་གི་ཡོད་མ་རེད་བ། ད་འདི་དཀའ་ངལ་འཕྲད་དུས་ཙམ་པ་འདས་པའི་ལོ་63་རིང་ག་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་གཞིས་ཆགས་འདི་ཚོ་ཧྲ་ཏག་ཏག་ཡོད་བསྡད་པ་དེ་ད་ཕར་འཐོར་འགྲོ་ཡ་གི་ཉེན་ཁ་ཅིག་མཐོང་ཡོང་། ད་མ་འོངས་པ་འདི་ཚོ་རུག་རུག་ག་འདྲ་བཟོ་དགོས་རེད། ད་འདི་གོ་སྐབས་རེད་བ། ད་ང་ཚོ་བཀའ་ཤག་ལ་ཡར་སླེབས་ནས་བསམ་བློ་བཏང་དུས་བོད་ནས་ཡང་བོད་ནས་ཚུར་ད་འདས་པའི་ལོ་40་ནང་ལ་ཕེབས་བཞག་རྒྱུ་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དགོན་སྡེ་གྲྭ་ཚང་ནང་ཡོད་མཁན་ཚོ་ད་ང་ཚོ་ཚུར་མཐུན་རྐྱེན་སྦྱར་ཐུབ་ཡ་ཡོད་མ་རེད་མ་གཏོགས་གཞན་པ་དེ་གས་དེ་ད་ག་ཚོད་ཙམ་འདུག་ལྟ་དུས་ཙམ་པ་མི་ཚང་2000་ལྷག་ཞིག་འདུག་བ། ཁང་པ་བཅས་མེད་མཁན། ག་ས་སྔས་མ་ང་ཚོའི་ཕ་མ་ཚོ་སླེབས་དུས་གཞིས་ཆགས་ལ་མི་རེ་རེ་ཨེ་ཀར་རེ་རེ་སྤྲད་ཡོད་རེད། ད་ངའི་ནང་མི་འདྲ་བོ་ཆ་བཞག་ན་དང་པོ་སླེབས་དུས་ཕ་མ་གཉིས་དང་སྤུ་གུ་གཅིག་མ་གཏོགས་ཡོད་མ་རེད་བ། རྗེས་ལ་སྤུ་གུ་དགུ་སྐྱེས་པ་རེད་བ། མི་11་རེད་དེ་མི་11་ལས་ཨེ་ཀར་2་མ་གཏོགས་ཡོད་མ་རེད་བ། དེ་དུས་དེ་དེ་ནས་ཨེ་ཀར་1་ར་གཅིག་ར་ད་ད་ལྟ་མི་25་ར་གཅིག་ལས་ཨེ་ཀར་4་མ་གཏོགས་ཡོད་མ་རེད་བ། ཡིན་ན་ཡང་དེ་ལ་དཔག་པའི་གི་གནས་སྟངས་ལ་དཔག་པའི་གི་བོད་པ་ཚོ་གི་ཐབས་ལམ་ཞིག་སྟོན་འགྲོ་གི་འདུག་སོ་སོ་གི་འཚོ་བ་ཐོག་ལ་ཡིན་ནའི་ག་རེ་ཡིན་ནའི་རེད། རེད་བ། འོ་འདི་འདྲ་བྱེད་དུས་ཙམ་པ་འདི་བྱས་ནས་ད་ད་ལྟ་ང་ཚོ་དགོན་སྡེ་ཁག་འདྲ་བོ་ཕྱིན་པ་ཡིན་ནའི་དཔེར་ན་གཞིས་ཆགས་ནང་ལོགས་ལ་ཡང་ང་ཚོ་འདི་གདོང་ལེན་བྱེད་དུས་ད་མི་ཕར་འཐོར་འགྲོ་གི་ཡོད་དུས་གཞིས་ཆགས་ནང་ལ་མི་ཚུར་བླུག་དགོས་ཡ་དེ་གལ་ཆེན་པོ་འདུག་ག་རེ་ཟེར་ན་འདི་མི་མང་ཁང་པ་མེད་མཁན་ཚོ་ལ་བདེ་བ་སྡུག་བསྔལ་ལྟ་ཡ་གཅིག་པོ་མ་རེད། མ་འོངས་པ་བོད་པའི་འཐབ་རྩོད་ཁོ་རང་མུ་མཐུད་ནས་ག་ཚོད་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལས་ང་ཚོ་གཞིས་ཆགས་ཚོ་ཡོད་མེད་དེ་ལ་རག་ལས་ཀྱི་འདུག་མང་པོ་ཅིག་ཁ་སང་ཕྱི་རྒྱལ་ལ་མང་པོ་སླེབས་བསྡད་ཡོད་རེད། ཁྲི་ལྔ་ཞིག་སླེབས་བསྡད་ཡོད་རེད་དེ། ཡིན་ནའི་ཕྱི་རྒྱལ་ལ་སླེབས་བསྡད་མཁན་ཚང་མ་ལོ་གྲོང་ཁྱེར་གཅིག་ནང་ལ་ཡོད་པ་ཡིན་ནའི་འཐོར་ནས་བསྡད་ཡོད་རེད་མ་གཏོགས་ང་ཚོ་གཞིས་ཆགས་ནང་བཞིན་མཉམ་དུ་བྱས་ནས་བསྡད་ཡོད་མ་རེད་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་དེ་འདྲའི་ཡོད་རེད། ད་སློབ་གྲྭ་ཆ་བཞག་གི་ཡིན་ན་དེ་ཚོ་བསམ་བློ་བཏང་ཐུབ་དགོས། འགོ་ཁྲིད་ཀྱི་ནུས་པ་ཡོད་ན་མ་འོངས་པ་དཀའ་ངལ་ག་རེ་འཕྲད་ས་རེད། གཞིས་ཆགས་ལ་ཡིན་ན་གཞིས་ཆགས་ལ་མ་འོངས་པ་དཀའ་ངལ་ག་རེ་འཕྲད་ས་རེད། ད་འདི་དཀའ་ངལ་མ་འཕྲད་ཡ་ཆེད་དུ་ད་སྡེ་བ་རྡ་རམ་ས་ལ་གཡས་གཡོན་ཡོད་མཁན། ཨུ་ཏར་ཁཱན་ཌི་ཡོད་མཁན། ལྡི་ལི་གཡས་གཡོན་ཡོད་མཁན། བལ་ཡུལ་ལ་མི་ཚང་600་ལྷག་ཙམ་ཡོད་རེད། འདི་གས་འདི་ང་ཚོ་གཞིས་ཆགས་ད་ལྟ་ཆེ་ཡ་ཚོ་ནང་ལ་མར་བླུག་ཐུབ་ན། ར་ཁོང་ཚོ་ལ་མཐུན་རྐྱེན་ཅིག་སྦྱར་ནས་ཆ་ཚང་སྦྱར་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་སྦྱར་བྱས་གཞིས་ཆགས་ལ་མར་བླུག་ཐུབ་པ་ཡིན་ན་ཡང་སྔས་མ་ནང་བཞིན་ང་ཚོ་གཞིས་ཆགས་ཚགས་ཚུད་པོ་ཆགས་ཀྱི་འདུག་བ། མ་འོངས་པའི་ལོ་20་30་ཅིག་ང་ཚོ་དཀའ་ལས་སེམས་ཁྲལ་ཞེ་དྲག་བྱེད་དགོས་མི་འདུག་བ། ང་ཚོ་གཞིས་ཆགས་འདི་གས་དེ་ཡོད་ཨ་བསམ་བསམ་འདྲ་བོ་བྱས་ནས་སློབ་གྲྭ་དགོན་པ་འདི་གས་ཚང་མ་གནས་ཐུབ་ཀྱི་འདུག་བ། ད་སྤུ་གུ་སྐྱེས་ཡོང་མཁན་ཚོ་ཚང་མ་གཞིས་ཆགས་ནས་ཐོན་འགྲོ་དུས་ཙམ་པ་ལ་ད་ངས་ཁ་སང་དཔེ་བཞག་ཡིན་པ། བན་དྷ་ར་གཞིས་ཆགས་ལ། དངོས་གནས་བྱས་ན་ཀོ་བིད་སྐབས་དེ་ལ་འཛམ་བུ་གླིང་མི་མང་བ་སྐྱེས་ཤག་ལབ་དགོས་རེད། མི་ལས་ཀ་མེད་བྱས། སྤུ་གུ་མང་བ་སྐྱེས་ཤག་ལབ་དགོས་རེད། བན་དྷ་ར་གཞིས་ཆགས་ལ་ཟླ་ཉིན་ལོ་ལ་སྤུ་གུ་གཅིག་སྐྱེས་མི་འདུག་ཕྱི་ལོགས་མི་གཅིག་སྤུ་གུ་གཅིག་སྐྱེས་མི་འདུག་ལབ་ན་གལ་ཡོད་མ་རེད་བ། ཡིན་ནའི་ང་ཚོ་འཛིན་སྐྱོང་བྱེད་མཁན་གཅིག་གིས་བསམ་བློ་བཏང་ན་ལོ་གཅིག་ལ་སྤུ་གུ་གཅིག་སྐྱེས་མེད་ན། འཛིན་གྲྭ་གཅིག་མེད་པ་ཆགས་སོང་བ། སློབ་གྲྭ་གཅིག་ནང་། དཀའ་ངལ་འཕྲད་ཡོང་གི་འདུག་ད། ཨ་ནི་སྤུ་གུ་ཉུང་ཉུང་ཉུང་ད་ལྟ་ཏེ་ཛུ་འདྲ་བོ་ཕྱིན་པ་ཡིན་ན་ཏེ་ཛུ་ལ་སྤུ་གུ་88མ་གཏོགས་མི་འདུག་བ། དགེ་རྒན་དང་ལས་བྱེད་ཚང་མ་བསྡོམས་17འདུག་ད་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད། ཨ་ནི་འཛིན་གྲྭ་རེ་རེ་ནང་སྤུ་གུ་ག་ཚོད་ག་ཚོད་འདུག་ཤི་ལོང་འདྲ་བོ་ཕྱིན་ན་སྤུ་གུ་15མ་གཏོགས་ཡོད་མ་རེད། དགེ་རྒན་ལས་བྱེད་ལྔ་ཡོད་རེད། དེ་འདྲའི་ཨ་མི་རི་ཀ་ལ་ཡོད་མ་རེད་ད་ལན། སྟོབས་ཆེན་རྒྱལ་ཁབ་ཡིན་པ་ཡིན་ནའི། རེད་བ། དེ་འདྲ་བྱེད་དུས་ནི་དངོས་ཡོད་གནས་སྟངས་བལྟས་ནས་ང་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ད་དེ་ནང་བཞིན་གདོང་ལེན་བྱེད་དགོས་མང་པོ་ཡོད་རེད། གདོང་ལེན་ཚང་མ་གོ་སྐབས་ལ་བསྒྱུར་ཐུབ་ཡག་གི། རེད་བ། We have to learn to turn every single challenge into an opportunity. འདི་བྱེད་དགོས། འདི་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཏག་ཏག་ཅིག་མ་འོངས་ཕུགས་རྒྱང་རིང་པོའི་འཆར་གཞི་སྒྲིག་སོ་སོའི་གི་དུས་ཡུན་དེ་ལས་ཡག་པོ་ཅིག་ཡོང་ཐུབ་ཡ་བྱེད། ཨ་ནི་ལོ་5་10་15་20་རྗེས་ལ་ཡ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ད་ལྟ་ནས་བང་བསྒྲིགས་པ་ཡིན་ན། འདི་སྒྲིག་ཡག་གི་ཆེད་དུ་ཨ་ནི་ཌེ་ཊ་བེ་སི་གྲངས་ཀ་དེ་གལ་ཆེན་པོ་བྱེད། ཨ་ནི་སྒྲོམ་གཞི་དེ་དཔེ་གལ་ཆེན་པོ་བརྩི་དགོས། སི་ཊྲག་ཅར་དེ། རང་ཨ་ནི་དེ་ནས་ལམ་ལུགས་སིས་ཊེམ་དེ། འདི་གའི་གསུམ་དེ་ཏག་ཏག་བྱུང་བ་ཡིན་ན་ལས་ཀ་ག་རེ་བྱེད་མ་བྱེད་ལབ་མཁན་དེ་ད་ལྟ་ང་སྲིད་སྐྱོང་ཡིན་པའི་སྐབས་ལ་ང་ཚོའི་བཀའ་ཤག་གིས་ག་རེ་གལ་ཆེ་བ་བརྩི་གི་འདུག་ནས་འདི་སྔོན་ལ་འགྲོ་ཤག་རེད་བ། དེ་ནང་བཞིན་མ་འོངས་པ་སྲིད་སྐྱོང་ཅིག་ཕེབས་པ་ཡིན་ན་འདི་གའི་གལ་ཆེ་བ་ག་རེ་ཡིན་མེད་པི་ར་ཡོ་རི་ཊིས་མི་འདྲ་མི་འདྲ་ཡོང་གི་རེད་བ། གལ་ཆེ་ཆུང་བརྩི་སྟངས་དེ་སོ་སོ་སོའི་བསམ་བློ་བཏང་སྟངས་ཐོག་ནས། དེ་བྱེད་དུས་ད་ལྟ་ང་ཚོའི་གི་གནས་སྟངས་ཚོ་ཡིན་ནའི་འགྲོ་སྟངས་འདྲ་བོ་འདུག་སེ་རེད། ད་འདི་དང་མཉམ་དུ་ད་ལྟ་ངས་ད་དུས་ཚོད་དྲི་བ་དྲིས་ལན་དུས་ཚོད་ཏོག་ཙམ་མང་བཞག་ན་བསམ་རེད། ད་ད་གིན་ང་ཚོ་མང་ཆེ་བ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་སྐད་བཤད་བསྡད་པ་རེད། སང་ཉིན་ནས་ཁྱེད་རང་ཚོ་ཉི་མ་བདུན་བརྒྱད་དྲུག་རིང་ག་ལ་ཡ་འདི་སྐོར་ལ་མང་པོ་སྦྱང་གི་རེད། ད་ཡིན་ནའི་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་འཐབ་རྩོད་བྱེད་མཁན་སྐྱབས་བཅོལ་བ་ཟེར་ནའི་རེད། བཙན་བྱོལ་བ་ཟེར་ནའི་རེད། ད་ང་ཚོ་བཙན་བྱོལ་བ་ཟེར་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དེ་ཐེངས་གཅིག་གཉིས་ཤིག་བཀའ་གནང་ཤག་དེ་དུས་ཙམ་པ་ང་ཚོ་རེ་ཕིའུ་ཇིས་མ་ལབ་པ་བྱས། རེད་བ། ང་ཚོ་འདི་རྒྱ་མིས་ཀྱིས་བོད་ནང་བཙན་འཛུལ་བྱས་ནས་ཨ་ནི་ང་ཚོ་བྲོས་དགོས་ཐུག་ཡོང་བ་དེ་ད་དེའི་གནས་སྟངས་དེ། པོ་ལི་ཊི་ཀལ་རེ་ཕིའུ་ཇི་ཟེར་ཡ་དེ། དེ་གཉིས་དབྱེ་བ་ཕྱེ་དགོས་ཀྱི་རེད། སྤྱི་བཏང་གི་རེ་ཕིའུ་ཇི་ཟེར་ཡ་དང་ཆབ་སྲིད་ཀྱི་ང་ཚོ་བཙན་བྱོལ་བ་ཆགས་བསྡད་པ་དེའི་གི་གནས་སྟངས་དེ། མ་འདྲ་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་ལྟ་ངས་ད་ག་གུ་གལ་བྱས་བྱས་ཅིག་བལྟས་པ་ཡིན་ཏེ། འཛམ་བུ་གླིང་འདིའི་ནང་ལོགས་སྐྱབས་བཅོལ་བ་ག་ཚོད་ཡོད་ཅིག་བལྟས་པ་ཡིན་ཏེ། སྐྱབས་བཅོལ་བ་ས་ཡ་89དང་ཙམ་ཞིག་འདུག་བ། འཛམ་བུ་གླིང་འདིའི་ནང་འཛམ་བུ་གླིང་ཡོངས་རྫོགས་ནང་། ད་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་ཆེ་དྲགས་ནས་རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་ཆེ་དྲགས་ནས། འཛམ་བུ་གླིང་མི་ཁ་ཤས་ཀྱིས་བོད་པ་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་མེད་འགྲོ་བསམ་བསམ་འདྲ་དྲན་བྱས། མཚམས་མཚམས་ཡོ་རོབ་སྡེ་བ་ནས་ཡོ་རོབ་ཚོ་གཞུང་ཚོ་གིས་ང་ཚོ་བོད་པ་སྐྱབས་བཅོལ་བ་མང་པོ་ཕར་ཡོ་རོབ་ལ་སྐྱབས་བཅོལ་ཞུ་ག་ཡོང་གི་འདུག་ཟེར་ནས་ཞིབ་འཇུག་བྱེད་ག་དེ་ནས་ཡོང་གི་ཡོད་རེད། རྒྱ་གར་ནང་ལོགས་ལ། ངས་དེ་ག་སེ་དངངས་སྐྲག་བྱེད་དགོས་མ་རེད་ཟེར་ནས། རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་ཆེན་པོ་རེད། ཡིན་ནའི་བོད་པའི་མི་འབོར་དེ་ང་ཚོ་བཙན་བྱོལ་ནང་ལོགས་མི་10030000མ་གཏོགས་ཡོད་མ་རེད་ད། དེའི་ནང་ལོགས་ནས་ཁྲི་5ཕྱི་ལོགས་འགྲོ་ཚར་རེད། ད་དེ་རྒྱ་གར་ནང་ལོགས་ལ་ཁྲི་7ཡས་མས་ཅིག་མ་གཏོགས་ལྷག་ཡོད་མ་རེད། བལ་ཡུལ་ལ་ཁྲི་1ཅིག་དང་འབྲུག་ནང་ལོགས་ལ་1500ཅིག་ལྷག་ཡོད་རེད། 1200ནས་500བར་ཅིག་རེད་བ། འཛམ་བུ་གླིང་ནང་ལོགས་ལ་ཡང་སྐྱབས་བཅོལ་བ་དེ་ག་ཙམ་མང་པོ་ཡོད་རེད། སྐྱབས་བཅོལ་གྱི་འཐབ་རྩོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་འཐབ་རྩོད་བྱེད་མཁན་གཞན་དང་མ་འདྲ་བ་དེ་བོད་པ་ཆགས་བསྡད། དེ་ང་ཚོ་སྤོབས་པ་བྱེད་ཆོག་རེད། འདི་ཆགས་དགོས་ཡའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས་སྟངས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ནའི། དེང་སང་ཕར་ཚུར་འགྲོ་འགྲོ་གི་ཡོད་རེད་དེ། མི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས། དཔེར་ན་ལ་དྭགས་ཕྱིན་པ་ཡིན་ནའི་ལ་དྭགས་མི་མང་དང་ཚང་མ་ལོག་གིས་ང་སྲིད་སྐྱོང་རེད་ཟེར་ནས་ཅིག་གུས་བརྩི་འདྲ་བོ་བྱེད་ཡ་འདུག་ཚང་མ་ལོག་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་པ་ཡག་པོ་ཡོད་པ་ལ་བརྟེན་ནས་ང་ཚོ་ལ་མཐོང་ཆེན་སྤྲད་ཀྱི་ཡོད་རེད་བ། ཁ་སང་ཨ་རུ་ན་ཅལ་རེད། མེ་གྷ་ལ་ཡ་དེ་ཚང་མ་ལོག་ལ་ཡང་མངའ་སྡེ་གཞུང་གི་སྐུ་མགྲོན་གྱི་ངོ་བོ་ཐོག་ནས་ཁོང་ཚོ་བཟོས་པ་རེད་བ། དེ་ཚོ་བཟོ་ཡ་དེ་ཚོ་གིས་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བསྟེན་དགོས། ད་ད་ལྟ་བར་དུ་ངས་ལབ་གི་ཡོད། ད་གདོང་ལེན་བྱེད་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་བར་དུ་འདས་པའི་ལོ་63ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་རྐྱང་གིས་ལག་གཉིས་ཐལ་མོ་སྦྱར་ནས་འཛམ་བུ་གླིང་ལ་འདུག་ཕྱིན་ནས་སྐོར་ར་བསྐྱོན་ནས་བོད་པའི་གི་གནད་དོན་དེ་མ་ཤི་བ་བྱས་ནས་ལྷག་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་ད། བོད་ཀྱི་གནད་དོན་དང་རྒྱལ་བ་རིན་པོ་ཆེ་སུ་སྐད་གྲགས་ཆེ་གི་རེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐད་གྲགས་ཆེ་གི་རེད་ཟེར་ལབ་པ་ཡིན་ན་ཁ་ཧམ་པ་ཆེ་གི་མ་རེད་ཟེར་ལབ་གི་ཡོད། ངས་དཔེ་ཅིག་ཞུས་པ་ཡིན་ན། སྔོན་མ་2004དེ་བ་ཅིག་ང་ལྷོ་ཨ་ཕི་རི་ཀ་ཕྱིན་པ་ཡིན། ང་དང་ངའི་རོགས་པ་ཅིག་ཡོད། ང་གཉིས་ཕྱིན་རྗེས་ད་ཨེར་པོར་ལ་ཕར་ལོག་འགྲོ་གི་ཡོད་རེད། ཨ་ནི་ཁོ་རང་མོ་ཊ་བཏང་མཁན་ཨ་ཧྥི་རི་ཀ་མི་རིགས་གཅིག་གིས་ཁྱོད་ཚོ་ག་ནས་ཡིན་པ་ཟེར། ང་ཚོ་བོད་ནས་ཡིན། ཊི་བེཊ་ལབ་དུས་ཙམ་པ་ལ། I've never heard of that ལབ་འདུག་ཁོས་གོ་མ་མྱོང་ཟེར་གྱི་འདུག་ཨ་ནི་ཏཱ་ལའི་བླ་མ་ལ། Yeah, he's a cool guy. བྱས་ཙང་རྒྱལ་བ་རིན་པོ་ཆེ་གི་བརྒྱུད་ནས་ད་བོད་ཀྱི་གནད་དོན་འདི་ལྷག་བསྡད་པ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་བསམ་ཤེས་དགོས་རེད་མ་གཏོགས། ཅིག་གི་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཁ་ཤས་ཅིག་ཅིག་ཞེ་པོ་ཅིག་འཇོན་གྱི་ཡོད་མདོག་མདོག་འདྲ་བོ་ཅིག་བྱེད་ཡོང་བ་འདུག་བ། ཚོགས་གཙོ་བྱས་མྱོང་། སྲིད་སྐྱོང་བྱས་བསྡད་ཡོད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ཐུགས་རྗེ་བྱིན་རླབས་མེད་ན་ཁག་པོ་ཞེ་དྲག་རེད་འདུག་ད་འདི་ངས་གསལ་པོ་བྱས་ནས་ལབ་ཀྱི་ཡོད། མ་འོངས་པ་ལ་ཡིན་ནའི་ད་ག་རང་རེད། ད་ལྟ་ཡིན་ནའི་ད་ག་རང་རེད། མཚམས་མཚམས་ང་རང་ཚོ་ང་རང་ཚོ་འཁྲུག་བྱས། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་མཐོང་འདྲ་བོ་ཏིས་སྤྲད་དུས་ཙམ་པ་ལ་ང་རང་ཚོ་ང་རང་ཚོ་ཞེ་པོ་ཅིག་ཡིན་བསམ་པ་ཡིན་ན་དེ་ནི་ང་ཚོ་ནོར་གྱི་ཡོད་རེད། སོ་སོ་ས་ཆ་ལ་སོ་སོ་བསྡད་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་ལས་ཀ་བྱེད་དགོས་ཡ་དེ་ཁོ་རྒྱ་ཆེ་ཆུང་ག་ཚོད་བྱེད་དགོས་ནི་བྱེད་དགོས་རེད་བ། ད་ད་ལྟ་ང་ཚོ་མ་འོངས་པ་འགོ་ཁྲིད་ཚོ་ལ་ཡ་གདོང་ལེན་བྱེད་ཡ་གཙོ་བོ་དེ་ག་རེ་བྱེད་དགོས་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཡར་ཡར་བགྲེས་འགྲོ་གི་འདུག་བ། ཕར་ཚུར་ཆིབས་བསྒྱུར་གནང་ཡ་དེ་ཉུང་རུ་འགྲོ་གི་ཡོད་རེད་བ། ད་སྔས་མ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་སྐུ་ལས་བསྐྱོན་བཞག་པ་དེ་ད་མ་འོངས་པ་ང་ཚོ་བོད་མི་བཙན་བྱོལ་བ་འབུམ་གཅིག་དང་ཁྲི་གསུམ་འདི་གི་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་ཡོད་དེ་ང་ཚོ་རྗེས་སུ་སྙེག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་དེང་སང་ང་ཚོ་ད་བརྟན་བཞུགས་མ་བསྐྱར་ནས་མ་གཏོགས་ཅིག་གི་དེ་བ་གསུང་ཆོས་དེ་འདྲ་མ་གནང་ནས་མ་གཏོགས་ཅིག་ང་ལོ་བཅུ་ཕྲག་གཉིས་ཙམ་བསྡད་ཀྱི་ཡིན་ད་བྱས་ནས་བཀའ་གནང་གི་འདུག་བ། ཞལ་བཞེས་གནང་གི་འདུག་བ། རྒྱལ་བ་རིན་པོ་ཆེ་རང་གི་དགུང་ལོ་རིང་པོ་བཞུགས་ཡ་གི་ཐུགས་བསྐྱེད་འདི་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཁེ་ཕན་གྱི་ཆེད་དུ་མ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདི་གིས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་དངོས་གནས་དྲང་གནས་རང་འཛམ་བུ་གླིང་འདི་གཅིག་པུ་མ་ད་འཇིག་རྟེན་ཁྱོན་ལ་ཕན་ཐོགས་ཡོད་རེད་ལབ་ན་འགྲིག་གི་རེད་བ། ད་ད་དུང་ཏིས་ཅིག་སྐུ་འཚོ་བཞུགས་བྱུང་པ་ཡིན་ན་འཛམ་བུ་གླིང་འདི་ལ་ཅིག་ཕན་ཐོགས་ས་རེད་ཅེས་དགོངས་པ་ཅིག་དང་། ཁ་སང་ཉེ་བའི་ཆར་ལ་ང་མཇལ་ཁ་ཞུ་བའི་སྐབས་ལ་ཡིན་པ་ཡིན་ནའི་ནམ་རྒྱུན་མི་མང་ལ་བཀའ་སློབ་གནང་ཡ་དེ་རེད། ཡིན་པ་ཡིན་ནའི་ང་ལ་ག་རེ་གསུང་གི་འདུག་ཟེར་ན། རྒྱ་ནག་ཏན་ཏན་འགྱུར་བ་འགྲོ་གི་རེད་གསུང་གི་འདུག་ང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་ལ་ལབ་པའི་སྐབས་འདི་ལབ་གི་ཡོད། ང་ཚོ་ནང་པ་སངས་རྒྱས་པ་རེད། རྟག་པ་དང་བརྟན་པ་ལ་ཁས་ལེན་གི་མ་རེད་ང་ཚོ། འགྱུར་བ་ཟེར་མཁན་དེ་མ་འགྲོ་རང་འགྲོ་རེད། ད་ལྟ་སྐུ་མདུན་ད་ག་རང་བཀའ་གནང་གི་འདུག་དབྱིན་ཇིའི་གི་Western Psychologist ཚོའི་གི་ནང་ཆོས་བལྟས། ཡིན་ན་ཡང་ལབ་སྟངས་དེ་ཏིས་མ་འདྲ་བ་བྱས་བྱས་ལབ་བྱས། Change is the only constant ལབ་ཡ་དེ་ལབ་གི་འདུག་བ། རྟག་པ་ཟེར་ཡ་དེ་ག་རེ་ཟེར་ན། འགྱུར་བ་ཟེར་ཡ་དེ་རེད་ཟེར་ལབ་གི་འདུག་བ། དེ་བྱེད་དུས་ཙམ་པ་འདི་ནུབ་ཕྱོགས་དང་ཤར་ཕྱོགས་ག་རེ་ཡིན་པ་ཡིན་ནའི་བསམ་བློ་གཅིག་པ་རེད། རྒྱ་ནག་འགྱུར་བ་འགྲོ་གི་རེད། ངས་ལོ་110་ཞིག་བར་དུ་བསྡད་པ་ཡིན་ན། དེ་ང་ཚོ་སྣང་དག་ཡོང་གི་མ་རེད་ཟེར་ནས་སྐུ་མདུན་འདི་བཀའ་གནང་གི་འདུག་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་རེད་བ། དེ་ཡིན་དུས་བླ་མ་གི་སྐུ་ཚེ་རིང་པོ་བཞུགས་ཡ་གི་ཐུགས་བསྐྱེད་དམ་བཅའ་དེ་ཡོད་རེད་དེ། ཡིན་ནའི་ང་ཚོ་སློབ་མ་དེ་གས་དེ་ང་ཚོ་དེ་གས་དེ། བླ་མའི་གི་དགོངས་པ་གཞིར་བཟུང་མ་འགྲུབ་པ་འདྲ་བོ་ཕྱིན་པ་ཡིན་ན། བླ་མ་ལ་ཡིན་ནའི་ཐུགས་ཕམ་ཡོང་སྲིད་ཀྱི་རེད་བ། ད་ང་བསྡད་མ་བསྡད་མི་འདུག་བ་བསམ་ཡ་དེ་ནས་དགོངས་པ་ཡོང་སྲིད་ཀྱི་རེད་བ། དེ་འདྲའི་དགོངས་པ་འཁོར་བ་ཡིན་ན་ཨ་ནི་སྐུ་ཚེ་རིང་པོ་བརྟན་གྱི་མ་རེད་བ། བྱས་ཙང་ང་རང་ཚོ་སློབ་མ་འདི་གས་དེ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་དེ་ངེས་པར་དུ་རྟོགས་ཐུབ་པ་བྱེད་དགོས་རེད། དེ་ཐེངས་མ་གཅིག་སྐུ་མདུན་གྱི་བཀའ་སློབ་དེ་ཉན་པ་མ་ཡིན་པ་བྱས་བྱས་སྐུ་མདུན་གྱི་བཀའ་སློབ་དེ་ཡང་སེ་ཡང་སེ་ཡང་སེ་ཉན་དང་། བཀའ་སློབ་གཅིག་གནང་བཞག་རྒྱུ་ཅིག་ཡང་སེ་ཡང་སེ་ཉན་དང་། འདི་ལ་ཡང་གོ་བ་མི་འདྲ་མི་འདྲ་མི་འདྲ་ལེན་ཡོང་གི་རེད་སོ་སོ་གི། ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་རྒྱ་ཆེ་ཙམ་རྒྱུས་ཡོད་ན། ཨ་ནི་ད་ལྟའི་སྐུ་མདུན་གྱི་དགོངས་པ་འདི་སྤྱི་ཚོགས་དང་འབྲེལ་བ་བཏགས་བྱས་དེ་ལས་གཏིང་ཟབ་པ་འགྲོ་ཡ་འདུག་བ། སེ་ངས་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་མགོ་ཚོས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་མ་གཏོགས་ཅིག་མཚམས་མཚམས་ང་རང་ཚོ་སྣང་བ་དག་ནས་སོ་སོའི་གི་བསམ་བཞག་རྒྱུ་བདེན་པ་ཡིན་དྲང་པོ་ཡིན་འདི་ལས་ལྷག་མེད་བསམ་བྱས། རེད་བ། ཨ་ནི་སྐུ་མདུན་གྱི་བཀའ་དེ་འགྲུབ་ཀྱི་ཡོད་བསམ། ཡིན་ནའི་འགྲུབ་པའི་དེ་སོ་སོ་ལ་འདོད་པ་ཡོད་རྒྱུ་དེ་སྐུ་མདུན་བཀའ་ནང་བཞིན་ཚུར་ལེན། སོ་སོ་འདོད་པ་མེད་རྒྱུ་དེ་སྐུ་མདུན་བཀའ་ཡིན་པ་ཡིན་ནའི་ཕར་བཞག་དེ་འདྲ་བྱས་པ་ཡིན་ན་ང་ཚོ་ཡོང་ཡ་ཡོད་མ་རེད། ལྷག་བསམ་རྣམ་དག་བྱེད་དགོས་པ་རེད། རེད་བ། བྱས་ཙང་སྐུ་མདུན་གྱི་དགོངས་པ་དེ་མགོ་ཚོས་པ་བྱས་ཨ་ནི་གཞི་ནས་ལག་ལེན་འཁེལ་ཡ་གང་འགྲོ་དགོས་རེད་མ་གཏོགས་བྱེད་ཀྱི། དེ་མ་བྱུང་བ་ཡིན་ན་ཡོང་གི་ཡོད་མ་རེད། བྱས་ཙང་ང་ཚོ་དེ་འགོ་ཁྲིད་ཀྱི་ནུས་པ་སྟོན་དགོས་ཀྱི་ཡོད་པ་ཡིན་ནའི་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་མར་ཅིག་བསླབ་གནང་བཞག་པ་དེ་གའི་ཚང་མ་ལོ་ང་ཚོ་སེམས་ནང་ཆུད་པ་བྱས་ནས་ཨ་ནི་ལས་ཀ་བྱས་པ་ཡིན་ན་ཨ་ནི་ནོར་འཁྲུལ་ཡོང་ཡ་དེ་ཏོག་ཙམ་ཉུང་བ་ཡོད་རེད། རེད་བ། དེ་ནང་བཞིན་བྱས་ནས་ངས་ད་གིན་ཌེ་ཊ་བེ་སི་ལབ་ཡ་དེ་ཌེ་ཊ་བེ་སི་དེ་གཞི་བཞག་ནས་ང་ཚོ་ལས་ཀ་བྱས་པ་ཡིན་ན་ནོར་འཁྲུལ་ཉུང་བ་ཡོང་གི་རེད། གཞུག་མ་སྲིད་ཇུས་ཟིན་དགོས་ཀྱི་ཡོད་ནའི་རེད། ལས་གཞི་ཅིག་བང་སྒྲིག་དགོས་ཀྱི་ཡོད་ནའི་རེད། འདི་གའི་ཚང་མ་ལོ་ང་ཚོ་རྒྱུ་མཚན་དང་ལྡན་པའི་གི་ཐོག་ནས་ཐག་གཅོད་བྱེད་ཐུབ་ཀྱི་རེད། Rational decision ལེན་ཐུབ་ཀྱི་རེད། རེད་བ། ངས་དེ་འདྲ་བཞག་ཨ་ནི་ཁྱེད་རང་ཚོ་དྲི་བ་ག་ཚོད་ཡོད་ནའི། དེ་འདྲ་ཞིག་བྲིས་བཞག་པ་ཡིན་ན། མ་རེད་པས། ཐུགས་རྗེ་ཆེ། དྲི་བ་དང་དྲི་བ་ཕུལ་གནང་མཁན་ཡིན་ན་དུས་ཚོད་གནང་རོགས་གནང་། ཆ་རྐྱང་ཆ་རྐྱང་། ཐོག་མར་ལ་སྲིད་སྐྱོང་བློ་བཟང་མཆོག་དང་འགྲོ་མགོན་ཚང་མ་ལ་འཚམས་འདྲི་ཞུ་བ་དང་། ཨ་ནི་ད་ང་རང་སོ་ཤལ་མི་ཌི་ཡའི་ཚབ་ཞུས་ནས་ངའི་དྲི་བ་དེ་ག་རེ་ཡིན་ན། ད་ང་ཚོ་ད་ལྟ་བར་ལི་ཌར་དང་ལི་ཌར་ཡིན་པའི་བར་དང་ང་ཚོ་འགོ་ཁྲིད་ཡིན་ལ་འགོ་ཁྲིད་པའི་བར་དཀའ་ངལ་འཕྲད་པ་ཟེར་དཀའ་ངལ་དེ་ཚོ་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་ཅིག་ག་འདྲ་ཞིག་སོང་། དྲི་བ་གཅིག་གཉིས་ཤིག་མཉམ་དུ་བྱས་ན། སྲིད་སྐྱོང་གི་ཐོག་ནས་གང་མཐོང་ཟེར་ན། དེ་ནི་ཉིན་གཅིག་ལ་ཐོག་ནས་ཀེན་ཌི་ཌེ་ཊི་ཡོད། ཀེན་ཌི་ཌེ་ཊི་དེ་མི་ཚེ་ང་ཡི་ཐོག་ནས་ཇེ་ནེ་རེ་ཤན་གཉིས་འདུག་ཇེ་ནེ་རེ་ཤན་གཉིས་འདུག་འདི་ལ་གཅིག་དཔེར་ན་ཡང་མི་གཞོན་གཞོན་ཞིག་ལ་ངེས་འདུག་ཨ་ནི་གཅིག་ཚེ་ཏིས་ལོ་ཚེ་ལ་འདུག་དེ་འདི་ལ་འདི་ལ་ཨ་ནི་མིའི་བསམ་ཚུལ་ལ་ཕར་ནས་མི་མང་པོ་ཞིག་ང་ཚོ་གི་ཡང་ཡུལ་འདི་ལ་ཨོ་པོར་ཅུ་ནི་ཊི་བྱེད་དགོས་རེད་ཟེར། ད་ཅིག་ང་ཚོ་མཉམ་དུ་གསར་གཏོད་དེ་ཚོང་ལ་ལྟ་བའི་ནང་དེ་གཅིག་གི་ནས་སུ་ཨའི་ཌི་ཡ་དང་བི་ཞན་ལྟ་བུ་རེ་རེ་འདུག་ལ། ཁ་ཤས་ཡང་གང་ལ་དེ་ལ་མ་རེད། ང་ཚོའི་ལི་ཌར་དེ་ལི་ཌར་ཤིབ་ལི་ཌར་ཡོད་པས་ན། རྒྱ་གར་གྱི་སྲིད་སྐྱོང་ཡིན་ན་གང་ཡིན་ན་དེ་ང་ཚོའི་མི་རྒན་པ་ལ་གོ་སྐབས་དེ་སྤྲོད་རེད། གང་ཅི་ང་ཚོ་ཁོང་ཚོ་ལ་ཨ་ནི་ཨིན་ཇི་ལ་མ་སོང་ན་ཉམས་མྱོང་དང་ཨིན་ཇི་ལ་མ་སོང་ན་ཨེག་སི་པི་རི་ཡན་སི་མང་པོ་ཡོད་རེད། ང་ཡི་ང་དེ་ཡིན་ན་ཡིན། རྒན་ལགས་ཀྱི་བསམ་ཚུལ་ལ་ད་ང་ཚོའི་དེ་གོ་སྐབས་དེ་མི་རྒན་པ་ལ་བྱས་ནས་ཡོད་ས་རེད། ཡང་ཤོད་པ་ལ་ཡིན་ན་དེ་བྱས་ནས་ཡོད་ས་རེད། ཡ་ད་ལམ་སང་ཆ་རྐྱང་ཡང་མེད་འདི་བྱས་དང་། ཐོག་མ་དེ་ལ་ཚོགས་པ་དང་ང་ཚོ་བོད་ཡུལ་ཁུལ་དང་དེ་ཡིན་ཚེ་ཚང་མའི་ཚབ་ཞུས་ནས་སྲིད་སྐྱོང་མཆོག་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་རིང་ང་གི་དྲི་བ་ཡིན་པ་ཞིག་ཡོད་ན་ལ། ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་བཟུང་1959ལོ་ལ་ང་ཚོ་རྒྱ་གར་ལ་བོད་ཚང་མ་བཙན་བྱོལ་བ་ཕེབས་པ་ལ། དེ་ནས་བཟུང་ང་ཚོ་ཡི་ད་བཙན་བྱོལ་གྱི་འོག་ལ་བོད་མིའི་སློབ་གྲྭ་ཁག་མང་པོ་ཞིག་བཙུགས་ཡོད་ལ། དེ་གའི་ནང་ལོགས་ནས་སམ་བྷོ་ཊ་དང་བོད་ཁྱིམ་ལ་སློབ་གྲྭ་དེ་ལོགས་ཀ་བཟོས་པའི་རྒྱུ་མཚན་གང་ཡིན་ནམ། ང་རང་ཚོ་ལ་གལ་སྲིད་བོད་ཁྱིམ་དང་སམ་བྷོ་ཊ་ལ་སློབ་གྲྭ་གཉིས་མཉམ་དུ་ལ་སོང་བ་ཡིན་ན་ནི་བཙན་བྱོལ་བ་ཡོད་རྒྱུ་ཡིན་ད། བོད་ཀྱི་བོད་རིགས་སློབ་ཕྲུག་གི་སློབ་སྦྱོང་གི་གནས་སྟངས་དེ་ཧང་སང་ཡག་པའི་རྒྱུ་རེད་བསམ་གྱི་འདུག་འདི་ལོ་གང་ཡིན། ད་བར་དེ་ལ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་ནི་རྒན་རྣམ་པ་ཨ་ནི་དེ་བཞིན་དཀོན་མཆོག་ལ་འཚམས་འདྲི་ཞུ་ཞུ་ཡ་ཡིན། ཨ་ནི་ངས་ང་ལ་དྲི་བ་གསུམ་ཡོད། ཨ་ནི་དང་པོ་དེ་ལ་ཨ་རུ་ན་ཅལ་པྲ་དེཤ་ལ་དེ་ལ་བོད་ག་ཅིག་ལོ་རྒྱུས་ནང་བལྟ་བ་ཡིན་ན་ར་དེ་རེད་ཤག་ཨ་ནི་ད་ཨ་རུ་ན་ཅལ་པྲ་དེཤ་དེ་ཨ་ནི་བོད་ག་ཅིག་པར་ཅིག་རེད་ལབ་ཀྱི་འདུག་ར། ཨ་ནི་དེ་དེ་གལ་སྲིད་ཡིན་པ་ཡིན་ན་ཨ་ནི་དེ་ག་ཅིག་ད་ལོ་རྒྱུས་ཐོག་ཏོག་ཙམ་ཞུ་ན་བསམ་སི་ར། ཨ་ནི་དྲི་བ་གཉིས་པ་དེ་ག་རེ་རེད་འདུག་ལབ་ན། ཨ་ནི་མ་འོངས་པ་ད་བོད་དང་བོད་མི་དེ་ར་ག་འདྲ་ཞིག་ཆགས་ཀྱི་རེད་ར། ཨ་ནི་གལ་སྲིད་ཡག་ག་ཐོག་ལ་ཆགས་པ་ཡིན་ན་ཨ་ནི་ད་ང་ཚོས་ཡག་ག་ཐོག་ལ་ཆགས་པ་ཡིན་ན་སེམས་ཤུགས་འཕར་ནས་ཨ་ནི་ད་དུང་ཡག་ག་བྱེད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་དེ་སྡུག་ག་ཐོག་ལ་གལ་སྲིད་ཡ་ཆགས་པ་ཡིན་ན་ཨ་ནི་ད་ཡར་རྒྱས་བཏང་ཡས་ག་ཅིག་གོ་སྐབས་ཅིག་རག་གི་རེད་བསམ་གྱི་འདུག་ར། བོད་པ་ཚང་མ་ལ་ཨ་ནི་དེའི་ཐོག་ལ་ཨ་ནི་མ་འོངས་པ་ག་འདྲ་ཞིག་ཆགས་ཀྱི་རེད་ཨ་ནི་དེ་གསུངས་ན་བསམ་གྱི་འདུག་ཨ་ནི་གསུམ་པ་དེ་ག་རེ་ལབ་ན། དྲི་བ་དེ་ཏིས་ཞིག་ཡ་ཁྱད་མཚར་པོ་རེད་ར། ད་གལ་སྲིད་པཱ་ལགས་དེ་ཡ་པཱ་ལགས་དེ་བོད་པ་བྱས་ཨ་ནི་ཨ་མ་དེ་དབྱིན་ཇི་ཡིན་པ་ཡིན་ན་དེ་ལ་བོད་པ་ལབ་ཀྱི་རེད། ད་དཀའ་ངལ་འཕྲད་པའི་སྐབས་ལ་གདོང་ལེན་ག་འདྲ་བྱེད་དགོས་རེད་ཟེར་དུས། དེ་ཚོ་བསླབ་ཡའི་ཆེད་དུ་ཁྱེད་རང་ཚོ་ལ་ལྟ་གྲུབ་དགེ་རྒན་རྐང་བཙུགས་བཏང་མི་འདུག་ཡ། སློབ་གྲྭ་སོ་སོ། ད་སྔོན་མ་ད་སོ་སོ་སོའི་གི་མི་ཚེ་གི་འགྲོ་སྟངས་རེད། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ནི་ག་དུས་ཡིན་ནའི་སོ་སོ་གི་ནོར་འཁྲུལ་བྱས་ནས་མི་གཞན་པ་དེ་ལ་ཕར་བྷི་ལེམ་བྱེད་ཡ་དགའ་བོ་འདུག་ང་ཚོ། སོ་སོ་གི་ནོར་འཁྲུལ་བྱེད་འདུག་མི་འདུག་ལབ་ཡ་འདི་ལྟ་ཐུབ་ཀྱི་མི་འདུག་བ། དང་པོ་དེ། ད་ད་ལྟ་ང་སྲིད་སྐྱོང་ཡིན་པའི་སྐབས་ལ་ད་ངས་ཨ་ལས་དེ་བ་ཁ་ཐུག་ཁ་ཐུག་དེ་བ་ལབ་དགོས་ཡ་ཚོ་ངས་ལབ་ཀྱི་ཡོད་རེད། མཚམས་མཚམས་ཁོ་ཚོ་ང་བཀའ་བཀྱོན་ཚ་པོ་འདྲ་མཐོང་གི་ཡོད་རེད་དེ། ད་ངས་དེ་གཤིས་ཀ་འདྲ་བོ་ཞིག་རེད། ཁ་ཐུག་ཁ་ཐུག་ངས་ལབ་བཞག་གི་ཡོད་རེད། དེ་མ་གཏོགས་གཅིག་གི་ཡང་སྐྱོན་འདྲ་བོ་དེ་འདྲ་མཐོང་བྱས་ཨོ་ད་འདི་ཡང་ག་འདྲ་འདྲ་བོ་བྱས་ན་བསམ་ནས་འདུག་ཚུར་ཚུར་ཚུར་དེ་ཡོང་ནས་སོ་སོ་ལ་འབྲེལ་བ་ཆགས་བསྡད་མཁན་འདྲ་བོ་ཆགས་ཀྱི་འདུག་སོ་སོས་གཞན་པ་དེ་ཚོ་སོ་སོ་ལ་དམག་ཡིན་བསམ་ནས་བཀའ་བཀྱོན་བཏང་ན་ད་བཏང་བདེ་པོ་རེད་བ། བཏང་ཆོག་ཆོག་འདྲ་བོ་ཅིག་རེད་དེ། ཡིན་ནའི་འདི་བཏང་ནི་དངོས་གནས་ཀྱི་དོན་དག་དང་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད་འདི་བསམ་བློ་བཏང་དགོས་པ། དེ་ཡིན་དུས་ད་ལྟ་དཀའ་ངལ་འདྲ་བོ་ཡིན་ན་ད་ལྟ་འདི་ན་མ་ནང་བཞིན་དཔེར་ན་རྒྱ་ཆེ་ས་ནས་ཡིན་པ་ཡིན་ན་དང་པོ་དཀའ་ངལ་འདི་ངོས་ཀྱིས་འཛིན་དགོས་རེད། དཀའ་ངལ་འདི་ཡིན་པ་ཡིན་ན། དང་པོ་དཀའ་ངལ་འདི་ག་འདྲས་རེད། དཀའ་ངལ་འདི་ག་འདྲས་ཕྱིན་འཕྲད་འདུག་རེད་བ། ཨ་ནི་ཆུང་ཙག་ཆུང་ཙག་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་དུས་ཙམ་པ་ལ་ཡ། རླུང་ལངས་དུས་ཙམ་པ་ལ་དཔེར་ན་ཁྱེད་རང་ཚོ་ད་ལོ་ཆུང་བ་ཡིན་དུས་ཙམ་པ་ཁྱེད་རང་ཚོ་མཚམས་མཚམས་རྒན་ལགས་ཀྱིས་ཏོག་ཙམ་ཚོགས་གཏམ་བཏང་བྱས་ནས་རླུང་ཞེ་པོ་ཅིག་ལངས་བྱས་འགྲོ་ཡའི་ཉེན་ཁ་ཡོད་རེད་བ། གྲོགས་མོ་ཚོ་ནང་ལོགས་ལ་ཕར་ཚུར་གྲོགས་པོ་གྲོགས་མོ་ནང་ལ་སྐད་ཆ་ཏོག་ཙམ་ཐོ་སི་མ་སི་འདྲ་བོ་ཤོད་ཟེར་ན། རླུང་ལངས་བྱས་ཉི་མ་གཅིག་གཉིས་ཡང་སྐད་ཆ་མ་བཤད་འདྲ་བོ་དེ་འདྲས་བཏང་ཡང་ཏོག་ཙམ་འཕྲོད་འགྲོ་ཡ་འདྲ་བོ་དེ་འདྲས་བཏང་དེ་འདྲས་ཡོང་གི་རེད་བ། དེ་འདྲས་ཡོང་དུས་དཔེར་ན་རླུང་ཅིག་ལངས་ཀྱི་འདུག་ན། ག་རེ་བྱས་ནས་རླུང་ལངས་ལབ་ཡ་དེ་བསམ་བློ་བཏང་དགོས་འདུག་རླུང་ལངས་དགོས་ཡ་གི་རྒྱུ་མཚན་འདི་ངེད་ཀྱི་ཕར་ཕྱོགས་ལ་མཛུབ་གུ་བཙུགས་ཏེ་འདི་ག་རང་གི་སྐྱོན་རེད་འདུག་པས། སོ་སོ་གི་སྐྱོན་འདུག་མི་འདུག་འདི་ནང་ལོགས་ལ། ག་སོང་ང་ཚོ་ནང་ཆོས་ནང་ལོགས་ལ་རྒྱུ་རྐྱེན་མང་པོ་འཛོམས་ནས་གནད་དོན་གཅིག་ཆགས་ཀྱི་ཡོད་པ་དེ་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་རྒྱུ་རྐྱེན་མང་པོ་འཛོམས་ཡོང་དུས་ཙམ་པ་ལ་ད་འདི་གཅིག་གཅིག་པོ་གཅིག་བུ་མོ་འདི་གཅིག་པོ་གི་བྱེད་སྟངས་ཀྱི་ཐོག་ནས་ང་རླུང་ལངས་རེད། ག་ཚོད་རླུང་ལངས་པ་ཆགས་ཀྱི་མི་འདུག་བསམ་ན་རང་བཞིན་གྱི་རླུང་མར་ཞི་འགྲོ་ཡ་དེ་ཡོང་གི་འདུག་འདི་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད་བ། ད་དེ་ཚོ་ཆ་ག་འདི་ནང་པའི་ཆོས་ཀྱི་བསླབ་བྱ་ནས་ལེན་བྱས་དཔེ་ཆ་རྒན་ལགས་ཁོང་ཚོས་ད་ཏན་ཏན་དེ་ཚོ་བསླབ་གནང་གི་ཡོད་རེད། དཀའ་ངལ་འདྲ་བོ་ཕྱིན་པ་ཡིན་ནའི་དཀའ་ངལ་འདི་རྡོག་ཁྲེས་ནང་བཞིན་ཅིག་སྒལ་པ་ལ་འཁྱེར་ནས་ཅ་ལག་ཅིག་འཁྱེར་གྱི་ཡོད་པ་ནང་བཞིན་ཅིག་འཁྱེར་བསྡད་ན་ཨ་ནི་ཐང་ཆད་མ་དེ་ཡོད་མ་རེད། དཀའ་ངལ་འདི་རྡོག་ཁྲེས་འདྲ་བོ་ཅིག་བསམ་བཏང་ཨ་ནི་འདི་ག་བ་ལ་བཞག་དགོས་ཀྱི་འདུག་ག་བ་ལ་སྐྱེལ་དགོས་ཀྱི་འདུག་འདི་བསམ་བློ་བཏང་ཐུབ་པ་ཡིན་ན། དཔེར་ན་ང་ཚོ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ལས་ཀ་འདི་ལ་ག་དུས་ཡིན་ནའི་ཉི་མ་རེ་རེ་སྙན་ཞུ་ཡིན་ནའི་རེད། མི་ཐུག་ག་ཡོང་མཁན་ཡིན་ནའི་རེད། དཀའ་ངལ་ཅིག་མ་གཏོགས་བཤད་ཡ་ཡོད་མ་རེད། མང་ཆེ་ཆེ་རོ། དཀའ་ངལ་འདུག་ཤེས་པ་དང་ལམ་སང་ངས་ལས་བྱེད་ཚོ་ལ་ག་རེ་ལབ་ཀྱི་ཡོད་ཟེར་ན། དང་པོ་ཁྲིམས་དང་སྒྲིག་གཞིའི་ནང་ལ་ག་རེ་ལབ་ཀྱི་འདུག་འདི་ལྟ། ཁ་སང་ང་ཚོ་མང་གཙོ་ནང་འགྲོ་གི་ཡོད་རེད་བ། མང་གཙོ་ནང་འགྲོ་དུས་ཙམ་པ་ལ་ཁྲིམས་དང་སྒྲིག་གཞི་གིས་གང་ལབ་ནང་བཞིན་འགྲོ་དགོས་རེད་མ་གཏོགས་ཅིག་གང་ཟག་མི་གཅིག་གིས་ལབ་ནང་བཞིན་བྱས་འགྲོ་བ་ཡིན་ན་མང་གཙོ་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ཨ་ནི་དངུལ་དང་འབྲེལ་བ་ཆགས་ཀྱི་འདུག་ན་སྔོན་རྩིས་བཀའ་འཁྲོལ་འདུག་མི་འདུག་བ་ཇེޓ་ནང་ལོགས་ལ་འདུག་མི་འདུག་དེ་ལྟ། འདི་གཉིས་གཉིས་འགྲིག་བསྡད་ཡོད་ན་ད་ཐབས་ལམ་བྱེད་སྟངས་དེ་མི་སུ་སུ་སུ་དཔེར་ན་འདིར་མདུན་ཡོད་མཁན་ཁོ་ཚོ་དེ་11་འདི་ལ་ཡ་ལས་འགན་ཅིག་སྤྲད་པ་ཡིན་ན། ལས་འགན་གཅིག་པ་གཅིག་རྐྱང་རེད། ད་གཅིག་སྤྲད་པ་ཡིན་ན་ཁྱེད་རང་ཚོ་ཚང་མ་ལོག་མི་འདྲ་མི་འདྲ་མི་འདྲ་བྱེད་ཀྱི་རེད་ཏོག་ཙམ། ཁ་ཤས་སྐར་མ་10་15་ནང་ཚར་མདོག་ཁ་པོ་རེད། ཁ་ཤས་ཉི་མ་ཕྱེད་ཀ་འགོར་སྲིད་ཀྱི་རེད། ཁ་ཤས་ཉི་མ་གཅིག་འགོར་སྲིད་ཀྱི་རེད། ལས་ཀ་བྱེད་སྟངས་ཀྱི་ཐོག་ནས། དེ་སོ་སོའི་རྣམ་དཔྱོད་ལ་རག་ལས་ཀྱི་འདུག་ཨ། འདུག་ཕྱིན་བྱས་པ་ཡིན་ན་ཨ་ནི་དཀའ་ངལ་དེ་སོ་སོའི་གི་ཅིག་སྒལ་པ་ལ་འཁྱེར་བསྡད་མཁན་ཚོ་ཨ་ནི་འདི་དཀའ་ངལ་དེ་གི་མར་མནན་བྱས་ཨ་ནི་སེམས་ནང་ལོགས་ལ་ངལ་བ་ཡོང་ཡ། རོ། Desperation, sense of desperation བཟོ་འདྲ་བོ་དེ་འདྲ་དང་དེ་འདྲ་ཡོང་ན་ཨ་ནི་ཁོ་བསམ་བློ་གཞན་པ་བཏང་ཡ་གི་ཐབས་ཤེས་འཚོལ་ཡ་གི་བསམ་བློ་དེ་འགག་འགྲོ་གི་འདུག་བ། བྱས་ཙང་ད་ལྟ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བྱས་ནས་གང་ལྟར་འདི་ལ་ཡ་ཅིག་བཅོས་ཡ་ཡོད་པ་ཡིན་ན་ནི། རོ། བསམ་བློ་བཏང་བྱས་དཀའ་ངལ་ཅིག་དང་ད་ལྟ་ལམ་སང་འདི་བཅོས་ཡ་འདུག་བསམ་ན་ནི་སེམས་ཁྲལ་བྱེད་དགོས་ཡ་གལ་མི་འདུག་བ། ཁོ་ཐབས་ཤེས་སྟོན་ཡ་རོ། བསམ་བློ་བཏང་བྱས་ཨ་འདི་ལ་འདི་བྱེད་ཡ་འདུག་ཟེར་ཡ་ཅིག་ལམ་སང་བཅོས་ཐབས་མེད་པ་འདྲ་བོ་ཕྱིན་པ་ཡིན་ན་འདི་ལ་སེམས་ཁྲལ་བྱེད་ནའི་ཕན་གྱི་མི་འདུག་ཞེས་གསུང་གི་འདུག་བ། ཡིན་ནའི་འདི་སེམས་ནང་ལ་ཉར། ཨ་ནི་སྐབས་དང་དུས་སོ་སོ་ལ་མའིན་ཌི་འདི་ཨབ་ལའི་བྱེད་ནས་འདི་ལ། ཨོ་འདི་ཁ་སང་འདི་འདྲ་ཅིག་ལྷག་བསྡད་ཡོད། ད་འདི་ག་འདྲ་རེ་བྱེད་དགོས་ཡིན་ན། འདིར་ཐབས་ཤེས་ག་རེ་ཡོད་ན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 ་བསམ་བློ་བཏང་བསྡད་པ་ཡིན་ན། ཁོ་དུས་རྒྱུན་དུ་ནས་བསམ་བློ་བཏང་བསྡད་བསྡད་པ་འདྲ་བོ་བྱས་ན་མཚམས་མཚམས་གསང་སྤྱོད་ནང་ལོགས་ལ་ལན་དེ་རག་ཡོང་གི་འདུག་བ། མཚམས་མཚམས་སྦག་སྦག་བཏང་འགྲོ་དུས་ལ་རག་ཡོང་གི་འདུག་བ། མཚམས་མཚམས་མོ་ཊ་ནང་ལ་འགྲོ་ཡོང་གི་འདུག་ར། བྱས་ཙང་རིག་པ་ལབ་མཁན་འདི་ཁོ་ག་ཚོད་ཅིག་གྲི་ནང་བཞིན་ཅིག་ཕར་བརྡར་བ་ཡིན་ན་རྣོ་རུ་རྣོ་རུ་རྣོ་རུ་འགྲོ་ཡ་ཅིག་ཡོད་བསྡད་པ་ཅིག་བྱས་ཙང་ཀླད་པ་དེ་བེད་སྤྱོད་བཏང་དགོས་རེད་མ་གཏོགས་ཨི་མོ་ཤོ་ནལ་ན་ཨི་མོ་ཤོན་གཅིག་པོ་གི་བེད་སྤྱོད་བཏང་ནས་ཁ་གཏད་བཅག་ཐུབ་ཡ་ཁག་པོ་རེད་དོ། དེ་ཡིན་ཙང་རིག་པ་དེ་བེད་སྤྱོད་བཏང་ཐུབ་པ་འདྲ་བོ་བྱས་ན་ཨ་ནི་དཀའ་ངལ་ག་འདྲའི་འདྲ་བོ་བྱས་ནས་གདོང་ལེན་བྱེད་ཐུབ་ཀྱི་རེད། དཀའ་ངལ་ག་རེ་ཡོད་པ་དེ་རྡོག་ཁྲེས་ཀྱི་ངོ་བོ་ལ་མ་ཡིན་པ་བྱས། དཀའ་ངལ་གང་ཡོད་པ་དེ་སེལ་ཡ་གི་ངོ་བོ་ལ་ཐོན་ཏེ། ག་རེ་ཟེར་ན་བསམ་བློ་དེ་ག་འདྲ་ཅིག་འཁྱེར་དགོས་ཀྱི་ཡོད་རེད་ཟེར་ན། ཉིན་དང་མཚན་ཡོད་པ་ནི་ཉིན་ཡོད་ནི་མཚན་ཡོད་གོ་རེད་མ་གཏོགས་གཅིག་གིས་ཉིན་མེད་ན་མཚན་ལབ་མཁན་དེ་ཡོང་གི་མ་རེད་བ། ཚང་མ་མཚན་ཆགས་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་གདོང་ལེན་བྱེད་དགོས་ཡ་ཟེར་མཁན་དེ་ཡོད་ཚར་བའི་གཞུག་གུ་ལ་ཁོ་ལ་ཐབས་ལམ་ཅིག་ཏན་ཏན་ཡོད་རེད། ཡིན་ནའི་ཁོ་ག་དུས་རྙེད་མ་རྙེད་དང་ག་འདྲས་རྙེད་མ་རྙེད་ཅིག་སྐད་ཆ་ཞིག་རེད་མ་གཏོགས་ད་འདི་ལ་རིག་པ་སྒྲིམ་མ་སྒྲིམ་རེད་བ། བྱས་ཙང་ང་ཚོ་ལས་ཀ་ལས་ད་ཧམ་པ་ཆེ་དྲགས་ན་ཁ་ཧམ་པ་ཆེ་ན་རྨི་ལམ་ནང་ལོགས་ལ་ལས་ཀ་བྱེད་དགོས་ལབ་ན་ཁ་ཧམ་པ་ཆེ་དྲགས་ཀྱི་རེད་མ་གཏོགས་ཅིག་གིས་གཉིད་སད་བསྡད་ཡོད་དུས་ཙམ་པ་ལ་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་རྐྱང་རྐྱང་བསམ་བཏང་འགྲོ་བསྡད་ཀྱི་ཡོད་རེད་བ། ད་ག་རང་གང་བསམ་བཏང་འདུག་ཨོ་ད་འདི་གཅིག་སེལ་རྒྱུ་ཡིན། འདི་གཅིག་སེལ་རྒྱུ་ཡིན། འདི་གཅིག་སེལ་རྒྱུ་ཡིན། ད་འདི་ནས་ཡིག་ཆ་བསྔོགས་ནས་ལྟ་དགོས་ཀྱི་འདུག་བས། མི་ལ་སྐད་ཆ་དྲི་དགོས་ཀྱི་འདུག་སོ་སོ་མ་ཤེས་ན་མི་ལ་སྐད་ཆ་དྲི་དགོས་རེད་མ་གཏོགས་ཅིག་ང་ཤེས་ཀྱི་ཡོད་དོན་དུ་ཕྱིན་འཇིང་པོ་སྦོམ་པོ་བསྡད་དེ་ནི་ཕན་གྱི་མ་རེད་ཅི། ཨ་ནི་མ་ཤེས་པ་དེ་མ་ཤེས་པ་རང་ལྷག་འགྲོ་གི་རེད། ལམ་ཁ་ནོར་ཡོད་ནའི་ལམ་ཁ་ནོར་རྒྱུ་དེ་ག་རང་འགྲོ་བསྡད་ཀྱི་རེད། སོ་སོ་ཤེས་ཀྱི་མེད་ན་འདི་ལ་ཡིན་གཅིག་མིན་གཅིག་གི་སྤོབས་པ་བྱེད་དགོས་ག་སུ་རེད། འདི་ཁེངས་པ་བྱེད་དགོས་ཡ་མི་འདུག་བ། སྤོབས་པ་ཟེར་མཁན་འདི་བྱེད་ཆོག་གི་རེད། ཡིན་ནའི་ཁེངས་པ་ལས་ད་ལྟ་རྒན་ལགས་ཁོང་ཚོས་ཁྱེད་རང་ཚོར་ཏན་ཏན་ལབ་ཀྱི་རེད། ང་ཚོའི་བོད་པའི་གི་དཔེ་ཆ་ཅིག་རྩོམ་དགོས་ཀྱི་ཡོད་པ་ཡིན་ནའི་ཨ་ནི་མཆོད་པ་འབུལ་ཡ་དང་རྩོམ་པ་དམ་བཅའ་བ་དང་ཨ་ནི་ཁེངས་པ་སྐྱོང་བ་ཟེར་ཡ་དེ་རྐང་བཙུགས་ནས་ཡོང་གི་འདུག་དངོས་གནས་བྱས་ན་ཕྱག་དཔེ་རྩོམ་མཁན་ཚོ་དཔེ་མི་སྲིད་ཀྱི་ཤེས་ཡོན་ཅན་རྐྱང་རྐྱང་རེད་བ། ཡིན་ནའི་ངས་ཞེ་དྲག་ཤེས་ཀྱི་མེད་ད་ཟེར་ཡ་ཅིག་གནང་གི་འདུག་དེང་སང་དུས་ཚོད་ལ་འདི་མི་འདུག་བ། ཏིས་ཤེས་ཀྱི་ཡོད་ན་ང་ཞེ་པོ་ཤེས་ཀྱི་ཡོད་ན་འདི་ག་ཙམ་མ་གཏོགས་ཤེས་ཀྱི་ཡོད་མ་རེད། འདི་ག་ཤེས་ཀྱི་ཡོད་ལ། ཨ་ནི་ཁེངས་པ་སྐྱོང་མ་ཐུབ་ན་སློབ་སྦྱོང་ག་ཚོད་ཡོད་པ་ཡིན་ནའི་ཡང་ལམ་ཁ་ནོར་འགྲོ་གི་འདུག་འོ་དེ་འདྲ་བྱེད་ཀྱི་ཡོད། དེ་ཡིན་དུས་ད་མི་སུ་སོ་སོས་ཀྱི་དཀའ་ངལ་ལ་ངས་ཅིག་གདོང་ལེན་བྱེད་དགོས་ཡ་ཅིག་གནས་ཚུལ་འདི་ག་ཚོད་ཅིག་གི་མང་ང་འགན་འཁྱེར་བ་ཡིན་ནའི་དེ་ག་ཅིག་གི་ཨ་ནི་རིག་པ་འདི་ཡར་ཡར་ཡར་འགྲོ་གི་རེད། ངའི་མི་ཚེ་ནང་ལོགས་ད་ལྟ་རྒན་ལགས་ཀྱི་ལོ་རྒྱུས་བརྗོད་དུས་ང་འཛིན་གྲྭ་དགུ་པ་ནས་འཛིན་གྲྭ་དགུ་པ་ཡིན་དུས་ངས་འཛིན་གྲྭ་11་སྤུ་གུ་ལ་བཀའ་བཀྱོན་བཏང་གི་ཡོད་རེད། ང་རྒན་བདག་བྱས་བྱས་རེད་བ། དེ་དུས་སྐབས་ནས་ཕྱིན་ནས་སློབ་གྲྭའི་ནང་ལོགས་ལ་དཀའ་ངལ་ཚོ་ང་མཐོང་བསྡད་ཀྱི་ཡོད་རེད། དེ་ཚོ་ལས་རྒན་བདག་ཡིན་དུས་ནས་བསམ་བློ་བཏང་། ད་དེ་ནས་མཐོ་སློབ་ལ་ཡར་སླེབས་དུས་ཙམ་པ་ལ་བོད་ནང་ལོགས་ལ་ས་ཆ་ག་ཚོད་དེ་དུས་87་88་ལོ་ལ་ཡར་ལྷ་སར་གནས་ཚུལ་མང་པོ་བྱུང་བསྡད་ཡོད་རེད། ཨ་ནི་ང་ཚོ་ཀོ་ལེཇ་འགྲོ་བསྡད་པའི་མཐོ་སློབ་འགྲོ་བསྡད་པའི་སྐབས་དེ་ལ་མཁས་པ་རེད། ཡང་དེའི་མཉམ་དུ་ཡང་མཉམ་ཞུགས་བྱས་བྱས་འགོ་ཁྲིད་ནས་ག་འདྲ་བྱེད་དགོས་འདུག་དེ་བྱས་ཙམ་པ་ལ་མི་ཚེ་ཁོ་རང་ཡང་ཉམས་མྱོང་བསགས་ཀྱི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 ་བྱས་ནས། དཀའ་ངལ་ཚོ་ལ་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ན་ནི་གཞུག་མ་དཀའ་ངལ་དཀའ་ངལ་རང་མཐོང་གི་མི་འདུག་བ་ཁོ། ད་འདི་ཡོང་གི་རེད། ཁོ་འགྲོ་ཡ་ཅིག་རེད་བ། ཁོ་དུས་ཚོད་ནང་བཞིན་ཞིག་འགྲོ་ཤེས་ཀྱི་རེད་མ་གཏོགས་ཅིག་ཁོ་སྡུག་ཕྱིན་གཏན་འཇགས་འདུག་བསྡད་བསྡད་དེ་ཡོད་མ་རེད་བ། དེ་ནི་ཁོ་རིམ་པས་རིམ་པས་དཀའ་ངལ་ཁ་ཤས་ཅིག་དུས་ཚོད་རང་གིས་སེལ་ཡོང་གི་རེད། ད་ལྟ་ང་ཚོ་དེ་འཛིན་སྐྱོང་གི་ལས་ཀ་བྱེད་པའི་སྐབས་ལ་སྤྱི་འཐུས་ནང་ལོགས་ལ་ང་ཚོ་ཏོག་ཏོག་ཕར་ཚུར་བཤད་རེས་དེ་འདྲ་ཡོང་གི་ཡོད་རེད། གཞན་པ་ཚོ་མཉམ་དུ་ཡོང་གི་ཡོད་རེད། དེ་ཚང་མ་ལོ་ཡིན་གཅིག་མིན་གཅིག་ཁ་ཐུག་རང་ཁ་གཏད་བཅག་ནས་སེལ་དགོས་ཁྱབ་པ་མ་རེད། དཀའ་ངལ་སེལ་ལབ་དུས་ཙམ་པ་ལ། དཀའ་ངལ་ཁ་ཤས་ཅིག་དུས་ཚོད་རང་གིས་སེལ་ཡོང་གི་རེད། ཁོ་དུས་ཚོད་ལ་བཞག་བཞག་ན་ཡག་ཤོས་རེད་མ་གཏོགས་ཅིག་གིས་འདི་ཁ་ཐུག་ཁ་ཐུག་ཁ་གཏད་བཅག་ནས་ཨ་ནི་མ་མཐུན་པ་དེ་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་ཅིག་གིས་ཡང་མཐུན་པ་ལ་ཕན་གྱི་ཡོད་མ་རེད། ད་འདི་བསམ་བཏང་སྟངས་རང་རག་ལས་ཀྱི་རེད་ཕྱིན་གཙོ་བོ། འདི་ཡས་རིམ་པས་རིམ་པས་སོ་སོ་གི་ཉམས་མྱོང་བསགས་ཀྱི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 ་བྱས་ནས། དཔེར་ན་མིའི་གཤིས་ཀ་རྒྱུས་ལོན་བྱེད་ཡ་ལ་ཁྱེད་རང་ཚོ་དོ་སྣང་བྱས་པ་ཡིན་ན། རེད་བ། མི་ལ་གཤིས་ཀ་མི་འདྲ་མི་འདྲ་མི་འདྲ་ཤ་སྟག་ཡོད་རེད། བྱས་ཙང་ངས་ནམ་རྒྱུན་འདི་ལབ་བསྡད་ཀྱི་ཡོད་པ། ང་ཚོ་ནང་ཆོས་ནང་ལ་ཁམས་དང་མོས་པ་ཟེར་ཡ་དེ་འདི་གཅིག་པོ་གཅིག་སྒང་ལ་བསམ་བློ་བཏང་བ་ཡིན་ནའི་ཁྱེད་རང་ཚོ་དཔེ་མི་སྲིད་བསམ་བློ་མང་པོ་བཏང་ཡ་ཡོད་རེད་ད། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཁྱེད་རང་འདྲ་བོ་གཅིག་ཚད་ཀ་རྒྱུག་ལབ་ན་གཅིག་པ་གཅིག་རྐྱང་ཞིག་རྙེད་ཡས་མེད་རེད་ད། གཟུགས་པོའི་ཐོག་ནས་ཨམ་ཅོག་ཆེ་ཆུང་ཡིན་ནའི་རེད། མིག་སྤུ་ཡིན་ནའི་རེད། མིག་ཡིན་ནའི་རེད། སྣ་ཁུག་ཡིན་ནའི་ག་རེ་ཡིན་ནའི་གཅིག་ལ་ཁྱད་པར་ཡོད་རེད་ད། ཚིགས་དྲུག་ཡིན་པ་ཡིན་ནའི་ཁྱད་པར་ཡོད་རེད། གཟུགས་པོ་འདི་ག་ཁྱད་པར་ཡོད་པ་ནང་བཞིན་བྱས་ནས་བསམ་བློ་འདི་ག་ཁྱད་པར་ཡོད་རེད། ག་རེ་ཟེར་ན་མི་རེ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 ་གི་ད་ལྟ་འདི་ལ་ང་ཚོ་མི་100་ལྷག་ཞིག་སློབ་ཕྲུག་འཛོམས་ཡོད་རེད་རེད་བ། ཁྱེད་རང་ཚོ་མི་རེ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 ་གི་བསམ་བློ་བསྡུར་བ་ཡིན་ན་བསམ་བློ་གཅིག་པ་གཅིག་ཡོང་གི་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཧ་གོ་ཐུབ་པ་ཡིན་ན། ཨ་ནི་བསམ་བློ་མི་མཐུན་པ་ལབ་ན་དེ་རང་བཞིན་གྱི་རེད་དོ། ཁ་སང་མི་དུང་ཕྱུར་80་ནང་ལོགས་ནས་མི་དུང་ཕྱུར་80་ནང་ལོགས་ཚང་མ་གཅིག་པ་གཅིག་རྐྱང་མེད་དུས་ཙམ་པ་ལ་སྐད་ཆ་མི་འདྲ་མི་འདྲ་བཤད་ཀྱི་རེད་བ། ཁ་སང་སོ་སོའི་རྒྱབ་ལྗོངས་ཀྱི་ཤེས་བྱ་དང་ཉམས་མྱོང་དང་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་རེད་བ། སོ་སོ་སྐྱེ་ས་ནས་བྱས་ནས་ཨ་ལས་ཚེ་སྔ་མ་ཁས་ལེན་གྱི་མེད་ནས། ཚེ་སྔ་མ་ཁས་ལེན་གྱི་ཡོད་ན། ཨ་ནི་སྐྱེ་བ་སྔ་མ་སྔ་མ་སྔ་མའི་སྔ་མའི་གི་ཡང་དེའི་རྒྱུ་འབྲས་སྐད་བཤད་ཡོང་གི་རེད་བ། དེ་མིན་པ་ཡིན་ན་སྐྱེ་བ་ད་ག་རང་ནང་ལོགས་ལ་སོ་སོའི་སྐྱེ་ས་གི་ཕ་མ་དེ་གི་ཁོར་ཡུག་སློབ་གྲྭ་འགྲོ་ས་གྲོགས་པོ་གྲོགས་མོ་འདི་ཚོ་ཚང་མ་ལོ་མི་འདི་ག་རེ་ཡིན་མིན་ད་ལྟ་ཁྱེད་རང་ཚོ་ག་རེ་ཆགས་བསྡད་ཡོད་པ་འདི་འདས་པའི་གི་ལོ་16་རིང་ག་ལ་ཁྱེད་རང་ཚོ་སྐྱེས་པ་ནས་བྱས་ནས་འདི་གི་ཨེ་ལི་མེན་ཆུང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 ་ཁྱེད་རང་ཚོ་ཀླད་པའི་ནང་ལ་བསགས་བཞག་ཡོད་དེ་ག་ཚང་མ། ཁྱེད་གཉིས་གྲོགས་པོ་ག་ཚོད་འཆམ་པོ་ཡིན་ཟེར་ལབ་པ་ཡིན་ནའི་རེད་བ། ཁྱོད་རང་གཉིས་རྟག་པར་འགྲོ་ས་གཅིག་ལ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཡང་འདིའི་སྐབས་ཀྱི་ཉམས་མྱོང་དེ་མ་འདྲ་ཡོད་རེད། དེ་ཚོ་འདི་ཚང་མ་ལོ་ལ་བསམ་བློ་བཏང་སྟངས་མ་འདྲ་ཆགས་ཀྱི་ཡོད་རེད། འདི་ཁས་ལེན་བྱེད་ཐུབ་པ་ཡིན་ན། ཨ་ནི་ཕར་ཕྱོགས་ནས་རྩུབ་པོ་ཅིག་བཤད་ན་ཡང་རེད། ཕར་ཕྱོགས་ནས་སོ་སོ་གི་འདོད་པ་དང་མ་མཐུན་པ་ཅིག་བཤད་པ་འདྲ་བོ་བྱས་ནས་ཁོང་ཁྲོ་ཟ་དགོས་ཡ་མི་འདུག་ཨ། ད་དེ་རང་བཞིན་རེད་ཁོ། ནེ་ཅུ་རལ་རེད་བ། ད་ཁོ་ཤེས་ཀྱི་མེད་ན་ ཨ་ནི་ཁོ་ཤེས་ཡག་གི་ཐབས་ཤེས་ག་རེ་བཟོ་དགོས་ཀྱི་འདུག་སོ་སོ་དེ་རྒྱུ་མཚན་ཡང་དག་ཡོད་ན། འདི་བྱས་རེད་མ་གཏོགས་མི་ལ་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད་ཟེར་འདི་ལབ་ཀྱི་འདུག་བ། ནང་ཆོས་ནང་ད་དེ་ཚོ་གཏིང་ཟབ་པ་དེ་ངས་བཤད་མ་དགོས་བྱས། ད་ལྟ་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་གདོང་ལེན་ག་འདྲས་བྱེད་དགོས་རེད་ཟེར་ནས། སྤྱིར་བཏང་གི་སོ་སོ་དཀའ་ངལ་ཞེ་པོ་ཅིག་སྒེར་སོ་སོ་ལ་དཀའ་ངལ་འདྲ་བོ་ཞིག་འཕྲད་པ་ཡིན་ན་ད་ང་ལས་དཀའ་ངལ་ཆེ་ཡ་ཅིག་མི་འདུག་བསམ་ཡག་གི་བསམ་བློ་སྐབས་ལ་ནང་ཆོས་ནང་ག་རེ་བཤད་ཀྱི་ཡོད་རེད། སོ་སོ་ལས་སྐྱོ་བ་ཚོ་བསམ་བློ་བཏང་དེ་ཚོ་བསམ་བློ་བཏང་ན་སོ་སོ་ཡག་ག་ཆགས་འདུག་ཡང་དེ་གི་ཨབ་ལིཕ་ཅིག་ཆགས་ཡོང་གི་འདུག་བ། མེན་ཊ་ལི། ཨི་མོ་ཤི་ན་ལི། དེ་ཅིག་ཆགས་ཡོང་དུས་འོ་འདི་འདྲའི་བྱས་ནས་བསམ་བློ་བཏང་ཐུབ་པ་འདྲ་བོ་བྱས་ན་ཨ་ནི་ཕོག་དགོས་ཡ་གལ་ཡོད་མ་རེད། ད་ངས་འདི་བསྐྱར་ལྡབ་བཟོ་འདྲ་ཆགས་འགྲོ་གི་འདུག་ངས་སྔས་མགོ་ནས་ལབ་གི་ཡོད། གྲོས་ཚོགས་ཚོགས་པའི་ལས་རིམ་སྐབས་དེ་ལ་ང་རི་ཊི་རིཊ་དེ་འདྲ་ཕྱི་རྒྱལ་དུ་བ་དེང་སང་བོད་པ་དེ་ཚོ་གཞོན་སྐྱེས་ད་སྔས་མ་ཡིན་ན་བོད་པ་དེ་ཚོ་ཆོས་ཚོགས་དེ་འདྲ་ཆོས་ཚོགས་མང་པོ་བཙུགས་ཡོད་རེད། ཡིན་ནའི་ཆོས་ཚོགས་ལ་བོད་པ་ཆོས་ཉན་ག་འགྲོ་མཁན་ཞེ་དྲག་ཡོད་མ་རེད། བོད་པ་ཚོ་སྐྱེ་དུས་ནས་ཤེས་ཀྱི་ཡོད་བསམ་གྱི་ཡོད་རེད། ད་ཕལ་ཆེར་ཐར་པ་ཐོབ་ཡོད་མདོག་བྱེད་ཀྱི་རེད། གསུང་ཆོས་ཞུ་ག་ཡོང་ན་ནི་ཨམ་པ་ནང་ལ་ཟ་ཡ་དང་སྤུ་གུ་དང་གཅིན་པ་བཏང་ཡ་དང་དེ་འདྲ་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་དཔེ་ཆ་ཅིག་མར་ཕྱི་རྒྱལ་ཚོ་ནང་བཞིན་དཔེ་ཆ་མར་འཁྱེར་མར་ཐོ་བརྒྱབ་བླ་མས་ཀྱི་འགྲེལ་བཤད་ག་རེ་སྐྱོན་གྱི་འདུག་སོ་སོ་མགོ་མ་ཚོས་པ་ག་རེ་འདུག་འདི་མ་ཐ་ཡོད་མ་རེད། བོད་པའི་ནང་ལ་ཚང་མ་ཤེས་ཀྱི་ཡོད་མདོག་བྱེད་ཀྱི་རེད། ད་དེང་སང་དོ་སྣང་དེ་སྤྲད་ཀྱི་འདུག་བ། ཨ་ནི་ཁོ་ཚོ་གཟའ་སྤེན་པ་ཉི་མ་དང་བདུན་ཕྲག་གཅིག་ཟིན་འདྲའི་གི་ཅིག་སྒོམ་ཉམས་ལེན་དང་དེ་འདྲ་འགྲོ་གི་འདུག་བ། ང་གྲོས་ཚོགས་ཚོགས་པའི་སྐབས་དེ་ལ་སྒོམ་ཉམས་ལེན་ཡིན་ལབ་ཀྱི་ཡོད། ག་ས་སྒོམ་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་དེ་འདྲ་ཅིག་བསྡད་བྱས་དེ་གཅིག་པོ་ཆགས་པ་གལ་མ་རེད་བ། གཙོ་བོ་དེ་ག་རེ་ཟེར་ན་རིག་པ་སྒྲིམ་ཡ་དེ་རེད་བ། བྱས་ཙང་སྤྱི་འཐུས་རྣམ་པ་ཚོ་དྲི་བ་དྲིས་ཅིག་སྣ་ཚོགས་ཅིག་གསུངས་ཡོང་དུས་ཙམ་པ་ང་ཚོ་དོ་སྣང་སྤྲད་རིག་པ་སྒྲིམ་བྱས་ཐོ་རྒྱག་དགོས་ཀྱི་རེད། ལན་རྒྱག་དགོས་རེད། འདི་སྒོམ་མེད་ན་ག་རེ་རེད་ཟེར་ལབ་ཀྱི་ཡོད་ངས། ཁ་ཤས་ཀྱིས་རྩུབ་པོ་འདྲ་བཤད་ཡོང་ཅིག་བྱས་ནི་ཕར་འཇམ་པོ་བཤད་བཞག་པ་ཡིན་ན་ཁོ་ལ་ཡང་སྙིང་རྗེ་ཆགས་འདི་ག་རེ་བཟོད་པ་སྒོམ་དགོས་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ནི་ཁ་ཤས་ཀྱིས་སོ་སོའི་གི་དེ་མེད་པ་ཀྱག་ཀྱག་བྱས་ནས་དྲི་བ་དྲི་གི་འདུག་བསམ་ན་སྙིང་རྗེ་སྒོམ་དགོས་ཀྱི་འདུག་བ། དེ་ངའི་ཉམས་ལེན་ཡིན་ཟེར་ལབ་ཀྱི་ཡོད་དེ། ད་འདི་ངས་རྟག་པར་བྱེད་ཐུབ་པ་ཡིན་ན། ཨ་ནི། ང་རང་ང་རང་གི་ལམ་ཁ་ཡག་ག་ཅིག་ལ་འགྲོ་ཐུབ་ཡག་གི་རེ་བ་ཅིག་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་ཡོད་རེད། མི་ཚང་མ་ལོ་ལས། ཅིག་ཕྱི་ནས་ལྟ་མཁན་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ད་ལྟ་ད་ང་ཚོ་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་དབུ་ཁྲིད་བྱེད་དུས་གྲོས་ཚོགས་ཡིན་ནའི་རེད། ཁྲིམས་ཞིབ་ཁང་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། ང་ཚོའི་ལས་ཀ་བྱེད་སྟངས་འདི་འཛམ་བུ་གླིང་གཞན་པ་ལ་དཔེ་སྟོན་ཐུབ་ཡ་བཟོ་དགོས་ཀྱི་རེད་ད། ང་ཚོ་འཛམ་བུ་གླིང་གཞན་པ་གི་དཔེ་སྡུག་ས་ལྟ་ཡ་ཡོད་མ་རེད་ད། ང་ཚོའི་གྲོས་ཚོགས་ནང་ལ་འདི་འདྲ་ཡོང་གི་འདུག་གཞན་པ་ནང་ལ་རྐུབ་བཀྱག་བཀྱག་གི་འདུག་ཟེར་ད་ནི་འདི་འདྲ་བྱས་ཨ་ནི་རྐུབ་བཀྱག་བཀྱག་གི་མེད་ས་ཡིན། ང་ཚོ་འཐབ་རྩོད་ག་རེ་བྱེད་ཀྱི་རེད་ད། ད་ལྟ་བར་དུ་མི་ཚོ་ང་ཚོ་ལ་ཤ་ཚ་བྱས་ནས་ཨ་མི་རི་ཀའི་རོགས་པ་བྱེད་ཀྱི་ཡོད་ནའི་རེད། རྒྱ་གར་རོགས་པ་བྱེད་ཀྱི་ཡོད་ནའི་རེད། སུས་རོགས་པ་བྱེད་ཀྱི་ཡོད་ནའི་མི་སྒེར་གྱི་རོགས་པ་བྱེད་ཀྱི་ཡོད་ནའི་ཚོགས་པ་རེ་ག་རོགས་པ་བྱེད་ཀྱི་ཡོད་ནའི་བོད་པ་ལ་ཤ་ཚ་བྱས་ནས་སྤྲད་ཀྱི་ཡོད་རེད་བ། ད་ང་ཚོ་རྒྱ་ནག་ཁ་གཏད་མ་འོག་བྱས་ང་རང་ཚོ་རང་ནང་ལོགས་ལ་འཛིང་གི་བསྡད་པ་ཡིན་ན་གཞུང་མང་དངུལ་སྤྲད་མཁན་ཚོ་གིས་ཁོ་ཚོ་ལ་སྤྲད་མ་སྤྲད་མི་འདུག་ཟེར་ལབ་ཀྱི་རེད་བ་ད། ཆོས་སྐད་མི་འདུག་ད་རིང་ང་ཚོ་ཚོང་ཚོགས་ཡ་ཚོ་ཡོད་མ་རེད། ཨ་ནི་གཞུང་མང་གང་ཡང་མེད་པ་ཆགས་འགྲོ། འདི་གཏོར་ཡ་གི་གཞི་འདི་ང་རང་ཚོ་གིས་བཟོ་བ་ཡིན་ན་སུ་ལ་ཕན་གི་འདུག་འདི་བསམ་བཏང་དགོས་འདུག་བ། འོ་དེ་རེད། ད་དེ་ནས་ད་ལྟ་ཅིག་མི་རབས་དང་རྒན་གཞོན་དང་འདི་རེད། སྤྱི་བཏང་གི་མི་འགོ་ཁྲིད་སྐད་ཆ་བཤད་དུས་ཙམ་པ་ཨའི་ཌི་ཡ་དགོས་རེད། བི་ཞུན་དགོས་རེད་ལབ་ཡོད་རེད་བ། བི་ཞུན་འདི་མ་འོངས་ཀྱི་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ཐུབ་མཁན་དེ་སྐད་ཆ་བཤད་ཀྱི་ཡོད་རེད། འདི་ཚོ་སྒྲུབ་པ་ལ་ཨ་ནི་བསམ་བློའི་གི་རྣམ་དཔྱོད་དེ་སྐད་ཆ་བཤད་ཀྱི་ཡོད་རེད་བ། འདི་རྒན་པ་དང་གཞོན་པའི་གི་ཁྱད་པར་གང་ཡང་མ་རེད། ད་ལྟ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན། ད་བོད་ནས་སླེབས་མཁན་གྱི་མི་རབས་འདི། བོད་ནས་ཚུར་ཡོང་ནས་མི་རབས་འདི་བོད་དེ་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱེད། བཀའ་བློན་དྲུང་ཆེ་ལས་བྱེད་བྱེད་མཁན་འདི་ད་རྫོགས་འགྲོ་གི་བོད་ནས་ཚུར་སླེབས་མཁན་འདི། ད་ལྟ་ང་ཚོ་གཞུང་ཞབས་ལས་བྱེད་ནང་ལོགས་ལ་ཡིན་པ་ཡིན་ནའི་ཁ་སང་ནང་སྲིད་དྲུང་ཆེ་ཚེ་དབང་སྒྲོལ་མ་ལགས་དགོངས་པ་ཞུས་ནས་ད་ཁོང་ཚོ་རྒན་པ་གྲས་མ་ཆགས་འགྲོ་གི་འདུག་ད་ལྟ་ལས་དྲུང་ཆེ་ནང་ལོགས་ལ་ཕལ་ཆེར་ལོ་རྒན་ཤོས་འདྲ་བོ་འདི་ད་བོད་ནས་ཚུར་ཡོང་བཞག་པ་ཁ་ཤས་ཡོད་རེད། ཡིན་ནའི་མང་ཆེ་བ་ཅིག་རྒྱ་གར་ནང་ལ་སྐྱེས་བཞག་ཡོད་རེད་བ། བཙན་བྱོལ་ནང་ལ་སྐྱེས་བཞག་ཡོད་རེད། རྒྱ་གར་དང་བལ་ཡུལ་དང་འབྲུག་ནང་ལ་སྐྱེས་བཞག་ཡོད་ཡིན་དུས། ཨ་ནི་ད་ལྟ་ལོ་རྒན་ཤོས་འདྲ་བོ་ད་50 57 8དེ་འདྲ་སླེབས་བསྡད་རེད། ལས་བྱེད་གཞན་པ་ཚང་མ་ལོ་ད་དེ་བ་ནས་སྐྱེས་བཞག་ཁོང་ཚོ་དེ་གའི་ཚང་མ་ལོ། ལོ་ཆུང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 ་ཤ་སྟག་གཞོན་གྱི་འདུག་བ། འདུག་སེ་རེད་ད། ད་ལྟའི་དུས་ཚོད་འདི་ལ་ད་ང་ཚོའི་མི་རབས་འདི་གི་རེད་བ། ད་ལྟ་གཞུང་ཞབས་ནང་ལ་ཡོད་དེ་ང་ཚོའི་མི་རབས་འདི་གི་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་བོད་ནས་ཡོང་མཁན་མི་རབས་འདི་རྫོགས་བྱས་ད་དེ་བཙན་བྱོལ་ནང་ལ་སྐྱེས་བཞག་པའི་གི་མི་རབས་དང་པོ་དེ་གི་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་འདི་གའི་འདི་མི་རབས་རྗེས་མ་དེ་ཆགས་འགྲོ་གི་ཡོད་རེད་བ། ད་ད་ལྟ་འཛིན་གྲྭ་10པ་ཡིན་དུས་ཚང་མ་ད་ལྟ་ནས་ལོ་ལྔ་བདུན་རྗེས་ལ་མཐོ་སློབ་ཆ་ཚང་ཐོན་འགྲོ་གི་རེད། ཨ་ནི་སྤྱི་ཚོགས་ནང་ལ་འགན་འཁྱེར་ཡ་དང་ལས་ཀ་བྱེད་ཡ་འགོ་བཙུགས་དགོས་རེད་བ། དེ་ཁྱེད་རང་ཚོ་གི་ཇེ་ནེ་རེ་ཤན་འདི་གི་ཡ་སྤྱི་ཚོགས་ནང་ལ་ཞབས་ཞུ་ཡ་གི་དེ་ནས་ཉམས་མྱོང་བསགས་ཡ་དང་འདི་ཚོ་ཡང་དུས་ཚོད་ཏོག་ཙམ་འགོར་གི་རེད་བ། ཚང་མ་ཉི་མ་གཅིག་ནང་ལ་ཤེས་ཀྱི་ཡོད་ན་ཡང་ཚང་མ་མཁས་པ་ཆགས་འགྲོ་གི་རེད། ཨ་ནི་འདུག་ཟེར་དུས། འདི་རྒན་གཞོན་གྱི་ལས་འགན་འཁྱེར་སྟངས་འདི་རྒན་པ་དང་གཞོན་པ་མཉམ་རུབ་ཀྱི་ཐོག་ནས་འཁྱེར་དགོས་ཡ་ཡོང་གི་རེད། རྒན་པས་འགོ་ཁྲིད་གཞོན་པས་མཇུག་སྐྱོང་འགྲོ་ཡ་ཡོང་གི་རེད། ད་དེང་སང་གི་གཞོན་སྐྱེས་འདི་རིག་པ་དཔེ་ཡག་པོ་འདུག་ང་ཚོ་འདུག་སེ་མང་པོ་ལྟ་དུས་དཔེར་ན་ཕྱི་རྒྱལ་འདི་བ་ལས་ང་ཚོ་ལབ་ཀྱི་ཡོད། ལོ་གཅིག་ལ་ང་ཚོ་སྲུང་བརྩི་ཞུ་དགོས་ཡ་དུས་ཆེན་བཞི་ལྔ་ཅིག་ཡོད་རེད། ལོ་གསར་ནས་མར་བྱས་བྱས་ཨ་ནི་གསུམ་བཅུ་དུས་དྲན་བྱས། འཁྲུངས་ལྷ་དབྱར་གསོལ་བྱས། དམངས་གཙོ་དུས་ཆེན་བྱས། ཨ་ནི་12་10་དེ་རྒྱལ་བ་རིན་པོ་ཆེས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་མཛད་པ་འདི་ཁོ་དེ་དེ་ཚོ་ཕྲན་ཁ་དེ་མཚམས་མཚམས་གཞོན་སྐྱེས་ལ་ཕར་སྤྲད་ཟེར་ལབ་ཀྱི་ཡོད། ངས་ཟེར་ན་ལོ་གཅིག་ནང་དུས་ཆེན་གཅིག་དུས་ཆེན་ངོ་བོ་འདིར་གདའ། འདིའི་སྙིང་པོ་འདི་འདི་དགོས་རེད། པྲོ་གྲམ་འདི་ནང་ལོགས་ལ། ཡིན་ནའི་ད་རིང་གོ་སྒྲིག་ཆ་ཚང་ཞིག་ཁྱེད་རང་བྱས་ཟེར་ལབ་པ་ཡིན་ན། ཁོ་ཚོ་རྣམ་དཔྱོད་མི་འདྲ་སྟོན་དགོས། གཞན་པ་རྒན་པ་རྐྱང་རྐྱང་འཛོམས་རོགས། ད་རྒན་པ་སྐད་ཆ་བཤད་དུས་ཚང་མ་འདི་སྒང་ལ་ང་ཚོ་སྐད་ཆ་བཤད་དུས་50་59་འགྲོ་བཞག་གི་འདུག་རང་བཞིན་གྱིས་མ་འགྲོ་རང་འགྲོ་རོགས། ད་འགྲེལ་བཤད་རྒྱག་དགོས་ན། ད་ལོ་60་70་སྔོན་ལ་སྐད་ཆ་བཤད་གི་འདི་ལས་ད་འདི་རྗེས་ལ་ཁོ་རང་ཚོ་རྩོད་པ་རྒྱག་གི་རེད། འདི་ལས་ད་བྷ་སི་ཀེ་ཊི་བོལ་རྩེ་ག་འགྲོ་ལ་ནི་ཚོགས་འདུ་ཁོ་རང་ཡོང་རོགས་བྱེད་དགོས་མ་རེད་གཞོན་སྐྱེས་ཚོ། བྱས་ཙང་གཞོན་སྐྱེས་ཚོ་ཚུར་བློ་འགུག་ཡས་ལ་ཡ་ག་འདྲས་བྱེད་དགོས་མི་འདུག་གཞོན་སྐྱེས་ཚོ་ཡག་གི་རེད་བ། འོ་དེ་བཞིན་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཕྱི་རྒྱལ་ཕྱིན་དུས་ཙམ་པ་གཞོན་སྐྱེས་ཚོ་རྐང་བཙུགས་ནས་ཐུག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ག་རེ་ཟེར་ན་ད་ང་ཚོས་ཀྱི་ག་རེ་ཚོར་གྱི་ཡོད་ལབ་ན། ང་ཚོའི་མི་རབས་འདི་གི་འགན་འཁྱེར་བའི་སྐབས་ལ་བོད་རྒྱའི་དཀའ་རྙོག་འདི་སེལ་ནས་ང་ཚོ་བོད་ལ་ཕར་ལོག་ཐུབ་པ་ཡིན་ན་ཡག་ཤོས་དེ་རེད་ད། འདི་རེ་བ་བཟང་ས་ནས་བརྒྱབ་ཟེར་ཡ་དེ་རེད་བ། ད་གྲ་སྒྲིག་སྡུག་ས་ནས་ད་དུང་ང་ཚོ་ལོ་30་40་50་ཞིག་བཙན་བྱོལ་ནང་བསྡད་དགོས་བྱུང་བ་ཡིན་ན། མ་འོངས་པ་འཐབ་རྩོད་འདི་མུ་མཐུད་ནས་འགྲོ་དགོས་རེད་བ། འདི་འགྲོ་ཡ་ལ་ད་ཁྱོད་རང་ཚོ་གི་འགན་མ་འཁྱེར་ན་སུས་འགན་འཁྱེར་གི་རེད་ནི། གཞུང་མང་མགོ་སེར་ཅིག་ཁྲིད་ཡོང་བྱས་ང་ཚོའི་གི་སྲིད་སྐྱོང་བཟོ་དགོས་ཡ་ཆགས་ཡ་ཉེན་ཁ་ཡོད་ད། དེ་ཡིན་དུས་ཙམ་པ་ལ་འདི་ལས་འགན་འདི་འཁྱེར་ཐུབ་དགོས་ཡ། བྱས་ཙང་རྒན་གཞོན་གྱི་དབྱེ་བ་འདྲ་བོ་ཕྱིན་པ་ཡིན་ནའི་འདི་ཁོ་སྤྱི་བཏང་གི་ལོ་གི་རྒན་གཞོན་དང་ཉམས་མྱོང་གི་དང་དེ་འདྲའི་གི་ཕྱིན་ནས་དཔེར་ན་མི་རབས་དང་པོ་བོད་ནས་ཡོང་མཁན་ཚོ་སློབ་སྦྱོང་ཞེ་དྲག་ཡོད་མ་རེད་པ། དགོན་པའི་ནང་ལ་ཡང་ཅིག་ད་སློབ་སྦྱོང་བྱས་མྱོང་མཁན་ཚོ་མ་གཏོགས་ཅིག་མི་མང་དཀྱུས་མ་ནང་ལོགས་ལ་བོད་ལ་ཚུར་ཡོང་མཁན་ལ་སློབ་སྦྱོང་དཀོན་པོ་རེད། ད་ཡི་གེ་ཀློག་ཐུབ་མཁན་ཁག་པོ་རེད། ད་ངས་རྒན་པ་གི་ལོ་རྒྱུས་མང་པོ་ཉན་པ་ཡིན། ད་ལྟ་ཁྱེད་རང་ཚོ་གིས་ཉན་དང་། LOC་ལབ་ཡ་ཅིག་ཡོད། Library of Congress། Library of Congress གི་འདི་ནང་ལོགས་ལ་སྔས་མ་གི་མི་མདོ་དབུས་ཁམས་གསུམ་གི་མི་ཚོ་ལ་ཡ་སྐད་ཆ་དྲིས་བྱས་ལོ་རྒྱུས་ཀྱི་འདི་ཕྱིར། Tibetan Oral History། LOC་ལ། Library of Congress། འཛམ་བུ་གླིང་ནང་ལོགས་ལ་བོད་ཀྱི་དེབ་མང་ཤོས་འདི་Library of Congress ནང་ཡོད་ད། ཞེ་པོ་ཅིག་བསགས་ཡོད་ཁོང་ཚོས། དེ་ཡིན་ཙང་མ་འདི་འདྲའི་འདྲ་བོ་ཞིག་ལྟ་ཐུབ་པ་ཡིན་ན་ཨ་ནི་རྒན་གཞོན་གྱི་དབྱེ་བ་འདི་ཚོ་ཞེ་པོ་ཅིག་ང་ཚོ་འདི་ཕྱེ་ནས་ཡང་ཅིག་དཀའ་ངལ་བཟོ་ཡ་དེ་འདྲའི་སྐད་ཆ་ག་རེ་མ་རེད་དེ། ཡིན་ནའི་རྒན་པ་དང་གཞོན་པ་ནས་ཡང་གཞོན་པས་རྒན་པའི་རྩ་ནས་ཅིག་སྦྱང་ཡ་དང་ཡང་དེང་སང་རྒན་པས་གཞོན་པའི་རྩ་ནས་སྦྱང་དགོས་ཡ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ། ཡིན་དུས་ང་ཚོ་གཞོན་སྐྱེས་ཚོ་ལས་ང་ཚོ་ད་མང་པོ་ང་ཚོ་བང་མང་པོ་ཞིག་སྒྲིག་གི་ཡོད་ད། VTAG་ཟེར་ཡ་དེ། Voluntary Tibet Advocacy Group ལབ་ཡ་དེ། བོད་དོན་དང་བླངས་ཞུ་གཏུག་ལས་འགུལ་ལབ་ཡ་དེ་ད་འཛམ་བུ་གླིང་ནང་ལོགས་ལ་ང་ཚོ་གཞོན་སྐྱེས་མང་པོ་ཅིག་ཕྱི་ལོགས་འགྲོ་གི་ཡོད་དུས་དཀའ་ངལ་དེ་འཕྲད་ཀྱི་འདུག་བ་ད། གཞིས་ཆགས་གནས་ཐུབ་མ་ཐུབ། མ་འོངས་པ་ད་ད་ལྟ་ལམ་སང་ད་ཡོང་མ་རེད་དེ། ཡིན་ནའི་མ་འོངས་པ་འདི་མུ་མཐུད་ནས་འགྲོ་བ་ཡིན་ན་དཀའ་ངལ་འཕྲད་ཡ་རེད། ད་ཕྱོགས་གཞན་པ་ཅིག་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་རྒྱལ་ཁབ་25་ནང་ལྷག་ནང་སླེབས། ཕ་གིའི་གི་མི་སེར་ཆགས། ད་འཇར་མན་སྐད་ཡིན་ན་འཇར་མན་སྐད་རྒྱབ་ཤེས་མཁན། སྤེ་ནིཤ་ཡིན་ན་སྤེ་ནིཤ་རྒྱབ་ཤེས་མཁན། ཧྥ་རན་ཆི་ཡིན་ན་ཧྥ་རན་ཆི་རྒྱབ་ཤེས་མཁན་མང་པོ་ཡོད་རེད་བོད་པ། ལུང་པའི་འགྲོ་སྟངས་ཤེས་བསྡད་ཡོད་རེད་བ། ཁོང་ཚོ་དེ་གས་འདི་ང་ཚོ་བོད་ནང་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་འདི་བདེ་སྲུང་ལས་ཁུངས་དང་བདེ་སྲུང་ལས་ཁུངས་ཀྱི་ཞིབ་འཇུག་བྱས། ཕྱི་དྲིལ་ལས་ཁུངས་ཀྱི་གནས་ཚུལ་ཚོ་བང་སྒྲིག་བྱས། ཁོང་ཚོ་ལ་ཕར་སྤྲད་ཀྱི་སྤྲད་ཀྱི་བྱས་ན། ད་ཁྱེད་རང་ཚོ་དང་ཁྱེད་རང་ཚོ་ལས་རྒན་པའི་གི་ལོ་ཚོད་ཚོ་བོད་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ཧ་གོ་ན། སུ་སོ་སོ་ལ་ཡང་ལས་འགན་འཕར་མ་འདི་ད་དུང་ཚོར་བ་ཤུགས་ཆེན་པོའི་ཐོག་ནས་སླེབས་ཐུབ་ཀྱི་རེད་བ། ད་མ་འོངས་པ་ང་འདི་འགན་ཅིག་མ་འཁྱེར་ན་འགྲིག་ས་མ་རེད་བསམ་ཡག་གི་བསམ་བློ་འདི་སླེབས་པ་ཡིན་ན། ང་ཚོའི་མི་རབས་གསར་པ་འདི་ཚོ་ང་ཚོའི་འགོ་ཁྲིད་བཟོ་ཐུབ་གོ་ད་མ་འོངས་པ། དེ་ཡང་ང་ཚོའི་མར་བསྐུལ་ཡག་གི་སྐད་ཆ་མ་རེད་ད། ཕ་གི་ཨོ་སི་ཀྲི་ཡ་ཡིན་ནའི་རེད། ཨིང་ལན་ཡིན་ནའི་རེད། ག་བ་ཡིན་པ་ཡིན་ནའི་འདི་ནང་ལོགས་ལ་མི་20་30་40་དང་བླངས་ག་ཚོད་ཐོན་པ་ཡིན་ནའི་ཁོ་རང་ཚོ་ནང་ལོགས་ནས་འགོ་ཁྲིད་གདམ་དགོས་ཀྱི་ཡོད་རེད། འདི་ལ་ཨོར་གེ་ནིག་ལི་ཌར་ཤིབ་ལབ་ཀྱི་ཡོད་རེད། མར་བསྐོས་བྱས་དེ་འདྲ་བྱེད་རྒྱུ་མ་ཡིན་པ། བྱས་ཙང་ང་ཚོ་ད་ལྟ་འདི་ད་རྒྱལ་སྤྱིའི་གི་ཚོགས་འདུ་ཚོགས་ཡ་དང་གཞོན་སྐྱེས་རང་གི་རྒྱལ་སྤྱིའི་ཚོགས་འདུ་ཚོགས་ཡ་དང་མང་པོ་ཅིག་ད་ལོ་རྗེས་མའི་ནང་ལོགས་ལ་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་ཡིན་ནའི་གཞུང་མ་དེ་ཡང་འཛིན་གྲྭ་12་ཐོན། མཐོ་སློབ་དེ་བ་འགྲོ་སོང་ན་ཡང་མཐོ་སློབ་ཐོན་ཚར་བའི་རྗེས་ལ་ཡིན་ནའི་རེད། ཝི་ཊེག་དེ་མུ་མཐུད་ནས་གནས་པ་ཡིན་ན། དང་པོ་དེ་བོད་པ་རང་གིས་བོད་པའི་དོན་དག་ལ་དཀའ་ལས་རྒྱག་ཡ་དེ་སྒང་ལ་ཤུགས་རྒྱག་དགོས་འདུག་བོད་པའི་མི་ཕྱི་རྒྱལ་ལ་མང་རུ་འགྲོ་རེད། སྔས་མ་ཕྱི་རྒྱལ་ལ་བོད་པ་ཉུང་རུ་འགྲོ་དུས་ད་ལྟ་ལི་ཌར་ཤིབ་ཟེར་ཡ་དེ་འདིར་ད་1991་ལོ་ལ་ང་ཚོ་International Year of Tibet ལབ་ནས་སྲུང་བརྩི་ཞུས་པ་རེད། དེ་དུས་ཨ་མི་རི་ཀ་ལ་མི་1000་ཙམ་སླེབས་རྒྱུ་རེད། ཨ་མི་རི་ཀ་བྱང་ཨ་མི་རི་ཀ་གང་ཚང་བསྡོམས་ནས་མི་500་ཙམ་མ་གཏོགས་ཡོད་མ་རེད་བོད་པ། ཁེ་ན་ཌ་དང་ཨ་མི་རི་ཀ་གཉིས་ཀ་བསྡོམས་ན། ད་དེང་སང་20000་ལྷག་ཤེས་ཀྱི་ཡོད་རེད་བ། དེ་དུས་ཙམ་པ་འདི་ག་ཙམ་མ་གཏོགས་ཡོད་མ་རེད། ཡིན་ནའི་མི་རེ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 ་གིས་བོད་པ་གཅིག་ས་ཆ་གཅིག་ལ་བོད་པ་གཅིག་མ་གཏོགས་མེད་པ་ཡིན་ནའི། དེའི་འགན་འཁྱེར་བྱས། ལས་རིམ་ཡག་པོ་ཞེ་པོ་དེ་ནས་སྤེལ་ཐུབ་ཡོད་རེད་ད། ད་བོད་པ་མང་རུ་འགྲོ་བསྡད་ཡོད་རེད། བོད་དོན་རྒྱབ་སྐྱོར་ཉུང་རུ་འགྲོ་ཡ། སྔོན་མ་ཡིན་ན་ལས་འགུལ་སྤེལ་དུས་ཙམ་པ་ལ་མགོ་སེར་དཔེ་མང་པོ་ཡོང་གི་ཡོད་རེད་སྙམ། ད་བོད་པ་མང་རུ་འགྲོ་ར་མགོ་སེར་རྒྱབ་ཤི་རྒྱབ་དགོས་འདུག་དེ་བྱས་ཙང་ང་ཚོ་ག་དུས་ནས་ང་ཚོའི་ལས་ཀ་བྱེད་སྟངས་གཅིག་ནོར་གི་འདུག་བ་དེ། དངོས་གནས་བྱས་ན་བོད་པ་མང་རུ་ཕྱིན་ན་རྒྱབ་སྐྱོར་ཡང་མང་རུ་འགྲོ་དགོས་ཡ་ཞིག་ག་རེ་ཟེར་མི་རེ་རེ་ལ་གྲོགས་པོ་བཞི་ལྔ་ད་ཡོད་རེད་བ། སོ་སོ་གཅིག་པོ་མ་ཡིན་པའི་མི་རིགས་གཞན་པ། དེ་ཚོ་ཡར་ཅིག་སྦྱར་བ་ཡིན་ན་བོད་པ་ཁྲི་ལྔ་ལ་མི་ལྔ་སྦྱར་བ་ཡིན་ན་འབུམ་གཅིག་དང་ཕྱེད་ཀ་ཙམ་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་དགོས་ཡ་བཟོ་འདྲ་ཞིག་རེད་འདུག་བ། ཕྱི་རྒྱལ་སླེབས་སྐྱོར་ནང་ལོགས་ལ། དེ་ཚོ་གྲངས་ཀ་དེ་ད་ང་ཚོ་ད་བཟོ་བཅོས་རྒྱག་དགོས་སྐོར་ཁ་སང་བོད་དོན་རྒྱབ་སྐྱོར་གྱི་གནས་ཚད་དེ་མར་གྲངས་ཀ་དང་ཚང་མ་མར་ཉུང་རུ་འགྲོ་གི་ཡོད་པ་དེ་ང་ཚོ་སླར་གསོ་ག་རེ་བྱས་ཙང་དེ་ཚོ་ཚང་མ་ལོ་problem identify བྱས་ཨ་ནི་solution བཏོན་ཡ་དེ་གལ་ཆེན་པོ་རེད། ཨ་ནི་གཞོན་སྐྱེས་དེ་གས་དེ་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་ཚོའི་མི་རབས་དེ་ང་ཚོ་དཀའ་ལས་རྒྱབ་ཀྱི་རེད། ང་ཚོ་བྱེད་ཀྱི་རེད། རེད་བ། ད་ཁྱེད་རང་ཚོ་མ་འོངས་པ་མི་རབས་འདི་སྔོན་མའི་གི་ད་གཙོ་བོ་རྒྱལ་བ་རིན་པོ་ཆེ་བྱས་དེ་ནས་མི་རབས་རྒན་པ། ད་ལྟ་ང་གཞིས་ཆགས་འགྲོ་དུས་ཙམ་པ་ངས་རྐང་བཙུགས་ནས་གྲོང་སྡེ་ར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 ེ་འགྲོ་གི་ཡོད། ཀོ་ལེ་གྷལ་གཅིག་པུར་གྲོང་སྡེ་23རེ་ཞིག་འདུག་གྲོང་སྡེ་རེ་རེ་བྱས་ནས་འགྲོ་དགོས་ཡ་གི་རྒྱུ་མཚན་གཅིག་དེ་ག་རེ་ཡིན་ཟེར་ན། རྒན་པ་ཚོ་མང་ཆེ་ཀེམ་ལ་བཞུགས་ཀྱི་འདུག་བ། གྲོང་སྡེ་ནང་། གྲོང་སྡེ་ལ་མང་ཆེ་ན་རྒན་པ་ཚང་མ་ཚོགས་འདུ་ལ་ཕེབས་ཀྱི་འདུག་བ། ཁོང་ཚོ་ལ་ཐུགས་རྗེ་ཆེ་ཟེར་དང་། ཁོང་ཚོའི་མི་རབས་ཀྱི་དཀའ་ལས་བརྒྱབ་ནས་ད་ང་ཚོའི་མི་རབས་དེ་ཡོང་། ང་ཚོའི་མི་རབས་དེ་དཀའ་ལས་བརྒྱབ་ནས་ཁྱེད་རང་ཚོའི་མི་རབས་ཡོང་གི་རེད། ཁྱེད་རང་ཚོའི་མི་རབས་དཀའ་ལས་བརྒྱབ་ནས་ང་ཚོའི་མི་རབས་རྗེས་མ་ཡོང་གི་རེད་བ། འོ་འདུག་བྱས་ནས་གྲ་སྒྲིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ལབ་ཀྱི་ཡོད། ད་དེ་ནས་ད་ལྟ་སློབ་གྲྭའི་སྐོར་དེ་རེད། ད་འདི་ཁོ་བྱུང་རབས་རང་གི་ཐོག་ནས་རེད་མ་གཏོགས་ཅིག་གི་ཆེད་མངགས་དེ་འདྲས་བཟོས་བཞག་པ་ཅིག་ད་རེད་བསམ་གྱི་མི་འདུག་ང་ཚོ་དང་པོ་59སླེབས་བྱས་ད་ཡ་གི་CST མ་སུ་རི་ཡོད་སའི་ས་ཆ་དེ་ལ་ཨ་ནི་བོད་པའི་ཕྲུ་གུ་50ཞིག་དང་པོ་བཙུགས་བྱས་སློབ་གྲྭ་གཅིག་བཙུགས་པ་རེད། རྒྱལ་བ་རིན་པོ་ཆེ་མ་སུ་རི་ལོ་གཅིག་བཞུགས་པའི་སྐབས་དེ་ད་ང་ཚོ་སློབ་གྲྭ་དང་པོ་དེ་རེད། མི་50གི་ད་ཁོང་ཚོ་དེ་གའི་མང་ཆེ་ད་ཁ་ཤས་ཤིག་མ་གཏོགས་ལྷག་ཡོད་མ་རེད། མང་ཆེ་གྲོངས་ཚར་ཤག་ཁ་ཤས་ཤིག་ད་ལྟའི་ལྷག་བསྡད་ཤག་ཁོང་བཀྲ་ཤིས་དབང་འདུས་ལགས་གཅིག་རེད། ང་ཚོ་སྤྱི་ཟུར་ཚུལ་ཁྲིམས་བསྟན་འཛིན་ཁོང་ཚོ་ཡིན་པ་སོ། ད་དེ་བཞིན་50དེ་འདྲ་ཅིག་ཡོད་རེད། འདི་དང་པོ་བཙུགས་པ་རེད། ད་འདི་བཙུགས་དུས་ཙམ་པ་སྒྲོམ་གཞི་འདི་གི་འོག་ནས་ཨ་ནི་གཅིག་སློབ་གྲྭའི་གི་ཁོ་རང་གི་འདི་ཆགས་བྱས་རྗེས་ལ་གང་ལྟར་མ་སུ་རི་ཁུལ་དེ་ལ་ཡ་ཨ་ནི་Homes Foundation ཟེར་ཡ་དེ་ཡང་ཁོ་རང་ཟུར་དུ་གཅིག་འཛིན་སྐྱོང་གིས་ཁག་ཁག་བྱས། དངུལ་ཐབས་ཤེས་བྱེད་ཡ་ཚོ་གིས་ཁག་ཁག་བྱས་བྱས་འདུག་ཟེར་ནས་མ་སུ་རི་Homes Foundation འདི་ཁོ་རང་ཟུར་དུ་གཅིག་ཆགས་པ་རེད། རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ནས་ཡར་ཆིབས་བསྒྱུར་གནང་ནས་ཨ་མ་ཚེ་རིང་སྒྲོལ་མ་ལགས་དང་ཁོང་ཚོའི་འགན་བཞེས། ད་དེ་དུས་མི་ཚང་མ་ལོ་ག་ལེ་ག་ལེ་མར་ལམ་བཟོ་བཏང་དགོས་རེད། ལམ་བཟོ་བཏང་དུས་ཙམ་པ་ལ་ལམ་བཟོ་བྱས། ལམ་བཟོ་ནས་མར་གཞིས་ཆགས་ལ་བཏང་གི་ཡོད་རེད། གཞིས་ཆགས་ལ་བཏང་དུས་ཙམ་པ་ད་གཞིས་ཆགས་ཚང་མ་ཤིང་ནགས་ཡོད་སའི་ས་ཆ་རྐྱང་རྐྱང་རེད། ང་ཚོ་ཤིང་ནགས་ཤིང་སྡོང་གཏུབ་ནས་གཞིས་ཆགས་བཟོ་དགོས་ཀྱི་ཡོད་རེད། དེ་དུས་ཁོར་ཡུག་སྐད་ཆ་ཡོད་མ་རེད་བ། ད་ཕ་མ་ཚོ་ཤིང་ནགས་གཏུབ་དགོས་ཡ། ཁང་པ་རྒྱབ་དགོས་ཡ། འཚོ་བ་སྐྱེལ་དགོས་ཡ། དེ་མཉམ་དུ་སྤུ་གུ་གསོ་དགོས་བྱུང་ན་ཁག་པོ་ཆགས་ཀྱི་རེད་བ། སྤུ་གུ་མང་པོ་ཞིག་དེ་བཅོལ་བཞག་རྡ་རམ་ས་ལ་རེད། ངའི་ཅོ་ཅོ་རྒན་པ་དེ་དེ་འདྲ་ཞིག་རེད། ཁོ་བརླག་པར་བྱས་མིང་འཁྲུག་ནས། འཛིན་གྲྭ་ལྔ་པ་ལ་མ་གཏོགས་རྙེད་ཡོང་། ད་དེང་སང་གི་ང་ཚོ་རེ་ཀོཌ་ཡག་པོ་ཉར་གི་མི་འདུག་བ། ཌོ་ཀུ་མེན་ཊེ་ཤན། དེ་དུས་ད་ཡོང་ཡ་ཁོ་རང་ཡོང་མ་རེད་བ། ད་སྤུ་གུ་ཕ་མ་ཐག་རིང་པོ་རེད། སྤུ་གུ་ཆུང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 ་དེ་སོ་སོ་མིང་སྐད་ཆ་དྲིས་ནས་ཤེས་ན་མ་ཤེས་ན་འདྲ་བོ། སྤུ་གུ་ལོ་བཞི་ལྔ་དྲུག་འདྲ་བོ་མིང་འཁྲུག་ནོར། དེ་ནས་ཕར་སློབ་གྲྭ་རྡ་རམ་ས་ལ་ནས་སིམ་ལ་ལ་བཏང་། ཌལ་ཧོ་སི་བཏང་བྱེད་དུས་ག་པར་བཏང་ཡིན་ཧ་མ་གོ། ཕ་མ་མགོ་ན་བྱས། ངའི་པཱ་ལགས་ཅིག་ཐེངས་མ་ཁ་ཤས་འཚོལ་ག་ཕྱིན་པ་རེད། རྗེས་ལ་སིམ་ལ་ལ་རྙེད་པ་རེད། འོ་འདི་འདྲའི་བྱས་བྱས། དེ་བཞིན་དེ་ཡང་TCV ཁོ་རང་དང་པོ་བཙུགས་དུས་ནས་ཁོ་རྡ་རམ་ས་ལ་རང་ནས་གཞི་བཅོལ། ད་གཞིས་ཆགས་ཁག་མར་འདུག་བཙུགས་གི་བཙུགས་གི་བཙུགས་གི་བྱེད་དུས་ཨ་ནི་CST། ད་ལྟ་CTSA ལ་Central Tibetan Schools Administration ལབ་དེ། དེ་དུས་ཙམ་པ་Tibetan School Societies ལབ་ནས་མིང་དང་པོ་འདི་བཏགས་པ་རེད། དེ་1963 64དེ་བ་ནས་ཨ་ནི་Tibetan School Society དེ་མ་སུ་རི་Homes དང་TCV གཉིས་ཀ་བཙུགས་ཚར་བའི་རྗེས་ལ་རེད། ཨ་ནི་དེ་གས་དེ་ད་དང་པོ་གཞིས་ཆགས་མར་སླེབས་དུས་དཔེར་ན་སྦེལ་ཀོབ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དགེ་རྒན་རྒན་པ་དེ་འདྲ་ཁ་ཤས་ཅིག་གིས་ད་བོད་ཡིག་བསླབ་ཡ་དང་དེ་ཚོ་བྱས་མ་གཏོགས་ཅིག་གིས་སློབ་གྲྭའི་འགྲོ་སྟངས་རང་གི་སྒྲོམ་གཞི་ཡོད་མ་རེད་པ། ཨ་ནི་རྗེས་ལ་Tibetan School Society བཙུགས་ཡོང་དུས་ཙམ་པ་ལ་ཨ་ནི་གཞི་ནས་གཞིས་ཆགས་སོ་སོ་ཨ་ནི་གཞིས་ཆགས་རེ་རེ་བཙུགས་གི་བཙུགས་གི་སློབ་གྲྭ་བཙུགས་གི་བཙུགས་གི་བཙུགས་གི་བྱས་ནས་ཁ་སང་1960ནས་བྱས་ནས་འདུག་སེ་མར་ཡོང་། སྦེལ་ཀོབ་ལ་ཡ་60ཐམ་པ་61ནས་བྱས་ནས་སློབ་གྲྭ་ཡོད་ཡ་ཡོད་རེད་དེ། ཡིན་ནའི་Tibetan School Society གི་འོག་ལ་མ་རེད། དེ་62ཡིན་ན་63ཡིན་ཅིག་འོག་བཙུགས་ཡོད་རེད། དེ་བྱས་དུས་ཨ་ནི་Tibetan གཞིས་ཆགས་རེ་རེ་བཙུགས་དུས་སློབ་གྲྭ་རེ་རེ་བཙུགས་དུས་ཨ་ནི་Tibetan School Society གི་འོག་ལ་སློབ་གྲྭ་མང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 ་ཕྱིན་ནས་ཡང་ཁོ་རང་སྒྲིག་འཛུགས་ཅིག་དེ་རྒྱ་གར་གཞུང་གི་ཐད་ཀར་འགྲོ་སོང་བཏང་བྱས་ཆ་ཚང་ཅིག་འདུག་བྱས་ནས་འགྲོ་བསྡད་པ་རེད་བ། བྱས་ཙང་ད་ནི་མཚམས་མཚམས་ང་ཚོ་མ་སུ་རི་བོད་ཁྱིམ་དང་TCV གི་བོད་ཁྱིམ་འགན་འཛིན་ཚོ་མཉམ་དུ་ཚོགས་དུས་ཙམ་པ་ལ་འགན་འཛིན་ཚོས་གིས་དེ་འདྲའི་ལབ་ཀྱི་འདུག་བ། ང་ཏོག་ཙམ་ཡ་མཚན་གྱི་ཡོད་རེད། བྱས་ཙང་འདི་སྔས་མ་ཁོ་རང་བྱུང་རབས་ཀྱི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་དེ་མ། ད་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལྟ་ཡ་དེ་གསུམ་ཀ་གཅིག་པ་ལྟ་དགོས་པ་རེད། རེད་བ། བྱས་ཙང་ད་ལྟ་འདྲ་པོ་ཕྱིན་པ་ཡིན་ན་དཔེར་ན་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་སྲིད་སྐྱོང་རེད་འདུག་བ། ད་ངས་ཟླ་ཉིན་ནས་ལབ་ཀྱི་བསྡད་ཡིན། དེ་ང་བསྡད་དགོས་ཡ་མི་འདུག་སྔས་མ་རྒྱལ་བ་རིན་པོ་ཆེ་ཆིབ་པེ་ཊོན་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་པེ་ཊོན་གནང་། རྒྱལ་བ་རིན་པོ་ཆེ་སྐུ་ཡང་རྩིས་སྤྲོད་གནང་དུས་ཙམ་པ་ལ་སྲིད་སྐྱོང་གིས་བྱས། ད་ད་ལྟ་ང་ཚོ་འདུག་བྱས་ནས་མར་རྩིས་སྤྲད་ནས་ཡོང་གི་འདུག་བ། ད་ཕ་གིའི་འགན་འཛིན་ལྷན་ཚོགས་ཟེར་ཡ་ཅིག་ཡོད་རེད། ཁྲིམས་དང་སྒྲིག་གཞི་ཡོད་རེད། དེ་གཞི་བཟུང་བྱས་ནས་ང་ཚོ་འགྲོ་ན་མ་གཏོགས་ཅིག་གིས། ཨ་ནི་TCVགི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ནི་ཤེས་རིག་བཀའ་བློན་རེད། ང་ཤེས་རིག་བཀའ་བློན་བྱས་པའི་སྐབས་དེ་ངས་འགན་འཛིན་ལྷན་ཚོགས་གཙོ་སྐྱོང་བྱས་པ་རེད། ད་ནང་བཞིན་བྱས་ནས་སམ་བྷོ་ཊ་ལ་དབྱེ་བ་གཉིས་ཡོད་རེད་ཡང་། གཅིག་དེ་ད་ལྟ་CDSAནས་ཚང་མ་ཚུར་རྩིས་ལེན་བྱེད་དགོས་དང་། ཡང་ཤེས་རིག་གི་འོག་ལ་ཡང་ཐད་ཀར་སློབ་གྲྭ་བདུན་ཞིག་ཡོད་རེད། དེ་ད་ལྟ་དཔེ་སྟོན་སློབ་གྲྭ་སྟེང་བྱས། ཤོད་བྱས། ཨ་ནི་TCVཅོན་ཏ་ར་བྱས། TCVམ་ན་ལི་བྱས། པུ་རུ་ཝ་ལ་བྱས། སྤོན་ཊ་བྱས། ཤི་ལོང་བྱས། སློབ་གྲྭ་བདུན་ཅིག་ཤེས་རིག་ལས་ཁུངས་ཐད་ཀར་ད་ག་ཚོད་སམ་བྷོ་ཊ་གི་ཐད་ཀར་སྟངས་འཛིན་བྱས། འགྲོ་སོང་ཚང་མ་ང་ཚོ་བོད་མིའི་སྒྲིག་འཛུགས་བཏང་བསྡད་ཀྱི་ཡོད། ད་དེ་ཚོ་ཚང་མ་ང་ཚོ་འཆར་གཞི་ཡག་པོ་བཟོ་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས་ཡོང་གི་ཡོད་རེད། ང་ཚོ་ལོ་གསུམ་བཞིའི་སྔོན་ནས་འཆར་གཞི་ཡག་པོ་ཅིག་བཟོ་ཐུབ་ཡོད་ན། ཕྲུ་གུ་འདི་གའི་ཚང་མ་ལ་ང་ཚོ་CDSAསློབ་གྲྭ་ནང་ཟླ་སྒྲིལ་བྱེད་ཐུབ་ཀྱི་ཡོད་རེད་བ། འདི་བྱས་པ་ཡིན་ན་ད་ལྟ་བོད་མིའི་སྒྲིག་འཛུགས་ཟུར་དུ་བཏང་དགོས་ཀྱི་མི་འདུག་རྒྱ་གར་གཞུང་གི་རག་ཡ་དེ་ནས་འགྲོ་ཆོག་ཡ་བཟོ་རེད་འདུག་ད་དེ་མ་འོངས་པ་ང་ཚོ་བཟོ་བསྡད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་འདི་ཆེད་མངགས་བཟོ་བཞག་པ་དེ་འདྲ་ད་གང་ཡང་མ་རེད། ཁོ་བྱུང་རབས་ཀྱི་ཐོག་ནས་ཡོང་བཞག་ཡོད་རེད། ད་ད་ལྟ་དེ་འདྲ་ཞིག་གནས་བསྡད་ཡོད་རེད། ངས་ཀྱི་མ་སུ་རི་ལ་ད་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་ང་བྱེད་དགོས་ཡ་མི་འདུག་དེ་ཤེས་རིག་བཀའ་བློན་གནང་ན་ཡག་ག་འདུག་ག་རེ་ཟེར་ན་ཤེས་རིག་བཀའ་བློན་གྱིས་ཚང་མ་གཅིག་པ་གཟིགས་དགོས་ཀྱི་ཡོད་དུས་ཤེས་རིག་ལས་ཁུངས་ཀྱི་ཨ་ནི་སམ་བྷོ་ཊ་ཧོམ་སི་TCVགསུམ་ཀ་ཤེས་རིག་བཀའ་བློན་གྱིས་བྱས་ན་ཟེར་ན། ད་ཁོང་ཚོ་འགན་འཛིན་ལྷན་ཚོགས་ཚོགས་མི་གཞན་པ་ཚོ་གིས་ཟླ་ཉིན་ལོ་གཅིག་བསྡད་རོགས་བྱེད་ལབ་པ་རེད། ད་ད་ལྟ་ཟླ་བ་8་བསྡད་རོགས་བྱེད་ལ་ང་ད་ལྟ་ལྷག་བསྡད་ཡོད་རེད། དེ་མ་གཏོགས་ཅི་ངས་ཤེས་རིག་བཀའ་བློན་རྩིས་སྤྲད་བྱས་ན་བསམ། ང་ཚོ་སྤྱི་སྙོམས་རང་། TCVཧོམ་སི་དང་མ་སུ་རི་ནང་བཞིན་བརྩིས་པ་ཡིན་ན་ཡང་གསར་པ་གཞོན་པ་འདྲ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་ཧོམ་སི་དང་TCVནང་བཞིན་ཅིག་གི་དངུལ་སམ་བྷོ་ཊ་ལ་དེ་ག་ཞིག་ཡོད་མ་རེད། དེ་བྱེད་དུས་ཡང་ཤེས་རིག་གི་ཏིས་ཐེ་བ་ཞིག་བལྟ་དགོས་ཐུག་གི་ཡོད་རེད། ཡང་འདི་གི་བསམ་ཚུལ་ཏིས་སླེབས་ཀྱི་ཡོད་རེད། ང་ཚོ་ཁ་ཤས་ཕྲུ་གུ་ངོ་མ་དང་ཕྲུ་གུ་step childrenགི་ཊི་རིཊ་མེན་ཊི་བྱེད་ཀྱི་འདུག་ཟེར་དང་TCVདང་ཧོམ་སི་ལ། ད་དེ་ཚོ་མ་ཡོང་ཡ་ལ་ང་ཚོ་ཚང་མ་གཅིག་པ་བཟོ་དགོས་བསམ་གྱི་ཡོད་རེད། དེ་ཡིན་ནའི་འཛིན་སྐྱོང་གི་འགན་འཁྱེར་མཁན་མི་ཚང་མ་ལོ་བློ་མཐུན་དགོས་རེད་མ་གཏོགས་ཅིག་གིས་ང་ཚོའི་གི་ལབ་ནས་མ་ཉན་སོ་སོའི་གི་མ་བྱས་བྱས་བསྡད་པ་ཡིན་ན་ང་ཚོ་གཞུང་མ་གཅིག་པ་འགྲོ་ཐུབ་ཡ་ཡོད་མ་རེད་བ། TCVཡིན་ནའི་བསམ་བློ་བཏང་དགོས་རེད་ལབ་ཀྱི་ཡོད། ག་ཟེར་ན་TCVགི་འགན་འཁྱེར་མཁན་ཚོ་གི་TCVགི་ཁྱབ་ཁོངས་ཀྱི་སློབ་གྲྭ་ཚོ་ནང་ལ་ཕྲུ་གུ་ག་ཚོད་ཡོད་དང་མེད་སློབ་ཁྲིད་ག་འདྲ་བྱེད་ཀྱི་ཡོད་འདི་ཤེས་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ནས་TCVགི་འགོ་བྱེད་ཚོ་ཤེས་ཀྱི་ཡོད་མ་རེད་ད། དེ་ནང་བཞིན་བྱས་ནས་ཧོམ་སི་ཕའུན་ཌེ་ཤན་གྱིས་ཤེས་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་སམ་བྷོ་ཊ་འགན་འཁྱེར་མཁན་གྱིས་ཤེས་ཀྱི་ཡོད་མ་རེད། ད་ཤེས་ཁྱོན་ཡོངས་ཀྱི་གནས་སྟངས་ཤེས་མཁན་དེ་ཤེས་རིག་ལས་ཁུངས་ཆགས་ཡོད་རེད་བ། ཨ་ནི་ཤེས་རིག་ལས་ཁུངས་ཀྱི་ཁྱོན་ཡོངས་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ད་མ་འོངས་པ་ང་ཚོ་གོམ་པ་དེ་འདྲ་ཅིག་སྒང་ལ་རྒྱབ་དགོས་ཀྱི་འདུག་ཟེར་ནས་སྲིད་བྱུས་ཅིག་ཟིན་ཡོང་བ་ན་ཟིན་པ་ཡིན་ན་ཚང་མ་ལོག་གི་འདི་ལ་ཡང་མཉམ་རུབ་བྱས་ནས་འགྲོ་བ་ཡིན་ན་ང་ཚོ་ཁ་ཕྱོགས་གཅིག་ལ་སླེབས་འགྲོ་གི་རེད་བ། ད་ཁ་ཤས་ཀྱིས་ཕར་འགྲོ་གི་ཡིན་ལབ། ཁ་ཤས་ཀྱིས་ཡར་འགྲོ་གི་ཡིན། ཁ་ཤས་ཀྱིས་སྔོན་ལ་འགྲོ་གི་ཡིན་ལབ་པ་ཡིན་ན་གཞུག་མ་ང་ཚོ་བབས་ས་གཅིག་ལ་བབས་ཐུབ་ཀྱི་མ་རེད། དེ་བྱེད་དུས་ང་ཚོ་school integrationདང་དེ་ཚོའི་སྐད་ཆ་དེ་ཚོ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་གས་དེ་ངས་ཀྱི་zoning systemབྱས་པ་ཡིན་ན་North East, North Centralདེ་Homes གཙོ་བོ་འགྲོ་བཞག North Eastནི་TCVདང་Homes གཉིས་ཀ་ཡོད་མ་རེད་བ། སམ་བྷོ་ཊ་གཅིག་པོ་རེད་ན། ཧི་མ་ཅལ་དེ་ཚང་མ་TCVགིས་བྱས་ཤེ་ན། ཨ་པོ་ལོ་ཝར་གོ་པལ་པུར་TCV ཅོན་ཏ་ར་སུ་ཇ་ཚང་མ་TCVརེད་འདུག་བ། འདི་སམ་བྷོ་ཊ་ག་ཅིག་འདི་ཕར་TCVརིམ་པས་རིམ་པས་རྩིས་སྤྲད་པ་ཡིན་ན་འགྲོ་སོང་བཏང་ཡ་ཚོ་ང་ཚོ་ཕར་ཚུར་རོགས་པ་བྱས་ཆོག་གི་རེད་བ། འདུག་ཕྱིན་བྱས་པ་ཡིན་ན་ཨ་ནི་ཧི་མ་ཅལ་འདི་གང་ཚང་TCVའགྲོ་ཆ། ད་ལ་དྭགས་ལ་ནི་TCVམ་གཏོགས་མེད་བ། ཁྱོད་ཚོ་ལ་དྭགས་ནས་ཡོད་པས་ནི། དེ་ན་ཡོད་རེད་བ། ལ་དྭགས་འཛིན་གྲྭ་10་པ་བུ། ཡོད་རེད། ཨ་ནི་ཨོ། ལ་དྭགས་ལ་ཡིན་ན་ལ་དྭགས་ད་མི་གེ་གླེ་ལ་ཡིན་ནའི་རེད། ལྕོག་ལམ་ལ་ཡིན་ནའི་རེད། བྱང་ཐང་ལ་ཡིན་པ་ཡིན་ནའི་ཧན་ལེ་དང་སུམ་མདོ་དང་ད་སུམ་མདོ་ལ་ཡོད་མ་རེད། འཛིན་གྲྭ་མ་གསུམ་པའི་བར་ལ་རེད། དང་པོའི་བར་དང་པོ་རེ་གཅིག་མ་བཟོས་ཡོད་མ་རེད་ད། ཨ་ནི་ཕ་གི་ཉོ་མ་ལ་གཅིག་ཡོད་རེད། མི་གེ་རང་ཨ་གླིང་ལ་གཅིག་ཡོད་རེད། དེ་གའི་ཚང་མ་ལོ་TCVགི་རེད། དབུས་ཀྱི་གཞིས་ཆགས་གསུམ་འདི་ལ་ནི་TCVདང་ཧོམ་སི་ཡོད་ཡོད་མ་རེད། ད་TCVགཅིག་ཡོད་དེ་དེ་སྦེལ་ཀོབ་ལ་SOSཡོད་རེད། རེད་བ། སྦེལ་ཀོབ་SOSཡོད་རེད་བ། ད་སློབ་མ། བྱས་ཙང་སྦེལ་ཀོབ་SOSཡོད་རེད། ད་འདི་གའི་འདི་ང་ཚོ་ག་འདྲ་བྱེད་ཀྱི་ཡིན་པས། དཔེར་ན་བསམ་བློ་བཏང་ན་ང་ཚོ་སྦེལ་ཀོབ་SOSཡོང་བ་ང་ཚོ་ཧ་གོ་དགོས་རེད་བ། ད་སྦེལ་ཀོབ་གཞིས་ཆགས་གཉིས་མཉམ་དུ་ཡོད་རེད། སློབ་གྲྭ་གསུམ་ཡོད་རེད་ཆེ་ཨ། འཛིན་གྲྭ་10་པ་12 12། ཕྲུ་གུ་ཉུང་རུ་འགྲོ་གི་འདུག་སློབ་གྲྭ་ཉུང་རུ་བཏང་དགོས་འདུག་ལབ་མེད་ཀ་སློབ་གྲྭ་ཉུང་རུ་བཏང་ཐུབ་ཀྱི་ཡོད་མ་རེད་ད། ག་རེ་ཟེར་ན་ང་ཚོ་ནང་ཁུལ་སྐད་ཆ་འདི་ཡག་པོ་ཡོང་གི་མེད་རེད་བ། བྱས་ན་མི་ངའི་མ་སུ་རི་མི་ངའི་དཔེར་ན་སྦེལ་ཀོབ་SOSའདྲ་བོ་ཞིག་མེད། ད་སྦེལ་ཀོབ་SOSདེ་འཛིན་གྲྭ་9་པ་ནས་12་བར་དུ་འདྲ་བོ་ཞིག་ཡང་མིན་ན་SOSགི་རྩིས་ལེན། ཨ་ནི་བརྒྱད་པ་བར་དུ་གཞན་པ་ཅིག་འདི་བྱས་པ་ཡིན་ན་ང་ཚོ་དགེ་རྒན་གྱི་གྲངས་ཀ་དང་དེ་ཚང་མ་ལོ་ཏོག་ཙམ་ དེ་བྱས་ཨ་ནི་གཞུག་མ་མཐུན་རྐྱེན་ཡར་བཏང་ཡང་བསམ་བཏང་ཆོག་གི་རེད་བ། ང་ཚོ་SOS་TCV་TCV་ཞེ་པོ་ཅིག་ཡིན་ལབ། ཧོམས་ཧོམས་ཞེ་པོ། སམ་བྷོ་ཊ་སམ་བྷོ་ཊ། ཤེས་རིག་ཤེས་རིག་ཡིན་ལབ་བསྡད་ན་ཡོང་གི་མ་རེད་ད། ཚང་མ་ལོ་མཉམ་རུབ་བྱས་ནས་འགྲོ་དགོས་པ་རེད། ར། འོ་དེ་འདྲ་རེད་ཤག་རེད། ད་དེ་ལན་རིང་པོ་རེད་ཆགས་སྟེ། ད་ད་གིན་དེ་ཕལ་ཆེར་ཨ་རུ་ན་ཅལ་རྙོག་དྲ་དེ་ཅིག་གསུངས་བསམ་སོང་བས། ཨ་རུ་ན་ཅལ་རྟ་དབང་དེ་སྐོར་དེ་རེད་བ། ཁ་སང་ཉེ་ཆར་གནས་ཚུལ་བྱུང་བཞག་པ་དེ་རེད་བ། ཉེ་ཆར་གནས་ཚུལ་བྱུང་བཞག་པ་དེ་ཤེས་དགོས་རེད་བ། བོད་ཀྱི་ལོ་རྒྱུས་ནང་ལ་བཤད་པ་ཡིན་ན་ད་ལྟ་ས་མཚམས་ཀྱི་རྙོག་དྲ་དེ་ག་རེ་ཟེར་དགོས་རེད་བ། ཨ་ནི། ད་དེ་ཚོ་ས་མཚམས་རེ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 ་བཤད་དགོས་བྱུང་ན་ནི་དཔེ་རྙོག་དྲ་ཚ་པོ་རེད། ང་ཚོ་བོད་ལོ་རྒྱུས་ནང་ལོགས་ལ་གསལ་པོ་ག་ག་ཅིག་ཡོད་མེད། ང་ཚོ་བོད་ཀྱི་ལོ་རྒྱུས་རང་བྲིས་མཁན་ཡོད་མ་རེད་སྔོན་མ། ཚང་མ་སྔོན་མའི་གི་ལོ་རྒྱུས་ཚོ་ཚང་མ་ལོ་ནང་ཆོས་ཀྱི་དཔེ་ཆ་དང་འབྲེལ་བའི་ཐོག་ནས་བླ་མ་ཚོ་མཛད་པ་དང་དེ་འདྲའི་གི་འབྲེལ་བའི་ཐོག་ནས་ད་མང་པོ་ཅིག་ཡར་མཁོ་སྒྲུབ་བྱས་བྱས། ད་ལྟ་དེབ་སྔོན་ཟེར་ཡ་དང་དེབ་དཀར་ཟེར་ཡ་དེ་ཚོ་མང་པོ་ཅིག་དེ་ཚོ་ནང་ནས་ཅིག་ཡོང་བསྡད་ཀྱི་འདུག་ཨ། དེ་མ་ཅིག་ས་མཚམས་སྐོར་དེ་ལ་ད། དོན་དག་ད་ལྟ་ས་མཚམས་སྲུང་བརྩི་བྱེད་བསྡད་ཡ་དེ། 1914་ལོ་ལ་ཡ་དབྱིན་ཇིའི་གཞུང་དང་རྒྱ་གར་དབྱིན་ཇིའི་གཞུང་དང་ང་ཚོའི་བར་ལ་ཡ་བོད་རང་བཙན་ཡིན་པའི་རྒྱལ་ཁབ་ཀྱི་བར་ལ་སའི་བརྒྱབ་བཞག་པའི་ཡིག་ཆ་དེ་རེད། 1914་གི་མེག་མོ་ཧོན་ལའིན་ཟེར་ཡ་དེ་རེད་ད། ད་མེག་མོ་ཧོན་ལའིན་གྱི་ཐིའོ་རི་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རི་འདུག་སེ་ཡོད་པ་ཡིན་ན། ཆུ་དེ་ཚུར་ཡོང་གི་ཡོད་ན་རྒྱ་གར་ངོས་ལ་ཡོང་གི་ཡོད་ན་དེའི་ཚུར་ཕྱོགས་དེ་རྒྱ་གར་གྱི་ཡིན། ཆུ་དེ་ཕར་འགྲོ་གི་ཡོད་ན་ཨ་ནི་བོད་ཀྱི་ས་ཆ་ཡིན་ཟེར་བྱས་འདུག་སེ་ནས་དབྱེ་བ་འདྲ་ཕྱེ་བཞག་ཡོད། ད་ཁ་སང་ང་ཚོ་ཉེ་ཆར་འགྲོ་བའི་སྐབས་ལ་ཕ་གིའི་ཀྲུ་ཀྲིང་ནས་ཕྱིན་པ་རེད་བ། ཀྲུ་ཀྲིང་ནས་ཡང་བྱང་ངོས་ལ་ཕྱིན་པ་ཡིན་ན་དགེ་གླིང་ཟེར་ཡ་ས་ཆ་ཞིག་སླེབས་ཀྱི་རེད། དེ་ནས་ཏོག་ཙམ་ཡར་ཕྱིན་ན་མི་ཊར་100་200་ཞིག་འགྲོ་བ་ཡིན་ན་ཨ་ནི་མཆོད་རྟེན་དེ་སླེབས་ཡོང་གི་རེད། ས་མཚམས་དེ། དེ་ནང་བཞིན་བཞིན་ལ་ཆེན་ལ་ཆུང་ཡིན་ན་ས་སྟེང་ནས་ཡར་ཞིག་ག་ཆེན་ཞིག་འགྲོ་གི་རེད། ད་ལྟ་དར་ཆུ་ལ་ཡིན་པ་ཡིན་ན་དེ་ཡོད་རེད། ལ་དྭགས་ཡིན་པ་ཡིན་ན་དེ་ཡོད་རེད། ད་ལྟ་ཨ་རུ་ན་ཅལ་འདྲ་བོ་ཅིག་རྟ་དབང་ཁུལ་ཡིན་པ་ཡིན་ན་འབུམ་ལ་ཟེར་ཡ་དེ་མཐོང་གི་རེད། འབུམ་ལ་ནས་ཕར་བལྟས་པ་ཡིན་ན་ཨ་ནི་མཚོ་ནག་མཐོང་གི་རེད། འོ་འདུག་སེ་བྱས་རྗེས་འདུག་སེ་ཡོད་རེད། ད་ད་ལྟ་ས་མཚམས་འདི་མེག་མོ་ཧོན་ལའིན་ལབ་དེ་བོད་རང་བཙན་ཡིན་པའི་གི་ལུང་པ་དང་རྒྱ་གར་དབྱིན་ཇིའི་འོག་གནས་པའི་སྐབས་ལ་སའི་བརྒྱབ་པའི་གི་ཡིག་ཆ་ཅིག་རེད། ད་ག་རང་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་དེ་1947་ཕྱི་ཟླ་8་པའི་ཚེས་15་ཉིན་མོ་དེ་ལ་སྔས་མ་དབྱིན་ཇི་གཞུང་གིས་རྒྱལ་ཁབ་གཞན་པ་མཉམ་དུ་གན་ཡིག་ཆིངས་ཡིག་ཆོད་གན་ག་རེ་བཞག་ཡོད་ན་འདི་གའི་ཚང་མ་ལོ་མཇུག་སྐྱོང་ཡ་འདི་རྒྱ་གར་གཞུང་ལ། The legacy of British India was passed on to Indian government. དེ་ལ་དུས་ཙམ་པ་ལ་ད་རྒྱ་གར་གཞུང་གིས་སྔས་མའི་གི་ཆིངས་ཡིག་འདི་མེག་མོ་ཧོན་ལའིན་བརྩི་གི་ཡོད་ན། སྔས་མ་ས་ཡིག་རྒྱག་མཁན་བོད་རང་བཙན་ཡིན་དུས་ཙམ་པ་བོད་རང་བཙན་ཡིན་པ་དེ་ཁས་ལེན་བྱ་འོས་པ། ཕར་ཕྱོགས་རྒྱ་མིས་ས་ཡིག་རྒྱག་ཡོད་མ་རེད་བ། ད་ཁྱེད་ཚོ་གཞུག་མ་དེབ་ཀློག་གི་ཀློག་གི་ཕྱིན་ན་1914་གི་སིམ་ལ་ཆིངས་ཡིག་ཟེར་ཡ་དེ་སྐོར་ལ་ཡང་དེབ་མང་པོ་ཀློག་ཡ་ཡོད་རེད། ར་ཡིན་ནའི་primary source་དེ་ཚོ་ཀློག་ཐུབ་ན། གཞི་རིམ་གྱི་གནས་ཚུལ་དེ་ཚོ་ཀློག་ཐུབ་པ་ཡིན་ན་སོ་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་ཡ་ཡོད་རེད། མིའི་དཔྱད་པ་བྱེད་རྒྱུ་རྐྱང་རྐྱང་ཀློག་བསྡད་པ་ཡིན་ན་ཡང་མིའི་རིག་པ་དེ་སོ་སོའི་ཀླད་པ་ནང་འཛུལ་མ་གཏོགས་སོ་སོའི་རིག་པ་དེ་ཞེ་དྲག་མ་ཐོན་ཡ་གི་ཉེན་ཁ་དེ་ཡོད་རེད། ད་ལྟ་གཅིག་དེ་དཔེར་ན་ལ་དྭགས་དང་བོད་ཀྱི་ས་མཚམས་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ནས་གཏན་འཁེལ་ཚར་རྒྱུ་རེད་ས་མཚམས། དེའི་སྔོན་ལ་ཡང་ང་ཚོ་བོད་པའི་གིས་ལ་དྭགས་ལ་ཕར་བལྟས་བལྟས་བསྙད་བཙལ་གི་ཡོད་རེད། ཨ་ནི་ལ་དྭགས་ཀྱིས་ཚུར་གུ་གེ་བར་དུ་དབང་སྒྱུར་བྱེད་ཀྱི་ཡོད་རེད་ད། ཚ་བ་རོང་བར་དུ་ཅིག་ཡོང་གི་ཡོད་རེད་ལ་དྭགས། དུ་ཕྱིན་འདི་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ནས་ད་འདིའི་རྗེས་ལ་ད་ལྟ་ང་ཚོ་དང་བོད་པ་དང་ད་ལྟ་ཀ་ཤི་མིར་བར་རྙོག་དྲ་ཕྱིན་ཡོད་དེ་ཇེ་ནེ་རལ་ཛོ་ར་ཝར་སིང་ཟེར་ཡ་ཞིག་འདུག་བ། དང་པོ་ཁ་སང་ང་གཟའ་སྤེན་པ་དེ་ཇམ་མུ་མི་ག་ཕྱིན་མི་འདུག་ཨོ་ཌི་ཊོ་རི་ཡམ་མིང་ཁོ་རང་ཛོ་ར་ཝར་སིང་ཨོ་ཌི་ཊོ་རི་ཡམ་རེད་ཤག་ཁོ་རང་མི་བློ་སྤོབས་ཆེན་པོ་ཞིག་བརྩི་གི་ཡོད་རེད། ཡིན་ནའི་བོད་ལ་ཡ་ཁོས་དམག་ཁ་ཤས་ཤིག་བརྒྱབ་བྱས་དང་པོ་ཁོ་ཐོབ་བྱས་རྗེས་ལ་བོད་ལ་བསད་པ་རེད། ཁོ་རང་སྐུ་པུར་དེ་ཚོ་གས་བོད་ལ་ཡོད་རེད། འོ་འདུག་བྱས་བྱས། གནས་ཚུལ་ཚོ་ད་རྗེས་ལ་ཁོ་ཚོས་ལ་དྭགས་དང་ཌོག་ར་ད་དེ་ཌོག་རའི་དམག་ཡོང་བྱས་དེ་ལ་དྭགས་ཚོ་དབང་སྒྱུར་བྱས་རེད་མ་གཏོགས་ཅིག་གིས། སྔས་མ་ད་དེ་སྔོན་གྱི་ང་ཚོ་ཆོས་རྒྱལ་ཚོ་སྐབས་ལ་བཤད་ཀྱི་ཡིན་པ་ཡིན་ན་ནི་ཡང་སྐད་ཆ་མང་པོ་ཡོད་རེད། ཡང་དེ་སྟོད་མངའ་རིས་སྐོར་གསུམ་དབུས་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་བཤད་ཀྱི་ཡོད་རེད་བ། དེ་བཤད་པ་ཡིན་ན་ལ་དྭགས་དང་དེང་སང་གི་སྤི་ཏི་ཟེར་ཡ་དེ་ཚོ་ཚང་མ་ལོ་མངའ་རིས་སྐོར་གསུམ་གྱི་ས་ཆ་རེད། རེད་བ། ད་ཕྱིས་སུ་རྒྱ་གར་གྱི་ས་མཚམས་ཆགས་རྒྱ་གར་ནང་ལོགས་ལ་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་བྱས་ནས་ཕ་གི་ཀྲུ་ཀྲིང་འདྲ་བོ་ཆ་བཞག་གི་ཡིན་ན་ཀྲུ་ཀྲིང་གི་ས་ཆ་ཕྱེད་ཀ་ལྷག་ཅིག་བོད་ནང་ལ་ཡོད་རེད་བ། པད་མ་བཀོད་པའི་ས་ཆ། ཀྲུ་ཀྲིང་ས་ཆ་ཡོད་ས་དེ་ཚོ་སྔས་མ་ནས་བོད་ཀྱི་ས་ཆ་རང་བྱས་བྱས་རྦད་དེ་མི་ཚེ་ཁོ་ར་ཕ་རྒྱུད་བུ་རྒྱུད་ནས་བྱས་ནས་ཕ་གིར་བསྡད་བསྡད་མཁན་ད་ལྟ་ཕ་གིར་འགྲོ་དུས་ད་ག་རང་ཡོད་རེད། 59་གི་རྗེས་ནས་བོད་ནས་ཚུར་སླེབས་རྒྱུ་དེ་ཚོ་སྐྱབས་བཅོལ་བ་བརྩི་གི་ཡོད་རེད། ཀྲུ་ཀྲིང་ནས་ཡིན་ན། ཁྱོད་ཚོ་ཀྲུ་ཀྲིང་ནས་སུ་ཡོད་པས། དེ་བས། མི་འདུག་བ་ཅེ། ཁྱེད་རང་རེད། ད་ག་དེ་ང་ཉེ་ཆར་བོད་པ་གཅིག་གཉིས་འདུག་བ། འོ་འདུག་སེ་རེད། དེ་ཡིན་དུས་ཙམ་པ་ལ། ཨ་ནི་ད་ལྟ་ཕ་གིའི་རྟ་དབང་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ལོ་རྒྱུས་འབྲུག་ལ་ཡིན་ནའི་འབྲུག་གི་རྒྱལ་ཁབ་ཁོ་རང་ཕལ་ཆེར་དུས་རབས་17ནང་ལ་མ་ཆགས་ཡོད་མ་རེད་བ། དེའི་སྔོན་ལ་འབྲུག་གི་རྒྱལ་ཁབ་ཟེར་མཁན་མེད་བ། བོད་ཀྱི་ཁོངས་རང་བརྩི་གི་ཡོད་རེད་མ་གཏོགས་ཅིག་ད་བོད་དང་འབྲེལ་བ་ཡག་སྡུག་དེ་ཡོང་བསྡད་ཀྱི་རེད་བ། ད་ལྟ་རྟ་དབང་ལ་ཕྱིན་པའི་སྐབས་རེད། ད་ད་ལྟ་རྙོག་དྲ་དེ་འདི་རེད། རྟ་དབང་དགོན་པ་འདི་1680ཐམ་པ་རེད། 81རེད་ཅིག་རྒྱབ་བཞག་ཡོད་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་གི་སྐབས་ལ་ཡང་རྒྱབ་བཞག་ཡོད། སྐབས་དེ་དུས་རྟ་དབང་དགོན་པ་འདི་ཆོས་ཕྱོགས་ཀྱི་དགོན་པ་གཅིག་པོ་རེད་མི་འདུག་བ། འཛིན་སྐྱོང་བྱེད་ས་ག་རེད་འདུག་བ། དེ་བྱས་ཙམ་པ་རྟ་དབང་ཁུལ་ལ་མར་ཁྲལ་རྒྱག་དང་ཕལ་ཆེར་ཕལ་ཆེར་ད་གཞུག་མ་ཞིབ་ཚགས་པོ་བྱས་ནས་ལྟ་གི་ཡིན་ན་ག་འདྲ་འདྲ་ཆགས་ཀྱི་ཡོད་ན་མ་གཏོགས་ཅིག་གཞན་པ་ཨ་སམ་ནས་ཡར་ཁྲལ་རྒྱག་གི་འདུག་བ། རྟ་དབང་དགོན་པ་ལ། འབྲས་དང་དེ་ཚོ་ཁྲལ་རྒྱག་གི་འདུག་བ། ཕལ་ཆེར་བོད་ལ་འབྲས་སིལ་བཟོ་ཡ་དེ་ཚོ་ཅིག་བྱས་ན་ཨ་སམ་ནས་ཡོང་གི་མེད་འགྲོ་བསམ་གི་འདུག་འདིའི་གི་ལུགས་སྲོལ་འདྲ་བོ་དེ་གི་དེང་སང་ཡིན་ནའི་Indian Independence Day རྒྱ་གར་རང་བཙན་གྱི་ཉིན་མོ་དེ་ལ་ཁོང་ཚོས་ཨ་སམ་གཞུང་གིས་རྟ་དབང་དགོན་པ་ལ་ཤོག་ཆག་ཅིག་ཕུལ་ག་ཡོང་གི་འདུག་བ། དེ་གི་ཤུལ་འདྲ་བོ་དེ་historical གི་legacy དེ་རེད་བ། འོ་འདུག་བྱས་ནས་ཡོད་རེད། ད་གང་ལྟར་རྟ་དབང་འདི་ང་ཚོས་ཀྱི་McMahon Line འདི་ས་ཡིག་བརྒྱབ་ཚར་ཡོད་དུས་ཙམ་པ་McMahon Line གི་ཕར་ཕྱོགས་ཚུར་ཕྱོགས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་བོད་མི་སྒྲིག་འཛུགས་ངོས་ནས་སྔོན་མ་བོད་རང་བཙན་ཡོད་པའི་གི་ལངས་ཕྱོགས་དང་གཅིག་པ་གཅིག་རྐྱང་གཅིག་ང་ཚོ་ཟིན་ནས་འགྲོ་གི་ཡོད་རེད་ཟེར་ནས། ད་འདི་འདྲ་ཞིག་ལབ་བཞག་པ་ཡིན་ན་ཕལ་ཆེར་འཐུས་ཀྱི་མེད་འགྲོ། རེད་བ། དེ་མ་གཏོགས་གཅིག་གིས་རྒྱ་གར་ནང་ལོགས་ལ་LOC དང་LAC ཟེར་ཡ་ཚོ་ཁྱད་པར་ཞེ་དྲག་ཡོད་རེད། Line of Control ཟེར་ཡ་དང་Line of Actual Control ཟེར་ཡ་དང་Undemarcated ཟེར་ཡ་དང་ད་དེ་འདྲ་མང་པོ་ཡོད། དེ་ཚོ་ད་ད་རིང་ཞུ་མ་དགོས་བྱས་རྗེས་ལ་ཁྱེད་རང་ཚོ་གཟིགས་ཀྱི་གཟིགས་གནང་བ་ཡིན་ན། གང་ལྟར་རྒྱ་ནག་གིས་འདི་སུན་པོ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ད་རྒྱ་གར་ནང་ལོགས་ལ་ཡང་བསམ་ཚུལ་ཤུགས་ཆེན་པོ་ཡོང་གི་འདུག་བ། ཁ་སང་ང་ཇམ་མུ་ཞིག་ཏུ་འགྲོ་དུས་ཙམ་པ་local newspaper ཅིག་ཏུ་བས་ཁེངས་བསྡད་ཤག་དེ་རྒྱང་བསྒྲགས་ག་ཅིག་དེ་ཚོ་ཕྲེང་བ་དེ་མང་པོ་ཞེ་པོ་ཞིག་འདུག་ཨ་ནི་རྒྱ་གར་ལ་ཡ་62ནས་བོད་ས་ཤོར་ནས་མ་གཏོགས་ཅིག་རྒྱ་གར་དང་རྒྱ་ནག་གཉིས་དམག་ལངས་མཁན་བྱུང་མ་མྱོང་མེད་པ། ག་ཚོད་ས་མཚམས་ཁོ་རང་ཡོད་མ་རེད་པ། དེ་ཚོ་རྒྱ་གར་ལ་འགྲེལ་བཤད་རྒྱབ་དུས་ཙམ་པ་རྒྱབ་ཐུབ་དགོས་ཀྱི་འདུག་བ། ལོ་རྒྱུས་ཀྱི་གནས་བབ་འདི་རྒྱབ་ཐུབ་པ་ཡིན་ན་ཨ་ནི་historian བྱས་ནས་ཁེ་ཕན་ག་རེ་ཡོད་མེད་དེ་ཧ་གོ་གི་རེད། དེ་ནས་མ་འོངས་བོད་ནང་གི་བོད་མི་ཚོ་ཡག་སྡུག་ཟེར་ཡ་ཚོ་ག་འདྲས་ཆགས་ཀྱི་རེད་ཟེར། ད་དེ་ང་ནི་མངོན་ཤེས་བཤད་ཡ་ནི་མེད། ངས་མོ་རྒྱབ་ནི་མོ་རྒྱག་ཡ་ནི་ཡོད་མ་རེད། ང་ལ་ཡ་ཅིག་དེ་འདྲས་བྱེད་ཡ། ད་ཡིན་ནའི་རིགས་ཤེས་ཟེར་ཡ་དེ་ཡོད་རེད། རིག་པ་བེད་སྤྱོད་བཏང་ནས་མ་འོངས་པ་ག་འདྲས་ཆགས་ས་རེད་ཟེར་ཡ་ཅིག་ཡོད་རེད་བ། ད་ད་ལྟ་བར་དུ་འདས་པའི་ལོ་63རིང་ག་ལ་ཡ་རྒྱ་ནག་གིས་སྡུག་པོ་ཚད་མེད་བཏང་ཡོད་རེད་ང་ཚོ་ལ། བོད་ས་ད་ང་ཚོ་59བཙན་བྱོལ་མ་སླེབས་སྔོན་ནས་བྱས་ནས་སྡུག་པོ་བཏང་ཡོད་རེད། ཁམས་ཁུལ་དེ་བ་དེ་ནི་ད་ཕལ་ཆེར་ལི་ཐང་དེ་བ་དང་པོ་ང་རའི་ཚོ་ལངས་ཡས་ཚོ་ཕལ་ཆེར་56དེ་བ་ནས་ལི་ཐང་དགོན་ཆེན་ལ་འབོམ་བརྒྱབ་བྱས་ནི་གར་ས་དེ་ལག་ཆ་ཚང་མ་ཡར་བསྡུ་གི་ཡིན་ཟེར་དུས་ཚང་མ་ནི་ཁམས་ངོས་ནས་ལངས་ཡོད་རེད་བ། ད་བཙན་འཛུལ་བྱེད་ཡ་ད་49དེ་བ་ནས་བྱས་ནས་འགོ་བཙུགས་ཚར་རེད། ཆབ་མདོ་དབང་བསྒྱུར་བྱེད་ཡ་དེ་ཨ་ནི་ཕྱི་ཟླ་50ཐམ་པའི་གི་ཕྱི་ཟླ་10པའི་ནང་རེད། དོན་ཚན་17ཟེར་ཡ་དེ་51གི་ཕྱི་ཟླ་5པའི་ནང་བཞག་པ་རེད་བ། འོ་དེ་འདྲའི་གི་ཨ་ནི་ད་ལྟ་འདི་བོད་ནང་ལོགས་ཀྱི་བོད་མི་འདི་གས་བཤད་ཀྱི་ཡོད་རེད། དེ་ག་འདྲས་ཆགས་ཀྱི་རེད་ཟེར་ཡ་དེ། དེ་ཡིན་དུས་ད་ད་ལྟ་བར་དུ་ང་ཚོ་བོད་མི་འདི་གས་དེ་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་སོ་སོ་སོ་གི་སྲོག་ཡན་ཆད་ནས་བློས་བཏང་ནས་དཀའ་ལས་ཞེ་པོ་ཞིག་རྒྱག་གི་འདུག་བ། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་དེ་ཚོ་གིས་ད་བོད་ནང་ལོགས་ལ་ཡོད་མཁན་གྱི་སེམས་ཤུགས་འདི་ལ་ལྟ་ནས་ང་ཚོ་སེམས་ཤུགས་འཕར་བསྡད་ཡ་རེད་མ་གཏོགས་ཅིག་གིས་བཙན་བྱོལ་ནང་ལོགས་ལ་ང་རང་ཚོ་ཕར་ཚུར་སྡུག་རུས་མི་ཚེ་བཤད་རེས་ཚོ་བལྟས་བསྡད་པ་ཡིན་ནའི་ད་ག་རེ་བྱེད་འོས་ན་བསམ་བསམ་འདྲ་བོ་ཅིག་མཚམས་མཚམས་བསམ་བློ་ནང་འཁོར་གྱི་འདུག་བ། དེ་རེད་དེ་ཡིན་ནའི་འདི་སེམས་ཤུགས་མ་ཆག་པ་བྱས་གཙོ་བོ་བོད་ནང་ཡོད་མཁན་བོད་མི་ཚོ་དཀའ་ངལ་དེ་སེལ་ཡ་དེ་ང་ཚོའི་ལས་འགན་ཆེ་ཡ་ཡིན་དུས་ཙམ་པ་ལ་འདི་ལྟ་དགོས་ཀྱི་ཡོད་རེད། ད་ད་ལྟ་བར་དུ་ངས་ལབ་ཀྱི་ཡོད། གནའ་རབས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ང་ཚོའི་བོད་མི་ཚོ་གི་རྒྱ་གར་ལ་ལྟ་སྟངས་དེ་རྒྱ་གར་དེ་ཨ་རི་ཡ་བྷ་རཏ་ལབ་ནས་རྒྱ་གར་འཕགས་པའི་ཡུལ་ལབ་ནས་དེ་ལབ་པའི་དེ་རྒྱ་གར་གྱི་ཡུལ་དང་རྒྱ་གར་གྱི་མི་གཉིས་ཀ་ལ་ང་ཚོ་གུས་བརྩི་ཆེན་པོ་ཡོད་རེད་ཅེས་ལབ་ཀྱི་ཡོད། ད་ལྟ་རྒྱ་གར་ལ་འགྲེལ་བཤད་རྒྱག་པའི་སྐབས་ལ་ད་ད་ལྟ་བོད་ནང་ལ་འགྱུར་བ་འགྲོ་ཡ་དེ་གིས་མ་འོངས་པ་རྒྱ་གར་གྱི་བདེ་འཇགས་ལ་གནོད་ས་རེད་ད་ཟེར་ནས་དེ་ལབ་ཀྱི་ཡོད། ག་རེ་ཟེར་ན་ད་ཞི་ཅིན་ཕིང་གི་སྲིད་ཇུས་འདི་རྒྱལ་ཁབ་གཅིག་སྐད་ཡིག་གཅིག་རིག་གཞུང་གཅིག་ཆོས་གཅིག་ད་འདི་སྐད་བཤད་པ་ད། འདི་ལབ་དུས་ཙམ་པ་ལ་ད་རྒྱ་ནག་སྐད་ཡིག་གཅིག་མ་ལྷག་མ་རེད་ད། རྒྱ་ནག་སྐད་ཡིག་ནང་ལོགས་ནས་པེ་ཅིང་གི་སྐད་རྒྱག་ཡ་དེ་མ་གཏོགས་གཅིག་གིས་མི་ནི་མ་ཀོང་ཏུང་དེ་བ་རྒྱབ་དེ་ཚོ་ལྷག་མ་རེད་པ་ད། མནན་གྱི་ཡོད་རེད། ད་ཁོང་ཚོས་མནན་ག་ཚོད་ཐུབ་ཀྱི་ཡོད་མེད་ཟེར་གནས་ཚུལ་ཁག་ཁག་རེད་བ། ད་ད་ལྟ་བོད་ནང་ལོགས་ལ་སློབ་ཕྲུག་གི་འཛིན་གྲྭ་དང་པོ་ནས་12བར་དུ། ད་ལྟའི་དང་པོའི་འོག་ཕྲུ་གུ་ཚོ་གིས་19འདུག་ཟེར་གྱི་འདུག་འདི་ནང་ད་ལྟ་Tibet Action Institute ཟེར་ཡ་ཅིག་ཡོད་རེད། ཁོང་ཚོ་བོད་པའི་གི་ནང་ལོགས་ནས་ཤེས་ཡོན་ཅན་དང་གཞོན་སྐྱེས་དེ་ཚོ་ཁག་ཅིག་བོད་ནང་གནས་སྟངས་ཉམས་ཞིབ་བྱས་བྱས་སྙན་ཐོ་དེ་འདྲ་བཏོན་གྱི་ཡོད་རེད། དེའི་ནང་བཤད་བཞག་པ་བྱས་ན། བོད་པའི་ཕྲུ་གུ་78%ལྷག་ཨ་ནི་གཏན་འཇགས་སློབ་གྲྭ་ནང་བཅུག་བཞག་ལབ་ཀྱི་འདུག་ད་ད་རང་ཞོགས་ཀས་རང་གྲངས་ཀ་ཅིག་རག་སོང་། རྒྱ་ནག་ལ་མར་ཕྲུ་གུ་ག་ཚོད་བཏང་གི་ཡོད་མེད་ཅིག་རྒྱ་ནག་གི་ཞིང་ཆེན་ཞིང་ཆེན་ཞིང་ཆེན་ནང་ལོགས་ལ་ཡང་གྲངས་ཉུང་མི་རིགས་ཀྱི་ཕྲུ་གུ་དེ་ཚོ་ཕར་བཏང་ཡག་གི་ལུགས་སྲོལ་ཞིག་འདུག་བ། དེའི་གྲངས་ཀ་དེ་ད་རང་ཞོགས་ཀས་རང་རག་སོང་། འདུག་བྱེད་དུས་ཙམ་པ་ལ་ད་རྒྱ་ནག་ལ་མར་ཡང་བཏང་གི་ཡོད་རེད། བོད་ནང་ལོགས་ལ་Colonial Style Boarding Schools ད་ནི་རྒྱ་སྐྱེད་རིང་ལུགས་པ་ཚོས་ཀྱི་སྔོན་མ་བྱེད་སྟངས་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་དཔེར་ན་ཨ་མི་རི་ཀའི་གི་མི་རིགས་དཀར་པོ་ཚོས་ཀྱི་ཨ་མི་རི་ཀའི་གི་གདོད་མའི་མི་རིགས་ཚོ་ཚང་མ་ལོ་སློབ་གྲྭ་བའི་གཏན་འཇགས་སློབ་གྲྭ་བཙུགས་བྱས་ཕྲུ་གུ་ཚོ་བསམ་བློ་ཁོ་རང་འགྱུར་བ་བཏང་བཅུག་ཡག་གི་བྱས་པ་རེད་བ། དེ་ནང་བཞིན་བྱས་ནས་ཁེ་ན་ཌ་གི་First Nation མི་མང་ཚོ་ལ་དེ་འདྲ་བྱས་པ་རེད་བ། ཨོ་སི་ཀྲེ་ལི་ཡ་གི་Aborigines ཚོ་ལ་བྱས་ཡོད་རེད། ནིའུ་ཛི་ལན་གྱི་མའོ་རིས་ལ་བྱས་ཡོད་རེད། སི་ཀན་ཌི་ནེ་ཝི་ཡ་ལ་ད་ལྟ་མི་རིགས་གཅིག་ཡོད་རེད། ཡི་གང་དེ་ལ་ལུང་པ་བཞི་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཧྥིན་ལན་དང་། ནོར་ཝེ་དང་སུའི་ཌེན་དེ་ཚོ་དང་ར་ཤི་ཡ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་ལས་སྐད་ཆ་བཤད་ཀྱི་ཡོད་རེད། ད་ད་ལྟ་རྒྱ་ནག་ལ་ཕར་ཁྱེད་རང་ཚོ་ང་ཚོ་བོད་པའི་ཕྲུ་གུ་ཚང་མ་ལོ་གཏན་འཇགས་སློབ་གྲྭ་བཅུག་བོད་པའི་སྐད་ཡིག་མི་ཤེས་པ་བཟོས། ཕ་མ་དང་ཐག་རིང་པོ་བཟོས། རིག་གཞུང་དང་ཐག་རིང་པོ་བཟོས་བྱས་བོད་པའི་ཕྲུ་གུ་ཚང་མ་རྒྱ་ཕྲུ་གུ་ལ་འགྱུར་ཡས་རེད། ད་བསམ་བློ་བཏང་སྟངས་ཀྱི་ཐོག་ནས། དེ་བྱས་སོང་ན་ཕྲུ་གུ་མི་རབས་གསར་པ་དེ་གིས་རྒྱ་གར་ལ་ལྟ་སྟངས་གཅིག་པ་ལྟ་གི་མ་རེད་བ། གཞུག་མ་རྒྱ་གར་ལ་གནོད་སྐྱེལ་གྱི་འདུག་བ། དེ། འོ་འདི་བྱས་ནས་ད་ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་དེ་བོད་ནང་ལོགས་ལ་ཡང་བོད་པའི་གི་གཞོན་སྐྱེས་དེ་གའི་ཚང་མ་ལོ་རྒྱ་མི་ཕྲུ་གུ་ནང་བཞིན་ཆགས་པ་ཡིན་ན། ཨ་ནི་ང་ཚོ་མ་འོངས་པ་བོད་པ་ལ་འཐབ་རྩོད་བྱེད་ཡག་གི་ད་གལ་ལྷག་མ་སོང་། རྨང་གཞི་འདྲ་བོ་ཅིག་ཡིན་བསམ་པ། དེ་འདྲ་ཞིག་རེད། ད་ལྟའི་རྒྱ་ནག་གི་བྱེད་སྟངས་འདི་བལྟས་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་དྲག་འདུག་བྱས་ཙང་ངས་ད་ལྟ་ཞི་ཅིན་ཕིང་ཁོ་རང་གི་སྲིད་བྱུས་འདི་འགྱུར་བ་མ་བཏང་བ་ཡིན་ན་ང་ཚོ་རེ་བ་ཞེ་དྲག་རྒྱབ་ས་མེད་པའི་བཟོ་འདྲ་ཞིག་འདུག་ར། རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་ནས་common sense ཟེར་ཞིག་འདུག་བ། རྒྱ་མིའི་གི་འགོ་ཁྲིད་ཚོའི་ཀླད་པའི་ནང་common sense སླེབས་ན་ང་ཚོ་ཚང་མ་ལ་རེ་བ་བྱུང་གི་རེད་བསམ་གྱི་འདུག common sense མ་སླེབས་བྱས་མཁྲེགས་བཟུང་བྱས་བསྡད་པ་ད་ད་ལྟ་ཀོ་བིད་དེ་སྐོར་ལ་ད་ད། ཁ་སང་ཕྱི་ཟླ་10པའི་ནང་ལ་ཡང་ཁོང་ཚོ་དེ་པར་ཊི་གི་ཚོགས་འདུ་ཚོགས་བསྡད་པའི་སྐབས་དེ་ང་ཡོ་རོབ་ལ་ཡོད། དེ་དུས་ངས་ཡོ་རོབ་ཁོང་ཚོར་ལབ་ཡིན། ཞི་ཅིན་ཕིང་གིས་10པའི་གི་16ལ་ཡ་ད་ལྟ་པར་ཊི་གི་ཚོགས་འདུ་དེ་ཉི་མ་དང་པོ་དེ་ལ་ཁོ་རང་གིས་ཐའེ་ཝན་ལ་སྲིད་ཇུས་དེ་མུ་མཐུད་ནས་ཟིན་ཡ་དང་། ཨ་ནི་ཀླད་ཀོར་ཀོ་བིད་བཟོ་ཡ་གི་སྲིད་ཇུས་དེ་མུ་མཐུད་ནས་ཟིན་གྱི་ཡིན་ཟེར་དུས་ཙམ་པ་ངས་དེ་དུས། ཡོ་རོབ་ཀྱི་ཆབ་སྲིད་པ་ཚོས་ལབ་པ་ཡིན། ད་ཁོ་རང་གི་རོ་གདོང་བྲོས་བྲོས་ཀྱི་ཡོད་རེད་ཟེར་ལབ་ཡིན། ད་རྒྱ་ནག་མར་ཕབ་ཐུབ་པ་ཡིན་ན་ག་རེ་ཕབ་ཐུབ་ཀྱི་རེད་ཟེར་ན་དཔལ་འབྱོར་ཕབ་ཐུབ་ཀྱི་རེད། Zero Covid འདི་གིས་མི་མང་པོ་ལས་མེད་ཞེ་པོ་ཆགས་བསྡད་ཡོད་རེད། རྒྱ་ནག་གི་གཞོན་སྐྱེས་ཀྱི་གྲངས་ཀ་རྡོག་རྡོག་དེ་ག་ཚོད་ཡོད་མེད་ལབ་ཀྱི་མི་འདུག་སྟེ། རྒྱ་ནག་གི་གཞོན་སྐྱེས་ནང་ལོགས་ནས་20%ཐམ་པ་ལས་མེད་རེད་ད་ལྟ། མི་དུང་ཕྱུར་14ཡོད་རེད། མི་དུང་ཕྱུར་14ནང་ལོགས་ལ་ལས་མེད་ཆགས་ལབ་སོང་ན་འབུམ་གཅིག་གཉིས་དང་ས་ཡ་གཅིག་གཉིས་ལས་མེད་ཆགས་ཀྱི་མ་རེད་ད། ས་ཡ་མང་པོ་ལས་མེད་ཆགས་འགྲོ་གི་རེད། འདི་གིས་སྤྱི་ཚོགས་ལྷིང་འཇགས་ལ་གནོད་ཀྱི་རེད། འདི་རྒྱ་ནག་ཁོ་རང་ཚོ་བཟོས་ཀྱི་འདུག་བ་ད། ད་མི་མང་གིས་ངོ་རྒོལ་ཐེངས་གཅིག་བྱེད་ཡོང་དུས་ཙམ་པ་ལ་ད། ཕལ་ཆེར་ཕལ་ཆེར་ད་ལྟ་བྱེད་སྟངས་འདི་ང་ཚོས་ད་ལྟ་བར་དུ་ཁྱེད་རང་ཚོ་སྐྱོབ་ནས་བསྡད་ཡིན། ད་ཁྱོད་ཚོ་སྐྱོབ་དགོས་ཀྱི་མེད་ན་ག་རེ་བྱེད་ཀྱི་ཡིན་ན་བྱེད་ཟེར་མཁན་བཟོ་འདྲ་ཅིག་རྦད་དེ་ཁོ་རང་གློད་བཞག་སོང་ད། ད་དཀའ་ངལ་ཞེ་པོ་འཕྲད་དེ། འཛམ་བུ་གླིང་ཁ་ཕྱོགས་དེ་འགྲོ་དགོས་ས་དེ་ལ་མ་འགྲོ། ཁོ་རང་ཚོ་ཁབ་བཟོ་རྒྱུ་དེ་ནི་བརྟག་དཔྱད་ཚད་ལྡན་བྱས་ཡོད་མ་རེད། ད་མི་ལ་ཁབ་བརྒྱབ་བཞག་ཡོད་ཟེར་བ་དེ་ཕན་གྱི་ཡོད་ཧ་གོ་གི་མ་རེད། རེད་བ། འོ་འདི་འདྲས་བྱས་རྗེས། ད་ལྟ་འདི་འདྲས་བྱེད་སྟངས་འདི་ཚོ་ད་ལྟ་མཁྲེགས་བཟུང་འདྲ་བོ་འདི་འདྲས་བྱེད་སྟངས་དེ་ཡང་མིན་ན་ཡང་མིའི་གི་བསམ་ཚུལ་བསྟན་བྱས་ཡང་གཞུང་གི་བསམ་བློ་འགྱུར་བ་བཏང་ཡ་འདྲ་བོ་འདི་འདྲས་བྱུང་བ་ཡིན་ནའི་གཅིག་རེད་བ། ད་ལྟ་འདི་ཁག་པོ་ཞེ་པོ་ཅིག་འགྲོ་བཞིན་འདུག་ད་ཡིན་ནའི་སྤྱི་ཟླ་3པ་བར་དུ་ང་ཚོ་ལྟ་གི་ཡིན། སྤྱི་ཟླ་3པའི་ནང་ལོགས་ལ་ཨ་ནི་ཁོང་ཚོ་ཚོགས་ཆེན་ཚོགས་ཀྱི་རེད། གྲོས་ཚོགས་དང་ཚོ་ཚོགས་ཀྱི་རེད། དེ་དུས་ཙམ་པ་ལ་ཨ་ནི་འབྱུང་འགྱུར་གྱི་ལོ་5གི་ཞི་ཅིན་ཕིང་གི་ད་འཆར་གཞི་འདྲ་བོ་ག་རེ་ཡོད་མེད་དེའི་ནང་ལོགས་ལ་ཁ་གསལ་འགྲོ་གི་རེད། ད་ལྟ་ཡིན་པ་ཡིན་ནའི་མི་ག་བ་ནས་ག་བ་བཏང་གི་འདུག་སུ་སུ་ག་རེ་བྱེད་ཀྱི་འདུག་ཁ་སང་རང་ICTགི་རི་པོར་ཅིག་ཐོན་འདུག་ཨ། ལྷ་ས་གི་མེ་ཡོར་དེ་ཅེན་ཇི་བྱས་འདུག་ཨ། སྤྱི་ཁྱབ་དེ་འགྱུར་བ་བཏང་ཤག་བོད་པ་དེ་མར་ཕུད་རྒྱ་མི་ཞིག་བཏང་ཤག་གཞིས་ཀ་རྩེ་དེ་བརྗེ་པོ་བརྒྱབ་ཤག་ཁྲིན་ཏུའུ་ཁྲིན་ཏུའུ་མ་རེད། ག་རེ་ཟེར། ཆབ་མདོ་གི་མེ་ཡོར་དེ་བརྗེ་པོ་བརྒྱབ་ཤག་ད་དེ་ཚོ་གནས་ཚུལ་ཉི་མ་རེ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 ་ག་རེ་ཆགས་ཀྱི་འདུག་དེ་ཚོ་ཁྱོན་ཡོངས་ནས་བོད་པའི་སྒང་ལ་ཡང་རྒྱ་ནག་གི་སྲིད་བྱུས་འཛིན་སྟངས་ག་འདྲས་སེ་འགྱུར་བ་འགྲོ་ས་རེད། ཁྱོན་ཡོངས་ནས་མི་རིགས་གཞན་པ་འདི་ཚོ་ལ་སྲིད་བྱུས་འགྱུར་བ་ག་འདྲས་འགྲོ་ས་རེད། དེ་ཚང་མ་ལོ་ད་ང་ཚོ་ལྟ་བསྡད་དགོས་ཀྱི་རེད། ད་ང་ སྲིད་སྐྱོང་ཡིན་ན་ནི་ཁྱོད་ཚོ་ཚང་མ་ལ་སྐྱིད་པོ་ཞེ་པོ་ཅིག་ཡོད་ཀྱི་བསམ་ཡོད་མ་རེད། ད་ཉི་མ་ཉིན་གང་ཚོགས་འདུ་ཚོགས་བསྡད་དགོས་རེད། ཚོགས་འདུ་གཅིག་རྗེས་ལ་གཅིག་དགོང་དག་ནང་ལ་མར་སླེབས་པ་དང་ནིའུ་སི་ལྟ་མ་ཚར་བསྡད་དགོས་རེད། ཡང་མིན་ན་ཀློག་མ་ཚར་བསྡད་དགོས་རེད། ད་དེང་སང་རྩོམ་རྒྱག་མཁན་མང་པོ་ཞེ་པོ་འདུག་ཨ། རྒྱ་ནག་སྐོར་ལ། མང་པོ་ཅིག་ཀློག་ཨ་ནི་དེ་ཚོ་འདི་འདི་ཤེས་འདི་འདི་ཤེས་འདི་འདི་ཤེས་འདུག་གནས་ཚུལ་འདི་འདྲ་བྱུང་ཤག་འདུག་བྱས། ཨ་ནི་སོ་སོ་སོ་གི་རིག་པ་བཏང་བྱས། ཨོ་ད་དེ་འདྲ་ཅིག་སྒང་ལ་བབ་ཀྱི་འདུག་ཨ་ཟེར། དེ་བྱས་པ་ཡིན་ན་ད་ལྟའི་གི་སྲིད་བྱུས་བོད་ནང་ལ་ཟིན་ཤེས་པ་དེ་མུ་མཐུད་ནས་འགྲོ་བ་འདྲ་བོ་བྱས་ན་ནི་ང་ཚོ་ཡག་པོ་ཡོང་ས་མ་རེད། ད་འདི་ལམ་འགྲོ་མ་འགྲོ་ཡ་ལ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གིས་བསམ་བློ་བཏང་དགོས་རེད། ང་ཚོ་དེ་བཙན་བྱོལ་ནང་ལ་ཡོད་མཁན་ཚོས་ཀྱི་གནས་ཚུལ་རེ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 ་རྒྱུས་ལོན་བྱས་ནས། ད་གཞུང་འདི་ཚོ་ལ་སྐད་ཆ་བཤད་དགོས་ཀྱི་ཡོད་ནའི་རེད། སུ་ལ་བཤད་དགོས་ཀྱི་ཡོད་ནའི་རེད། དེ་ཚང་མ་ལོ་ཕར་ང་ཚོ་འགྲེལ་བཤད་རྒྱག་ཐུབ་པ་བྱེད་དགོས་རེད་བ། གཞུང་ཚོས་ཀྱིས་འདི་སྒང་ལ་ཡང་གནོན་ཤུགས་སྤྲད་བྱས་རྒྱ་ནག་གི་ད་ལྟ་སྲིད་བྱུས་ནོར་འཁྱོག་ཟིན་བསྡད་པ་ཚོ་ད་བཀག་ཐུབ་ཡ་ཡིན་ནའི་རེད། འགྱུར་བ་བཏང་ཐུབ་ཡ་ལ་ཤུགས་ཤིག་རྒྱག་དགོས་རེད་བ། ད་འདི་འདྲའི་འདི་འདྲའི་བྱས་ནས་འགྲོ་བསྡད་དགོས་རེད། དེ་བྱས། དེ་ནས་པཱ་ལགས་བོད་པ་དང་ཨ་མ་ལགས་དབྱིན་ཇི། ད་ག་འདྲ་བཟའ་ཟླ་གང་རུང་གཅིག་རེད་བ། ད་གཞུང་མང་ཁྱེད་རང་ཚོ་ནང་ལོགས་ནས་ཡང་མི་རིགས་ནག་པོ་དང་མགོ་སེར་པོ་དང་དེ་འདྲའི་རོགས་པ་ག་ཚོད་ག་ཚོད་ཁྲིད་ཡོང་འགྲོ་ཡོད། ད་ཧ་གོ་མ་རེད་ང་ཚོ། ཨ་ནི་མི་སེམས་ཀྱི་བརྩེ་བ་སྤྲད་ལབ་ཡ་དེ་ཚོ་ལ་ནི་ཁོ་དཀར་པོ་དང་ནག་པོ་དང་བྷ་རའུན་དང་དེ་ཚོ་ལ་ཁྱད་པར་གང་ཡང་མི་འདུག་བ། ཨ་ནི་བཀག་ཐུབ་ཡ་ནི་ཁག་པོ་ཞེ་པོ་ཅིག་རེད་བ། མིའི་རང་དབང་ལ་དོ་ཕོག་འགྲོ་གི་ཡོད་རེད་བ། སོ་སོ་མི་ཚེ་སུ་མཉམ་དུ་སྐྱེལ་དགོས་ཀྱི་ཡོད་མེད་དེ་མི་སོ་སོ་ཐག་གཅོད་ཡ་རེད་མ་གཏོགས་ཅིག་གིས། ད་ང་ཚོས་ལབ་ཙེ་རྒྱག་ཡ་དེ་ང་ཚོ་མི་རིགས་གཙང་མ་ཞིག་ག་ཚོད་ཉར་ཐུབ་ན་ཟེར་ཡ་དེ་ལབ་ཀྱི་རེད། དེ་ཡིན་ནའི་ཁོ་དེ་བཀའ་ཆགས་ཀྱི་མ་རེད། བཀའ་བཏང་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་སྤུ་གུ་འདི་ལ་ནི་ང་ཚོས་བོད་པ་རང་ལབ་ཀྱི་ཡོད་རེད། ད་ལྟ་ང་ཚོ་བཅའ་ཁྲིམས་ནང་ལོགས་ལ་བཅའ་ཁྲིམས་དོན་ཚན་8པ་ཟེར་ཡ་ཅིག་ཡོད་རེད། བཅའ་ཁྲིམས་དོན་ཚན་8པ་དེ་ག་རེ་རེད་ཟེར་ན་བོད་ཀྱི་མི་སེར་ལབ་ཡ་དེ་རེད། ད་བོད་ཀྱི་མི་སེར་ལབ་དུས་ཙམ་པ་ལ་Tibetan citizenship སྐད་བཤད་ཀྱི་ཡོད་རེད་བ། ད་འདི་ང་ཚོ་ད་ལྟ་རྙོག་དྲ་དེ་ཆགས་ཀྱི་ཡོད་རེད། འདི་གི་ཆ་རྐྱེན་གྱི་འོག་ནས་དོན་ཚན་གསུམ་པ་རེ་ཞིག་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ད་བཟའ་ཟླ་གཅིག་བོད་པ་ཡིན་ན་husband ཡིན་ནའི་རེད། wife ཡིན་ནའི་རེད་རོ། ཁྱོ་ག་ཡིན་ནའི་རེད། ག་སུ་རེད། སྐུ་སྐྱེས་མ་དེ་ཡིན་ནའི་རེད། དེ་གཉིས་གཉིས་སུ་ཡིན་པ་ཡིན་ནའི། ལོ་གསུམ་ཆང་ས་བརྒྱབ་ནས་ལོ་གསུམ་ཕྱིན་ཡོད་ན། ཨ་ནི་བོད་པ་བྱེད་ཆོག་ཡ་གི་ཁྲིམས་ཅིག་བཟོ་གི་རེད་ལབ་ད། བཅའ་ཁྲིམས་ནང་འདི་ལབ་ཡོད། ད་ད་ལྟ་བར་དུ་ཁྲིམས་འདི་བཟོ་ཐུབ་ཡོད་མ་རེད་ད། ག་ས་ང་ཚོ་དཀའ་ངལ་ཁ་ཤས་ཤིག་འཕྲད། སྔོན་མ་དེ་བ་ཡིན་ན། སི་ཀིམ་subject ཡིན་པ། སི་ཀིམ་གྱི་subject ཡིན་པ། ཡིན་ན་ཡང་བོད་པའི་སྐྱབས་བཅོལ་བ་གིས་ཐོབ་ཐང་ལེན་གྱི་ཡོད་པ་དེ་འདྲ་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་སྐབས་གཅིག་ལ་རྒྱ་ནག་གཞུང་གིས་སི་ཀིམ་འདི་རྒྱ་ནག་གི་ཆ་ཤས་ཡིན་ལབ་ནས་རྒྱ་གར་ལ་རྩོད་བརྒྱབ་བསྡད་པ་རེད། དེ་བྱེད་དུས་སི་ཀིམ་ནང་ལོགས་ལ་ང་ཚོ་བོད་པ་སི་ཀིམ་subject ཡིན་པ། སི་ཀིམ་subject མིན་པ་སྐྱབས་བཅོལ་བ་རང་ཡིན་པ་ཡིན་ན་ང་ཚོ་ལག་དེབ་སྤྲད་ཀྱི་ཡོད་རེད་བ། སི་ཀིམ་subject ཡིན་པ་ལ་ཡང་དེ་དུས་ཚང་མ་ང་ཚོ་ཞེ་པོ་ཅིག་སྤྲད་བསྡད་པ་འདྲ་བོ་བྱས་ན། དཔེར་ན་བཟའ་ཟླ་གཅིག་སི་ཀིམ་བྱས། བཟའ་ཟླ་གཅིག་བོད་པ་ཡིན་ན་འབྲས་ལྗོངས་བྱས་བོད་པ་ཡིན་ན། དེ་གཉིས་འབྲེལ་བསྡད་ཡོད་རེད་བ། དེ་ཚོ་གྲས་ཀ་དེ་ལ་སྤྲད་པ་ཡིན་ན་ཡང་རྒྱ་གར་གཞུང་གིས་ག་རེ་བསམ་ཡོང་བསམ་ནས། ཡང་འདི་རྒྱ་གར་གཞུང་ག་ཅིག་དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་རེད་མ་གཏོགས། ང་ཚོ་དེ་གནས་བསྡད་ཡོད་རེད། ད་ང་ཚོ་སང་ཉིན་མེད་པ་བཟོ་དགོས་བྱུང་ན་རྒྱ་གར་གཞུང་གིས་དེ་འདྲའི་བྱེད་སྟངས་གཅིག་རེད་ད། དེ་འདྲའི་གཅིག་དེ་འདྲའི་གཅིག་ཞེ་དྲག་གོ་ཡ་ཡོད་མ་རེད་ད། ད་ལྟ་ང་ཚོ་དེ་གནས་བསྡད་དེ་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གནས་བསྡད་ཡོད་རེད་ད། ང་ཚོའི་དེ་བ་ཏིས་ཏིས་འགྲིག་མ་འགྲིག་འདྲ་བོ་བྱུང་ནས་ཁོ་ཚོ་མིག་གཅིག་བཙུམ་མིག་གཅིག་གདངས་བྱས་དེ་འདྲ་བྱས་ནས་ང་ཚོ་ལ་བཟོད་སྒོ་འདྲ་བྱས་བསྡད་ཀྱི་ཡོད་རེད། དེ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་ཙང་ད་འདི་ཁྲིམས་འདི་བཟོ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་བཟའ་ཟླ་འདི་བོད་པ་བྱེད་ཆོག་གི་ཡོད་མེད་ལབ་ཡ་ཆོག་རོ། འོ་འདི་ཐག་ཆོད་ཡོད་མ་རེད། ད་ཡིན་ནའི་གཉིས་ནང་ནས་གཅིག་བོད་པ་ཡིན་པ་བྱས། པ་ཕ་མ་གཉིས་ནང་ནས་གཅིག་བོད་པ་ཡིན་པ་བྱས། སྤུ་གུ་འདི་བོད་པ་བྱེད་ཡ་གི་ཐོབ་ཐང་100%ཡོད་རེད། དང་བླངས་དཔྱ་དངུལ་ཕུལ་ཆོག་གི་ཡོད་རེད། སློབ་གྲྭར་འགྲོ་ཆོག་གི་ཡོད་རེད། ལས་ཀ་ལེན་ཆོག་གི་ཡོད་རེད། ཚང་མ་བྱེད་ཆོག་གི་ཡོད་རེད། དེ་ལ་ཁྱད་པར་ཁྱད་ཡོད་མ་རེད།